ཕོ་བྲང་དུ། དེ་རུ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་པའི། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ང་ཚོ་དོན་དག་དེ་ཐེག་པ་ཆེན་པོའི་ལམ་ལ་ཞུགས་པར་བྱེད་པ་ལ་རང་གི་རྒྱུད་ལ་སེམས་བསྐྱེད་དམ་པ་དེ་སྐྱེ་དགོས་ཀྱི་རེད། སེམས་བསྐྱེད་ཡང་དག་པ་ཅིག་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཐོག་མར་ཚད་མེད་བཞི་དེ་སྟེང་དུ་ཡག་པོ་བསམ་བློ་བཏང་ནས་རང་གི་སེམས་ལ་གོམས་པ་དགོས་ཀྱི་རེད། ཡང་ནས་ཡང་དུ་སོ་སོས་ཀྱི་དེ་ལ་ཕར་ག་རེ་ཟེར་དགོས་རེད། སྒོམ་ཉམས་ལེན་འདྲ་བྱས་སོང་ན་དེ་ནི་སེམས་བསྐྱེད་ཡང་དག་པ་སྐྱེ་ཡ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྒང་ལ་དང་པོ་ཡ་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་སྒང་ལ་བྱམས་པ་ཚད་མེད། དེ་ནི་སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་ཡོད། བཞི་ཡོད་པའི་ནང་ནས་དངོས་གནས་ཁོ་རང་ཉམས་ལེན་གྱི་སྟེང་དུ་གཏན་ལ་འབེབས་དགོས་བསམ་གྱི་འདུག་ན། དང་པོ་དེ་བྱམས་པ་ཚད་མེད་སྒོམ་ཐུབ། བྱམས་པ་ཚད་མེད་ལམ་སང་སྒོམ་ཐུབ་ཀྱི་རེད་ཟེར་ན་སྒོམ་ཐུབ་ཀྱི་མ་རེད། དེ་ཡིན་དུས་སྒང་ལ་བཏང་སྙོམས་ཚད་མེད་དེ་སྒོམ་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཡིན་ཟེར་གྱི་འདུག་སྟེ། དེང་སང་བཏང་སྙོམས་ཚད་མེད་དེ་ཚུལ་བཞིན་དུ་སོ་སོ་གི་ཡང་དག་པོ་སྒོམ་སོང་ན་དེ་ནི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་གཉིས་པོ་དེ་ཏོག་ཙམ་དེ་ནི་ག་རེ་ཟེར་རེད། སེམས་ཀྱི་རྒྱུད་ལ་གོམས་ཚར་བ་ཡིན་པ་སོང་ཙང་ལས་སླ་བ་ཡོང་གི་ཡོད་ས་རེད། འོ་འདི་ཡང་ད་བྱམས་པ་ཚད་མེད་ཀྱི་སྐོར་དེ་ཁ་སང་གོང་དུ་སོང་ཟིན་ནས། ད་གསུམ་པ་སྙིང་རྗེ་ཚད་མེད་པ་སྒོམ་པ་ད་འདི་རེད། སྙིང་རྗེ་ཚད་མེད་པ་སྒོམ་པ་དེ་ནི། སྡུག་བསྔལ་དྲག་པོས་མནར་བའི་སེམས་ཅན་ཞིག་ལ་དམིགས་ནས་དེ་སྡུག་བསྔལ་གྱི་གནས་དང་བྲལ་བར་འདོད་པ་ཡིན། འདིར་ད། སྙིང་རྗེ་སྙིང་རྗེ་ཟེར་ཡ་དེ་གཞན་ཕ་རོལ་པོ་སྙིང་རྗེ་སྐྱེ་སའི་གི་ཡུལ་དེ་སྡུག་བསྔལ་གྱིས་མནར་བསྡད་པ་འོ་དེ་འདྲས་ཅིག་མཐོང་དགོས་ཀྱི་ཡོད་རེད། དེ་འདྲས་ལ་ཡང་ནས་ཡང་དུ་ལྟ་གི་ཡིན་ན་དེ་ནི་སོ་སོའི་གི་སྙིང་རྗེ་སྐྱེ་ཡ་གི་ད་གོ་སྐབས་བཟང་པོ་ཞིག་ཐོབ་དེ་འདྲས་རག་གི་ཡོད་རེད། དཔེར་ན་ཆ་བཞག་གི་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱལ་པོ་གཞོན་ནུ་དོན་གྲུབ་འདི་དགུང་ལོ་26་ལ་རབ་ཏུ་བྱུང་རེད་བ། དགུང་ལོ་26་འདྲ་བ་སླེབས་དུས་སྒང་ལ་རབ་ཏུ་བྱུང་། རབ་ཏུ་བྱུང་ཡས་ཀྱི་རྐྱེན་དེ་ཡང་ག་རེ་ཟེར་དུས་སྒང་ལ། འོ་མི་རྒད་པོ་ཅིག་མཐོང་ཡ་དང་དེ་མི་ནད་པ་ཅན་ཅིག་མཐོང་ཡ་དང་མི་ཤི་བའི་རོ་ཅིག་མཐོང་ཡ་ལ་སོགས་པ། ཤི་བའི་རོ་གཅིག་མཐོང་དེ་ནི་མི་ནད་པ་དེ་ནི་སྡུག་བསྔལ་མྱོང་བ་དེ་འདྲས་མཐོང་། དེ་ནི་མི་རྒད་པོ་དེ་དཀའ་ངལ་འཕྲད་པ་དེ་འདྲས་མཐོང་ཡོང་དུས་སྒང་ལ་འཁོར་བ་ལ་ངེས་འབྱུང་སྐྱེས་ནས་སྙིང་རྗེས་ཀུན་ནས་བསླངས་ནས་འཁོར་བ་ལ་ངེས་འབྱུང་སྐྱེ་གི་འདུག་བ། འོ་རྒྱུ་མཚན་དེ་ཡི་ཕྱིར། སྙིང་རྗེ་ཚད་མེད་པ་ཅིག་སྒོམ་བསམ་གྱི་འདུག་ན། སྡུག་བསྔལ་དྲག་པོས་མནར་བའི་སེམས་ཅན་ཞིག་ལ་དམིགས་ནས། དེ་སྡུག་བསྔལ་གྱི་གནས་དང་བྲལ་བར་འདོད་པ་གང་ཡིན་པ་དེ་ལ་སྙིང་རྗེ་ཟེར་གྱི་རེད། གང་ཞིག་ནག་ཅན་བཙོན་དོང་དུ་བཅུག་པ། དེ་ཉིད་མཐར་གསོད་དུ་ཉེ་བའམ་ཤན་པའི་མདུན་སར། དུད་འགྲོ་འཆི་ཁ་མ་ལྟ་བུའི་སེམས་ཅན་སྡུག་བསྔལ་དྲག་པོས་གདུང་བ་ཞིག་བློ་ཡུལ་དུ་བསམ་ལ། འོ་རེད། ད་སྙིང་རྗེ་ཚད་མེད་པ་ཞིག་སོ་སོས་བསྒོམ་པ་ཡིན་ན་དང་པོ་སེམས་ཀྱི་ནང་ལ་ག་རེ་དྲན་དགོས་རེད། དཔེར་ན་མི་ནག་ཅན་ཅིག་མི་ནག་ཅན་ཟེར་དུས་སྒང་ལ་སྡིག་པའི་ལས་ཉེས་པ་ཚབས་ཆེན་པོ་ཅིག་བྱས། མི་མང་པོ་བསད་དེ་གི་ཡང་ན་རྐུ་མ་དེ་གི་དཔེ་མ་སྲིད་ཉེས་པ་ནག་ཉེས་ཆེན་པོ་བྱས་དེ་གི་མི་ནག་ཅན་ཅིག་ཚུར་ཟིན་ནས་བཙོན་ལ་མར་བཙུགས། ས་ཡི་དོང་ལ་མར་བཙོན་ཁང་ས་ཡི་དོང་བྲུས་དེའི་ནང་ལ་མར་བཅུག་ནས་བཞག་ཡོད་ན། དེ་ཉིད་མཐར་གསོད་དུ་ཉེ་བའམ། ད་ཐ་མ་དེ་ས་ཡི་དོང་ལ་བཞག་ནས་ད་ཡར་བཏོན་ནས་ད་ཁོ་བསད་ཡས་ང་ཚོ་ནི་ག་རེ་ཟེར་དགོས་རེད། ཧེང་ཟེར་གྱི་འདུག་ཨིན་ཇི་ནང་ལ། འོ་དེ་འདྲས་ད་ཁོ་བསད་ཡས་ཐག་ཆོད། འོ་གསོད་དུ་ཉེ་བ། གསོད་དུ་ཉེ་བ་ན་ཤན་པའི་མདུན་སར་དུད་འགྲོ་འཆི་ཁ་མ་ལྟ་བུའི་སེམས་ཅན་སྡུག་བསྔལ། ཤན་པའི་མདུན་ལ་དེ་ནི་ག་རེ་ཟེར་དགོས་རེད། དུད་འགྲོ་དེ་ཤི་འགྲོ་ཡོད་དུས་ད་ཤི་ཡས་དེ་ཤན་པའི་མདུན་ལ་སླེབས་དུས་སྒང་ལ་ཁོས་གྲི་ཅིག་གཞུས་སྟངས་ཅིག་རེད། ལམ་སང་དེ་སྐེ་དེ་ཐུམ་དེ་ཕར་བཅད་འགྲོ་གི་རེད། འོ་དེ་འདྲའི་ཤན་པའི་མདུན་སླེབས་ནས་སེམས་ཅན་དེ་ཁོའི་མདུན་ལ་སླེབས་ནས་ད་དུང་སྣང་དག་ཡོད་མ་རེད། ག་རེ་བྱེད་ཀྱི་ཡིན་ན་བསམ་གི་རེད། ད་དུང་ཁ་ལག་ཅིག་སྤྲད་རྒྱུ་མི་འདུག་བས་བསམ་གི་ཡོད་ཀྱི་རེད་ཁོ་རང་། འོ་དེ་འདྲའི་ཡིན་བསྡད་མཁན་སེམས་ཅན་ད་སྡུག་བསྔལ་ལས་ཀྱིས་མནར་བསྡད་མཁན་དོན་ལ་ག་རེ་བྱེད་དགོས་རེད། སོ་སོ་བསད་མཁན་གྱི་གང་ཟག་དེ་མདུན་དེ་ལངས་བསྡད་ཡོད་རེད། དེ་བསད་མཁན་ཡིན་པ་ཧ་གོ་གི་ཡོད་མ་རེད། འོ་དེ་ནང་བཞིན་ད་གང་ལྟར་དཀའ་ངལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་བསྡད་མཁན་དེ་འདྲ་ཞིག་སེམས་ཀྱི་ནང་ལ་དྲན་དགོས་རེད། དྲག་པོས་གདུང་བ་ཞིག་བློ་ཡུལ་དུ་བསམ། དེ་ལ་བརྩེ་བའི་ཡུལ་མ་དང་བུའི་འདུ་ཤེས་སྐྱེས། འོ་དེ་ལ་བརྩེ་བ་སྙིང་རྗེ་སྐྱེ་སའི་གི་ཡུལ། དེ་འདྲ་བའི་གི་སེམས་ཅན་སྡུག་པོ་མྱངས་བསྡད་མཁན། ནད་ཀྱིས་མནར་བསྡད་མཁན། ཡང་ན་ཁོ་ལ་ལས་ཀྱི་དབང་གིས་ཁོ་ཤི་གྲབས་ཡོད་དེ་མཁན། འོ་དེ་འདྲས་ཀྱི་མདུན་ལ་ཕྱིན་བྱས་འོ་དེ་ཡུལ་སྙིང་རྗེ་སྐྱེ་སའི་ཡུལ་དེ་རེད་བ། སོ་སོ་ཨ་མ་ཡིན་པ་ནང་བཞིན་བྱས། མ་གིས་སྙིང་རྗེ་སྐྱེ་སའི་ཡུལ་སྡུག་པོ་མྱངས་མཁན་དེ་བུ་ཡིན་པ་ནང་བཞིན་བྱས། འོ་དེ་ནི་མས་བུ་ལ་བརྩེ་བ་ག་འདྲས་བཞག་གི་ཡོད། འོ་དེ་ནང་བཞིན་གྱི་བརྩེ་བ་དཔག་ཏུ་མེད་པ་སྐྱེས་ནས་དེ་ནི་སྙིང་རྗེ་སྐྱེ་དགོས་རེད་གསུངས་པ་ད། འདུ་ཤེས་བསྐྱེད། ཅེས་གསུངས་པས། དཔེར་ན་ནག་ཅན་གྱི་བཙོན་པ་ཞིག་རྒྱལ་པོས་གསོད་སར་ཁྲིད་པའམ། ཤ་ལུ་ཤན་པས་བཟུང་སྟེ་བཀྱིག་བཞིན་པ་སོགས་ལ་བལྟས་ནས་ཏེ། མི་ནག་ཅན་ཅིག་གི་བཙོན་པ་ཅིག་ཚུར་ཟིན་ནས་རྒྱལ་པོ་གིས་དེ་ཁྲིམས་ཆད་ད་ཁོ་བསད་ཡས་ཀྱི་ཐག་ཆོད་པ་མདུན་ལ་ཕར་ཁྲིད་ནས་ད་བསད་ཡས་ཡིན་པ་ཐག་ཆོད་རེད། སྔོན་གྱི་རྒྱལ་པོ་དེ་ཚོ་གིས་ཁྲིམས་རེ་རེ་བཏང་ཡོང་དུས་ག་ལ་མི་བསད་པ་ཡིན་ན་དེ་གི་ལན་ལ་ཁོ་རང་གི་སྲོག་ཐོག་འགྲོ་ཡ་རེད་དེ། མི་གཞན་དག་གི་མིག་བཏོན་པ་ཡིན་ན་ཁོ་རང་གི་མིག་དེ་འདོན་རྒྱུ་རེད། མི་གཞན་དག་གི་ལག་པ་བཅད་པ་ཡིན་ན་ཁོ་རང་གི་ལག་པ་བཅད་རྒྱུ་རེད་ད། འོ་ད་འདི་ནང་བཞིན་གྱི་ཉེས་པ་ཆེན་པོ་ཅིག་མི་ནག་ཅན་ཅིག་རྒྱལ་པོ་གིས་གསོད་སར་ཁྲིད་ནས་ད་ཁོ་བསད་ཡིན་པ་ཐག་ཆོད་ཚར་བ། འོ་དེ་ནང་བཞིན་ད་ཁོ་ལ་སྡུག་བསྔལ་དཔག་ཏུ་མེད་པ་ག་ཚོད་མྱོང་གི་རེད་འདི་དུས་གང་། འོ་དེ་ལ་སོ་སོའི་གི་བུ་ཡིན་པ་འདུ་ཤེས་བཞག་ནས་སྙིང་རྗེ་སྐྱེ་ཐབས་ཤེས་བཏང་དགོས་རེད། ད་ནང་བཞིན་ཤ་ལུ་ཤན་པས། ཤ་ལུ་ཟེར་དུས་གང་ལ་ལུག་ཚོན་པོ། ལུག་ཤ་རྒྱགས་པ་ཡིན་དེ་འགའ་ད་ཚོད་ཤ་རྒྱགས་པ་ཡོད་དེ་འགའ་འོ་དེ་འདྲས་ཀྱི་ཕར་བསད་གི་མདུན་ལ་ཕར་ཤན་པའི་མདུན་ལ་སླེབས་པ་དང་གཅིག་པ་རེད། ཚུར་བཟུང་ཤན་པ་དེ་གིས། དེ་ནི་བཀྱིག་བཞིན་པ་སོགས་བལྟས་ནས། བཀྱིག་བཞིན་པ་ལ་བལྟས་ནས། བཀྱིག་ཟེར་དུས་གང་ཐག་པས་བསྡམས་པ། ཐག་པས་བཀྱིག་ཟེར་ཏེ་ཡང་བོད་སྐད་ལུང་པ་ལུང་ཁུག་དུ་བ་ལས་བཀྱིག་བཀྱིག་ཟེར་མཁན་དེ་མང་པོ་ལབ་ཀྱི་རེད། ཆོས་སྐད་ལས་ལབ་ཀྱི་འདུག་བ། རྫ་དཔལ་སྤྲུལ་རིན་པོ་ཆེ་གསུང་ལས་བཀྱིག་གསུང་གི་འདུག་བ། ཐག་པས་བསྡམས་པ། བཀྱིག་པ་ཟེར། འོ་དེ་འདྲ་ལབ་ཀྱི་རེད་དེ། བཀྱིག་བཞིན་པ་སོགས་ལ་བལྟས་ནས་སེམས་ཅན་གཞན་དེ་དང་དེ་ཡིན་སྙམ་པའི་བློ་དེ་བོར་ནས་ཟེར། འོ་ད་ཕ་གིའི་བཀྱིག་བཞིན་གྱི་སེམས་ཅན་གང་འདྲ་ཅིག་ཡིན་ན། དཔེར་ན་ལུག་ལྟ་བུ་ཅིག་ཡིན་པས་ན་ལུག་རེད་བསམ་རྒྱུ་ཡོད་མ་རེད། འོ་ན་ག་རེ་བསམ་དགོས་རེད། སྙིང་རྗེ་སྐྱེ་སའི་གི་ཡུལ་རང་གི་བུ་ཡིན་པ་ནང་བཞིན་འདུ་ཤེས་བཞག་དགོས་རེད་གསུངས། འོ་དེ་དང་དེ་ཡིན་སྙམ་པའི་བློ་དེ་བོར་ནས། ཕ་གི་ལུག་ཡིན་ན་རེད། ར་ཡིན་ན་རེད། སེམས་ཅན་ནག་ཅན་ཅིག་ཡིན་པ་ན་འདི་ཡིན་བསམ་བློ་བཏང་རྒྱུ་ཡོད་མ་རེད། འོ་ན་ག་རེ། སྙིང་རྗེ་སྐྱེ་སའི་གི་ཡུལ་རང་གི་བུ་ཡིན་པ་ལྟ་བུ། དེ་རང་ཡིན་ན་ཇི་ལྟར་བྱེད་སྙམ་དུ། འོ་ད་ནི་རང་གི་བུ་ཡིན་པ་བསམ་བཏང་བས་ནི་སྙིང་རྗེ་སྐྱེ་སའི་ཡུལ་ཅིག་རེད་འདུག་བ། འོ་དེ་མིན་པ་བྱས། འོ་ཕ་གི་བསད་གྲབས་ཡོད་དེ་གི་ད་ལྟ་རང་ཤན་པའི་མདུན་ལ་སླེབས་ནས་ཁོ་བསད་ཐག་ཆོད་དེ་གི། འོ་འདིའི་ས་ཆ་དེ་ལ་སོ་སོ་སླེབས་པ་ནང་བཞིན་བསམ་བློ་གཏོང་ད་ཟེར་གོ། དེ་དཀའ་ངལ་ག་ཚོད་ཡོད་ད། སོ་སོ་ཕ་གི་ལ་ཁོ་བསད་ས་དེ་ཁ་ཐུག་ལ་སོ་སོ་ཕ་གི་ཁོའི་གི་མི་ཕ་ཆོས་ག་རེ་ཡིན་པ་དེ་མ་ཡིན་པ་བྱས་སོ་སོ་ཕ་གི་ཡོད་པ་ནང་བཞིན་བསམ་བློ་བཏང་གི་ཡིན་ན། འོ་འདིའི་ཁ་ཐུག་སྡུག་བསྔལ་དཔག་ཏུ་མེད་པ་སེམས་ཀྱི་ནང་ལ་སླེབས་ཀྱི་རེད་པ། འོ་དེ་སླེབས་པའི་སྐབས་མཚམས་དེ་སྙིང་རྗེ་སྐྱེ་དགོས་རེད་ཟེར་ཡ་རེད། དེ་རང་ཡིན་ན་ཇི་ལྟར་བྱེད་སྙམ་དུ་ཕ་རོལ་སྡུག་བསྔལ་མྱོང་བའི་སེམས་ཅན་དེ་ལ་རང་ཉིད་ཡིན་སྙམ་པའི་བློ་བཞག་ཕ་རོལ་པོ་སེམས་ཅན་སྡུག་བསྔལ་མྱངས་མཁན། ནད་ཀྱིས་མནར་བསྡད་མཁན། དཔེར་ན་ཤན་པའི་མདུན་ལ་དེ་ནི་ལུག་པ་བསད་ཆོག་ཆོག་ཡོད་ས་འདི་ཁ་ཐུག་ལ་སོ་སོ་ཕ་གི་ཡོད་ན་དཀའ་ངལ་ག་ཚོད་ཅིག་འཕྲད་ས་རེད། འོ་འདི་ནང་བཞིན་ཡིན་པ་འདུ་ཤེས་བཞག་དགོས་རེད་ལ། སེམས་ཀྱི་ནང་ལ་དེ་འདྲས་ཕར་འཛིན་དགོས་རེད། ད་ཅི་བྱེད། བྲོས་ས་དང་གབ་ས་སྐྱབས་དང་སྐྱོབ་པ་ནི་མེད། འོ་ད་དེ་འདྲས་ཅིག་སྒང་ལ་ཁོ་བསད་པ། རྐང་པ་ལག་པ་དེ་ཚོ་དེ་བསྡམས་བཞག་ཡོད་རེད། ད་ཤན་པས་ཀྱི་མ་སྟ་རེ་ཡིན་ནའི་ག་རེ་ཡིན་ནའི་ཅིག་གཞུས་ནས་ཕར་བསད་ཆོག་ཆོག་ཅིག་མ་གཏོགས་གང་ཡོད་མ་རེད། དེ་སོ་སོ་ཡོད་པ་ནང་བཞིན་བསམ་དང་། དེ་སོ་སོ་ད་བྲོས་ས་ནི་མི་འདུག་གབ་ས་ནི་མི་འདུག་སྐྱབས་དང་སྐྱོབ་པ་དེ་འདྲས་སྐྱབས་མཁན་དེ་འདྲས་མི་འདུག་འོ་སྐྱོབ་པ་པོ་ནི་གང་མི་འདུག་ཟེར། སྐྱོབ་པ་ནི་མེད། བྲོས་ནི་མི་ནུས། བྲོས་ག་འགྲོ་བ་ནི་བྲོས་ཐུབ་མ་རེད་ཟེར་བ་རེད། འཕུར་ནི་མི་ཤེས། ཤེད་དང་དཔུང་གིས་རྒོལ་ནི་མི་ཐུབ། ནམ་མཁའ་ལ་འཕུར་བསམ་ན་འཕུར་ཤེས་ཀྱི་མ་རེད། ད་སོ་སོ་ལ་དཔེ་མ་སྲིད་ཤུགས་ཆེན་པོ་བྱས་ནས་དཔེ་སྟོབས་ཆེན་པོ་ཡོད་དེ་འགའི་ཤུགས་ཆེན་པོ་ཡོད་ནི་དེ་འདྲས་འཛིང་བསམ་གྱི་ནས་འཛིང་ཐུབ་ཡ་ཡོད་མ་རེད་གསུངས་ད། རྒོལ་ནི་མི་ཐུབ། ད་ལྟ་སྐད་ཅིག་མ་འདིའི་བར་ལ་ཚེ་འདིའི་སྣང་བ་ཐམས་ཅད་དང་བྲལ། སྐད་ཅིག་མ་གཅིག་གི་ནང་ལ་སྐར་ཆ་གཅིག་གི་ནང་ལོགས་ལ་ད་ལྟ་ཚེ་འདིའི་སྣང་བ་དེ་ནུབ་ནས་ཚེ་ཕྱི་མའི་སྣང་བ་ལ་ཕར་འགྲོ་ཡ་ཐག་ཆོད་ཚར་རོ། འོ་དེ་འདྲས་ཅིག་ཡིན་པ་གི་འཇིགས་སུ་རུང་བ་དེ་འདྲས་ཀྱི་ཀུན་སློང་དུས་ཚོད་དེ་འདྲས་ཅིག་བསམ་བློ་བཏང་དགོས་རེད་ཟེར་བ་རེད། ཐ་ན་གཅེས་པར་བསྐྱངས་པའི་ལུས་ཀྱང་ཤུལ་དུ་བཞག་ནས། སོ་སོའི་གཟུགས་པོ་དེ་རྩ་ཆེན་པོ་ག་ཚོད་བརྩི་གི་རེད། འོ་དེ་ནང་བཞིན་རྩ་ཆེན་པོ་ག་ཚོད་བརྩིས་པ་ཡིན་ན་ཡང་ཐ་མ་ད་ག་རང་བསད་པའི་སྐབས་མཚམས་དང་གཟུགས་པོ་ཆེ་རྩ་ཆེན་པོ་ག་ཚོད་ཡིན་ནའི་ད་ག་རང་གཡུག་བཞག་ནས་སེམས་དེ་འགྲོ་དགོས་རེད་ཟེར་བ་ད། ཚེ་ཕྱི་མའི་ལམ་པོ་ཆེར་འགྲོ་དགོས་པ་འདི་ཡང་འདི་ཡ་རེ་ང་སྙམ་པ་ལ་སོགས་སོ། ད་ཚེ་ཕྱི་མའི་ལམ་ལ་ཕར་འགྲོ་དགོས་རེད། ཨ་ཙི་དེ་འདྲའི་སྙིང་རྗེ་སའི་ཡུལ་རེད་འདུག་ཡ་རེ་ང་ཟེར་ཏེ་དེ་འདྲའི་ཐབས་སྐྱོ་པོ་ཉམས་སྐྱོ་པོ་ཞིག་རེད་འདུག་ཐབས་སྐྱོ་པོ་ཞིག་རེད་ཤག་འོ་དེ་ནི་ཐར་ན་ཅི་མ་རུང་། དེ་ནི་སྐྱབས་ཐུབ་ན་ཅི་མ་རུང་བསམ་པའི་ཀུན་སློང་དེ་སྐྱེ་དགོས་རེད་སྙམ་པ་ལ་སོགས་པ་དེ་དག་གི་སྡུག་བསྔལ་རང་ཐོག་ཏུ་བླངས་ནས་བློ་སྦྱངས། འོ་སེམས་ཅན་དེ་དག་གི་སྡུག་བསྔལ་ག་རེ་ཡོད་པ་སོ་སོའི་ཐོག་ཏུ་ཚུར་བླངས། འོ་དེ་འདྲས་བླངས་ནས་དེ་ནི་སེམས་ཀྱི་ནང་ལ་སྦྱོང་བརྡར་སྤྲད་དགོས་རེད་གསུངས། ཡང་ན་ཤ་ལུ་གསོད་སར་ཁྲིད་པ་ལྟ་བུ་ལ་བལྟས་ནས། ཡང་ན་ལུག་དཔེ་མ་སྲིད་ཤ་རྒྱགས་པ་ཞིག་ བཤན་པའི་གི་མདུན་ལ་བསད་ས་དེ་ཁ་ཐུག་ད་སླེབས། ཐག་པ་རྐང་པ་ལག་པ་དེ་ཚོ་བསྡམས། འོ་དེ་ནི་རྐྱེན་ད་དེ་བསད་སའི་འགྲམ་ལ་སླེབས་ཡོང་དུས་སྒང་ལ། འདི་ང་ཡི་ཨ་མ་རྒན་མོ་དེ་ཡིན་ན་ཇི་ལྟར་བྱེད་སྙམ་དུ་དེ་ལ་ལུག་ཡིན་པའི་བློ་དེ་བོར་ནས་ཟེར། འོ་ཕ་གི་ལུག་དེ་རྐང་པ་བསྡམས། དེ་ནི་ཕ་གི་བཤན་པ་དེ་གི་མདུན་ལ་སླེབས་ནས་ཕར་བསད་འགྲོ་བྱེད་པའི་སྐབས་མཚམས་དེ་ལ། ད་སོ་སོ་སྙིང་རྗེ་སྐྱེ་མཁན་གྱི་མི་གང་ཟག་དེ་པྲེག་ཊིས་སྙིང་རྗེ་སྒོམ་སྟངས་དེ་རེད་ད། འོ་ད་ཕ་གི་དེ་འདྲའི་ལུག་ཅིག་བསད་འགྲོ་འདུག་དེ་ལུག་དེ་ངའི་ཨ་མ་རྒན་མོ་དེ་ཡིན་བསམ་པའི་ཀུན་སློང་ཁྱེར་ན་དེ་ཁྱེད་རང་ལ་སེམས་ཁྲལ་ག་ཚོད་ཡོང་ས་རེད། འོ་དེ་འདྲའི་བློ་སྦྱངས་ཟེར། དེ་འདྲས་བྱས་ནས་དེ་ནི་སྙིང་རྗེ་སྐྱེ་དགོས་རེད་གསུངས་རེད། ང་ཚོ་འདི་སྐྱེ་དཀའ་ལས་ཁག་པོ་ཡོད་རེད་ད། དཔེར་ན་སོ་སོའི་སྤུན་ཀྱག་ར་ཅིག་དེ་འདྲས་ཕ་གི་སྡུག་པོ་མྱང་གི་འདུག་ན་ལམ་སང་དོ་སྣང་བྱེད་ཀྱི་རེད་བ། སོ་སོའི་སྤུན་ཀྱག་མེད་དེ་འདྲས་བྱས་ན་ཕ་གི་ཅིག་མི་རྡུང་གི་འདུག་འོ་རྡུང་གི་འདུག་ཟེར་ཡ་བྱེད་ཀྱི་མ་རེད་བ། འོ་དེ་འདྲས་ཡོད་རེད་ད། བློ་སྦྱང་ཐུབ་མི་འདུག་བ། ལས་སླ་པོ་ཡོད་མ་རེད། ཧོབ་ལྟ་དུས་སྒང་ལ་སྙིང་རྗེ་སྐྱེ་ཟེར་དུས་སྒང་ལ་སྙིང་རྗེ་སྐྱེ་དེ་འགའ་ཏོག་ཙམ་སྡུག་བསྔལ་མཐོང་དུས་སྒང་ལ་སྙིང་རྗེ་སྐྱེ་བ་འདྲ་པོ་ར་ཅིག་ཡོད་རེད། སྙིང་རྗེ་ཚད་མེད་པ་སྐྱེ་ཐུབ་མ་རེད། འོ་ད་འདི་ནང་བཞིན་སོ་སོའི་ཨ་མ་རྒན་མོ་འདི་ཕ་གིའི་བཤན་པའི་གི་མདུན་ལ་དེ་ནི་ལུག་ཐག་པས་བསྡམས་ནས་བསད་འགྲོ་ཡོད་པ་དེ་སོ་སོའི་ཨ་མ་ཡིན་བསམ་པ་བློ་དེ་ལུག་ཡིན་པའི་བསམ་བློ་དེ་གཡུག་བཞག་སོ་སོའི་ཨ་མ་ཡིན་བསམ་པའི་བསམ་བློ་གཏོང་དང་། དེ་བོར་ནས་སྙིང་ཐག་པ་ནས་རང་གི་མ་རྒན་དེ་ཡིན་པར་སྒོམ་ཟེར། སྙིང་ཐག་པ་ནས་དངོས་གནས་རང་ཕ་གིའི་ལུག་དེ་ཡིན་པ་བསམ་བློ་མ་བཏང་ཞིག་རང་གི་ཨ་མ་རྒན་མོ་དང་རང་ཡིན་བསམ་པའི་བསམ་བློ་སེམས་ཀྱི་ནང་ལ་དེ་གཏོང་དང་ཟེར་བ་རེད། དེ་འདྲས་བཏང་སོང་ན་དེ་སེམས་ཀྱི་ནང་ལོགས་ད་ལྟ་སྙིང་རྗེ་དང་ཞེད་སྣང་དང་། དེ་འདྲས་ཨ་ཙི་ཐ་ན་ཅི་མ་རུང་མི་བསད་མཁན་དེ་ལ་ཕར་སོ་སོའི་སེམས་ཀྱི་ནང་ལ་སྙིང་རྗེ་སྐྱེ་གི་རེད། ཁོས་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་འདུག་བ། མ་གི་ལུག་དེ་ལ་ཕར་ཤི་འགྲོ་མཁན་དེ་ལ་བསམ་བཏང་གི་ན་སྙིང་རྗེ་སྐྱེ་སའི་ཡུལ་རེད་དོ། ང་ཡི་མ་རྒན་མོ་དེ་ཉེས་པ་ཅུང་ཟད་ཀྱང་མེད་པར་གཞན་གྱིས་འདི་ལྟར་གསོད་ན་ད་ཅི་བྱེད་ཟེར། ངའི་ཨ་མ་རྒན་མོ་དེ་ལ་བསམ་བློ་བཏང་གི་ན། མོས་ནི་ལས་ཀ་སྡུག་ཅག་དེ་ནི་ཁྱོན་ནས་བྱས་ཡོད་མ་རེད། ནག་ཉེས་ནི་བྱས་ཡོད་མ་རེད། སྐྱོན་ནི་བྱས་མི་འདུག་ད་དུང་ཕ་གིའི་བསད་གྲབས་བྱེད་ཀྱི་འདུག་ཨ་ཙི་ག་འདྲ་ཡིན་ན་ད་ཅི་བྱེད་དགོས་རེད། ང་ཕ་གི་སྐྱབས་པའི་ཐབས་ཤེས་ག་རེ་བྱེད་དགོས་རེད་བསམ་པའི་ཀུན་སློང་དེ་སེམས་ཀྱི་ནང་ལ་ཡང་ནས་ཡང་དུ་སྦྱང་དགོས་རེད། སེམས་ཀྱི་ནང་ལོགས་ལ། ངའི་མ་རྒན་ལ་སྡུག་བསྔལ་ཅི་ལྟ་བུ་ཅི་ལྟ་བུ་ཞིག་ཡོད་སྙམ་དུ་སྙིང་ཐག་པ་ནས་རང་རྒྱུད་ལ་བླངས། འོ་ད་ངའི་ཨ་མ་དེ་ལ་སྡུག་བསྔལ་ག་ཚོད་ཅིག་ཡོང་གི་ཡོད་ཀྱི་རེད། ངས་ལྟ་དུས་སྒང་ལ་ང་ལ་སྡུག་བསྔལ་དེ་འདྲ་ཞིག་ཡོང་གི་འདུག་ད་ཕ་གི་ཤི་འགྲོ་ཡོད་དུས་ངའི་ཨ་མ་དེ་ལ་ད་དཀའ་ངལ་ག་ཚོད་ཡོད་རེད། སེམས་ཁྲལ་ག་ཚོད་ཡོད་ཀྱི་རེད་བསམ་པའི་སྡུག་བསྔལ་ག་ཚོད་ཡོད་ཀྱི་རེད་བསམ་པ་འདི་སེམས་ཀྱི་ནང་ལ་ད་དྲན་ད་ཟེར་བ་དེ། རང་རྒྱུད་ལ་བླངས། དེ་འདྲའི་སེམས་ཀྱི་ནང་ལ་བླངས། དེར་མ་རྒན་མོ་དེ་འཕྲལ་དུ་ཤན་པས་གསོད་པའི་སྡུག་བསྔལ་ལས་ཐར་འདོད་སྙིང་བརྩེ་དུང་དུང་བ་སྐྱེས་ཙ་ན། འོ་དེ་རང་གི་ཨ་མ་དེ་ད་ཕ་ནི་གི་ཤན་པའི་གི་མདུན་ལ་ཕ་གི་བསད་འགྲོ་ཡོད་པའི་རང་གི་ཨ་མ་དེ། དེ་ནི་དངོས་གནས་ཅིག་ཐར་ཡས་ཀྱི་ཐབས་ཤེས་ཅིག་ངས་བཏང་དགོས་འདུག་བསམ་པའི་སྙིང་རྗེ་དུང་དུང་བ་ཟེར་དུས་སྒང་ལ་སྙིང་རྗེ་བཅོས་མ་མ་ཡིན་པ་གི་སེམས་ཀྱི་ནང་ལ་མིག་གི་ནས་མིག་ཆུ་འཁྲུལ་དེ་འདྲའི་ཤ་ཐོན་རྒྱུ་ཡོད་དེ་འགས་ད་དེ་འདྲའི་བསམ་བློ་བཏང་ནས་ཕ་ནི་ཐར་ཐབས་ཀྱི་བློ་ཅིག་སྐྱེ་དགོས་རེད་གསུངས་དང་། ཤན་པས་གསོད་པའི་སྡུག་བསྔལ་ལས་ཐར་འདོད་སྙིང་བརྩེ་དུང་དུང་བ་སྐྱེས་ཙ་ན། འདི་སྙམ་དུ། ད་ལྟ་སྡུག་བསྔལ་མྱོང་བ་འདི་རང་གི་ད་ལྟའི་ཕ་མ་མིན་ཀྱང་། འོ་ད་ད་རེས་བསམ་བློ་བཏང་གི་ན། ད་ལྟ་ཕ་གིའི་སྡུག་བསྔལ་མྱང་མཁན་གྱི་ལུག་དེ། སོ་སོའི་ཨ་མ་ད་མ་རེད་དེ། ཚེ་འདིའི་ཨ་མ་ད་མ་རེད་དེ། ཡིན་ནའི་ཚེ་ཕྱི་མ་སོ་སོའི་ཨ་མ་མ་བྱས་པ་ཡོད་མ་རེད་བ། དེ་ཡང་རང་གི་ཚེ་ཕྱི་མ་རང་གི་ཨ་མ་བྱས་མྱོང་ཡོད་རེད། འོ་དེ་ཙང་ད་ལྟའི་ཚེ་འདི་གི་ཨ་མ་ད་མ་རེད། མེད་ན་ཡང་རང་གི་ཨ་མ་ཡིན་པ་ནང་བཞིན་གྱི་བསམ་བློ་བཏང་ནས་དེ་སེམས་ཀྱི་ནང་ལ་སྐྱེ་ཐབས་ཤེས་གཏོང་ཟེར་དགོས་རེད། རང་གི་ད་ལྟའི་ཕ་མ་མིན་ཀྱང་སྐྱེ་བ་ནས་ཚེ་རབས་ཀྱི་ཕ་མ་ནི་ངེས་པར་ཡིན་ཏེ། ད་ལྟའི་ཚེ་འདིའི་ཨ་མ་ད་མ་རེད་དེ་ནས་སྐྱེ་བ་ནས་ཚེ་རབས་བར་དུ་རང་གི་ཨ་མ་མང་པོ་བྱས་མྱོང་བ་རེད། དེ་རེད་རེད་པས་ཟེར་ན་ཡིན་ཐག་ཆོད་རེད་གསུངས་པ་དང་། དེ་ལ་ནོར་འཁྲུལ་སྤུ་ཙམ་ཡོད་མ་རེད་གསུངས་པ་དང་། ཕ་མར་གྱུར་ནས་ད་ལྟའི་ཕ་མ་བཞིན་དུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན་ནོ། ཕ་མ་ཡིན་ཕྱིན་ཆད། ཚེ་འདིའི་ཨ་མ་དེ་གི་ཕ་མ་གཉིས་ཀྱིས་སོ་སོ་ལ་ག་ཚོད་དྲིན་ཆེན་པོ་བྱས་ནས་རོགས་པ་སོ་སོ་ལ་ཕན་ཐོགས་ཆེན་པོ་ག་ཚོད་བསྐྱང་གི་འདུག་འོ་དེ་ནང་བཞིན་ཕ་མ་ཡིན་ཕྱིན་ཆད་ཚང་མ་གཅིག་པ་གཅིག་རྐྱང་རེད། དཔེར་ན་སྟག་ཡིན་ན་སྟག་གི་སྤུ་གུ་དེ་ཚོ་ལ་ཕ་མ་དེ་ཚོ་བྱམས་པོ་ག་འདྲ་བྱེད་ཀྱི་འདུག་ད་བསམ་བཏང་ན། འོ་འདི་ནང་བཞིན་ད་སེམས་ཅན་གྱི་ཕ་མ་བྱས་མྱོང་མཁན་ཡིན་ན་ཕ་མའི་དྲིན་གྱིས་བསྐྱངས་པ་ཤ་སྟག་ཅིག་མ་གཏོགས་དྲིན་གྱིས་མ་བསྐྱངས་པ་ཅི་ཡང་ཡོད་མ་རེད། ཤ་སྟག་ཡིན་པས་ད་ལྟའི་ཕ་མ་དང་ཁྱད་མི་འདུག་དེང་སང་ད་ལྟའི་ཕ་མ་དེ་དང་ཚེ་སྔ་མ་སོ་སོ་གི་ཨ་མ་བྱས་མྱོང་མཁན་དེ་གཉིས་ལ་ཁྱད་པར་ག་རེ་འདུག་དུས་ཚོད་ཀྱི་ཁྱད་པར་རེད་མ་གཏོགས་དོན་ལ་ཨ་མ་ཡིན་པ་གཅིག་པ་རེད། འདི་ལྟ་བུའི་སྡུག་བསྔལ་དྲག་པོས་མནར་བའི་ཕ་མ་དེ་སྙིང་རེ་རྗེ་བསམ་དགོས་རེད་ས། འོ་དེ་འདྲས་ཀྱི་ངེད་ཀྱི་ཨ་མ་དེ་སྡུག་པོ་དེ་འདྲས་མྱང་གི་འདུག་ཨ་ཙི་སྙིང་རྗེ། དེ་ནི་ཡང་ཐར་ན་ཐར་ཡས་ཀྱི་ཐབས་ཤེས་ཤིག་བཏང་དགོས་ཀྱི་འདུག་བསམ་པས་ཡང་ནས་ཡང་དུ་བློ་དུང་དུང་བ་ཞིག་སྐྱེ་དགོས་རེད་གསུངས། འདི་ད་ལྟ་ཉིད་དུ་མྱུར་བ་ཉིད་དུ་སྐད་ཅིག་ཉིད་དུ་སྡུག་བསྔལ་འདི་ལས་ཐར་ན་ཅི་མ་རུང་སོ། འོ་དེ་ངའི་ཨ་མ་དེ་སྡུག་པོ་མྱངས་བསྡད་མཁན་དེ་ད་ལྟ་ཉིད་དུ་མྱུར་དུ་སྐད་ཅིག་དེ་ཉིད་རང་ལ་ ལམ་སང་སྡུག་བསྔལ་དེ་ནས་ཐར་ན་ཅི་མ་རུང་བསམ་པའི་གི་བློ་བཅོས་མ་མ་ཡིན་པ་ཅིག་སྐྱེ་དགོས་ཏེ། བློ་བཅོས་མ་མ་ཡིན་ཟེར་དུས་སྒང་ལ་འདི་ང་ཚོ་ལམ་སང་སྐྱེ་ཐུབ་ཀྱི་མ་རེད་དེ། སྐྱེ་མ་ཐུབ་དུས་སྒང་ལ་འདི་འདྲའི་སྦྱོང་བརྡར་བྱེད་དགོས་རེད་ཟེར་གྱི་རེད། གཞན་དག་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་འདི་སེམས་ཅན་སྡུག་བསྔལ་མྱོང་མཁན་འདི་སེམས་ཅན་ག་རེ་ཡིན་ནའི་འདི་བསམ་བློ་བཏང་རྒྱུ་ཡོད་མ་རེད། རང་གི་ཨ་མ་དེ་ཡིན་པ་ལྟ་བུ་ཡང་ན་རང་ཕ་གིར་ཡོད་པ་ནང་བཞིན། དེ་འདྲའི་བསམ་བློ་བཏང་ནས་སྡུག་བསྔལ་ག་ཚོད་མྱོང་གི་འདུག་དེ་ལ་བསམ་བཏང་ནས་དེ་སྙིང་རྗེ་སྐྱེ་ཡས་ཀྱི་དེ་འབད་བརྩོན་བྱེད་དགོས་རེད། ཐབས་ཤེས་བཏང་དགོས་རེད། དེ་འདོད་ཚུལ་སུ་ནས་སེམས་ཀྱི་ནང་ལ་དེ་འདྲའི་སྐྱེ་ཡོང་དུས་གང་ན་སེམས་ཅན་ག་འདྲའི་ཅིག་ཕ་གིར་སྡུག་པོ་མྱོང་བ་མཐོང་སོང་ནས་ཨ་ཙི་སྙིང་རྗེ་ལམ་སང་ངང་མང་ཤུགས་ཤུགས་ཀྱིས་སྐྱེ་དུས་ཚོད་ཅིག་སླེབས་ཡོད་རེད། དཔེར་ན་ང་ཚོའི་གི་གཟུགས་པོ་དེ་འདྲའི་གཟུགས་པོ་ལ་བསམ་བཏང་གི་ཡིན་ན། པ་མཆོང་ཅིག་ལོང་ཇམ་ཟེར་གྱི་འདུག་མཆོང་རྐྱང་རྒྱག་ཡ་ཞིག་མི་འདུག་བས། འོ་དེ་འདྲའི་མཆོང་རྐྱང་རྒྱག་པ་ཡིན་ནའི་ག་ཚོད་མཆོང་ནའི་ད་ཕིཊ་18 19 20 30། དེ་ལྷག་མཆོང་ཐུབ་ཀྱི་མ་རེད། ཁོ་ན་ཚད་དང་ལྡན་པ་ཞིག་རེད། དེ་ལྷག་མཆོང་ཐུབ་ཀྱི་མ་རེད་ད། བློ་ཡི་བསམ་བློ་བཏང་སྟངས་འདི་གཅིག་ཕར་གཅིག་གར་སོང་རེད། རླབས་ཆེན་པོ་དེ་འདྲ་བཏང་གི་ཡིན་ན་དེ་ལ་ཚད་ཡོད་མ་རེད། ཚད་དང་འགལ་བ་འགྲོ་ཡ་ཡོད་རེད་བློ་དེ། དེ་ཙང་སྙིང་རྗེ་ཡིན་ནའི་དེ་ནང་བཞིན་རླབས་ཆེན་པོ་ཤུགས་ཆེན་པོ་བྱེད་ཐུབ་ཡས་ཀྱི་སེམས་ལ་ཡོད་རེད་དེ། ལུས་ཀྱིས་ག་ཚོད་མཆོང་བ་ཡིན་ནའི་ག་ཚོད་མང་པོ་མཆོང་ཐུབ་ཡ་ཡོད་མ་རེད། ཁོ་ན་ཚད་ངེས་ཅན་ཅིག་རེད་དེ། འོ་དེ་ཡིན་ཙང་། དེ་ནང་བཞིན་དེ་ལ་དེ་ལས་ཐར་ན་ཅི་མ་རུང་སྙམ་དུ་སྙིང་རྗེ་དྲག་པོ་ཤས་མི་བཟོད་པ། སྙིང་རྗེ་དྲག་པོ་དེ་ཤས་མི་བཟོད་པ་ཟེར་དུས་གང་ན། ད་འདིར་སེམས་ཀྱིས་མི་བཟོད་པ་ལྟ་བུ་ཅིག་ལམ་སང་མིག་ནས་མིག་ཆུ་ཁྲུག་ཁྲུག་ཤོར་རྒྱུ་ཡོད་དེ་འགན། འོ་དེ་འདྲའི་བསམ་བློ་བཏང་ནས་སྙིང་རྗེ་དཔག་ཏུ་མེད་པ་ཅིག་སྐྱེ་ཐབས་ཤེས་བཏང་དགོས་རེད། མཆི་མ་ཐོན་ཐོན་དུ་བསྒོམ་ཟེར། མིག་ནས་མིག་ཆུ་ཐོན་ཐོན་བར་དུ་དེ་ནི་བསྒོམ་དགོས་རེད་གསུངས་རེད། ད་དེ་འདྲའི་སྒོམ་ནས་སྐབས་འགའ་ལ་ང་ཚོ་དེ་འདྲའི་ཡོང་གི་འདུག་ག་ཅིག་འདྲ་མ་འདྲ་སྡུག་བསྔལ་དེ་འདྲ་ཡོང་དུས་གང་ལ་སེམས་ཁྲལ་དེ་འདྲ་ཡོང་དུས་གང་ལ་མིག་དེ་མིག་ཆུ་ཤོར་ཡ་དེ་འདྲ་ཡོང་གི་འདུག་ག་འོ་དེ་ཚོ་ཡང་ད་ཅིག་ག་རེ་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་པ་ཡིན་པ་སོང་ཙང་དེ་ནི་འདི་སྐད་ཅིག་སྐད་ཅིག་ཅིག་སྐར་མ་རེ་ཙམ་སྐར་ཆ་རེ་ཙམ་ཅིག་ཡར་བྱང་ཆུབ་ཀྱི་སེམས་དེ་ཏིས་ཏིས་སུ་ཡར་ལངས་ཡོང་དགོས་ཏེ། རྒྱུ་མཚན་དེ་ཡི་ཕྱིར་མིག་ནས་མིག་ཆུ་ཐོན་ཡ་དང་དེ་ལུས་ཀྱི་བ་སྤུ་ཐམས་ཅད་ལྡང་བ་ལ་སོགས་པ་དེ་འདྲའི་ཡོང་ཡ་དེ་རྟགས་དེ་འདི་རེད། རྟགས་རྟེན་འབྲེལ་དེ། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་པའི་རྟགས་རེད་དེ། དེ་ཙང་སྙིང་རྗེ་ཚད་མེད་པ་ཅིག་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་ད་ཅིག་ཁ་སང་ང་ཚོ་བཤད་ཡིན་པ། འོ་དེ་སྙིང་རྗེ་ཐུན་མོང་མ་ཡིན་པ་དེ་སངས་རྒྱས་ཐམས་ཅད་ཀྱི་ཀོ་ལི་ཊི། མཁྱེན་བརྩེ་ནུས་གསུམ་སོགས་དེ་གསུམ་མེད་མཁན་སངས་རྒྱས་སུ་གཅིག་ཡོད་མ་རེད། མཁྱེན་པ་ཟེར་དུས་གང་ལ་ཡེ་ཤེས་དེ་རེད། ཤེས་རབ་དེ་རེད། བརྩེ་བ་ཟེར་དུས་གང་ལ་སྙིང་རྗེ་དེ་རེད། ནུས་མཐུ་ཟེར་དུས་གང་ལ་སི་ཊྲེན་ཐི། ནུས་པ་དེ་རེད། འོ་མཁྱེན་བརྩེ་ནུས་གསུམ་དེ་སངས་རྒྱས་ཐམས་ཅད་ལ་ཡོད་རེད། ད་སྐབས་འགའ་ལ་མཁྱེན་པའི་བདག་པོ་ཡིན་དེ་འགས། སྐབས་འགའ་ལ་སྙིང་རྗེའི་བདག་པོ་ཡིན་དེ་འགས། སྐབས་འགའ་ལ་ནུས་པའི་བདག་པོ་ཡིན་དེ་འགས་སོ་འདི་དྲག་པོའི་ལྷ་ཚོགས་ཐམས་ཅད་ལ་ནུས་པའི་བདག་པོ་ཡིན་པ་སོ་འདྲ་ཞིག་འདུག་ག་འོ་ད་གང་ལྟར་སངས་རྒྱས་ཐམས་ཅད་ལ་འདི་གསུམ་མེད་མཁན་སངས་རྒྱས་སུ་གཅིག་ཡོད་མ་རེད། སངས་རྒྱས་ཀྱི་ཀོ་ལི་ཊི་ཡིན་ན་དེ་གི་འདི་གསུམ་གྱི་ནང་ལ་མཁྱེན་བརྩེ་ནུས་གསུམ་གྱི་ནང་ལ་མ་འདུས་པ་གཅིག་ཀྱང་མེད། སྙིང་རྗེ་ཤས་མི་བཟོད་པ་མཆི་མ་ཐོན་ཐོན་དུ་བསྒོམ། དེར་སྙིང་རྗེ་སྐྱེ་བར་འདུག་ན་ཟེར། འོ་ད་དེ་ནང་བཞིན་སྡུག་གི་སྡུག་པོ་དཔག་ཏུ་མེད་པ་མྱོང་མཁན་སེམས་ཅན་དེ་ལ་ལྟོས་ནས་སྙིང་རྗེ་དེ་འདྲའི་སྐྱེ་གི་འདུག་ན། སྡུག་བསྔལ་འདི་ལྟ་བུ་མྱོང་བ་ནི་སྔོན་མི་དགེ་བ་བྱས་པའི་ལས་འབྲས་ཡིན། སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་འདུག་སེམས་ཅན་དེ། མྱོང་བས་དེ་སྡུག་བསྔལ་དཔག་ཏུ་མང་བ་མྱོང་བས་དེ་མི་གཞན་གཅིག་གིས་ཁོ་ལ་སྡུག་བསྔལ་སྤྲད་པ་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཁོ་ལ་སྡུག་བསྔལ་སྤྲད་པ་མ་རེད། འོ་ན་སྡུག་བསྔལ་དེའི་རྒྱུ་ག་རེ་ལ་ལྟོས་ནས་བྱུང་བ་རེད། སྐྱེ་བ་སྔོན་མ་ཁོ་རང་གི་ལས་དགེ་སྡིག་དཀར་ནག་དགེ་སྡིག་གི་ལས་མང་པོ་བསགས། དེའི་ནང་ནས་ཀྱང་སྡིག་པའི་ལས་མང་པོ་བསགས་པའི་རྒྱུ་མཚན་ལ་ལྟོས་ནས་ཁོ་སྡུག་པོ་མྱང་གི་ཡོད་རེད། དེང་སང་དེ་སྡུག་པོ་མྱང་བ་དེ་ཨོ་ད་ཕན་པོ་བྱུང་ཟེར་ཡོད་མ་རེད་དེ་ལ། འོ་ན་ག་རེ་ལབ་དགོས་རེད་ཟེར། ཨ་ཙི་འདི་ངའི་ཨ་མ་རེད། ཁོ་གིས་སྡིག་པ་བྱེད་དུས་གང་ལ་སྡིག་པ་སྡིག་པ་ཡིན་པ་ངོ་མ་ཤེས་པར། ཨོ་ད་སྙིང་རྗེ་སྐྱེ་སའི་ཡུལ་རེད་འདུག་བ། ཨོ་དེང་སང་དགེ་བ་ཡིན་ན་དགེ་བ་སྒྲུབ་ཤེས་ཀྱི་མི་འདུག་སྡིག་པ་ཡིན་ན་སྡིག་པ་སྤང་ཤེས་ཀྱི་མི་འདུག་དེང་སང་ད་དུང་སྙིང་རྗེ་ཤུགས་དྲག་པོ་སྐྱེ་དགོས་མ་རེད་བས། འོ་དེ་འདྲའི་ཐབས་ཤེས་བཏང་དགོས་རེད་གསུངས་ཏེ། ད་ལྟ་མི་དགེ་བའི་ལས་ལ་སྤྱོད་པ་རྣམས་ཀྱང་། ཚེ་འདི་ལ་མི་དགེ་བའི་ལས་བྱས་ཚད་གང་པོ་འདི་ཐམས་ཅད་ཀྱང་། ད་ང་ཚོ་ནམ་རྒྱུན་ཅིག་ལབ་ཡོང་དུས་གང་ལ། ཆོས་ལུགས་ནང་པ་མ་ཡིན་མཁན་གཞན་དག་ཚོ་གིས། ད་ཧིན་དུ་གི་ལས་འབྲས་ཁས་ལེན་གྱི་རེད་དེ། ད་ཆོས་ལུགས་གཞན་དག་ཁ་ཤས་ལས་རྒྱུ་འབྲས་ལ་ཁས་ལེན་གྱི་མི་འདུག་བ། Law of Karma ཟེར་ང་ཚོ་ཡིན་ན། Cause and Effect ཨིན་ཇི་ནང་ལ་འདི་ལབ་ཀྱི་འདུག་གང་ལྟར་ལས་རྒྱུ་འབྲས་ཀྱི་རྣམ་གཞག་རྒྱུ་དགེ་བ་བསྒྲུབས་ན་བདེ་བ་ཡོད་རེད། རྒྱུ་མི་དགེ་བ་བསྒྲུབས་ན་སྡུག་བསྔལ་ཡོད་རེད་ཟེར་ཡ་དེ་ལས་འབྲས་ཀྱི་རྣམ་གཞག་དེ་རེད། ད་ང་ཚོ་ག་རེ་ལབ་དགོས་རེད། ནང་པ་སངས་རྒྱས། དེང་སང་ཕྱི་ལོགས་དེ་ཚོ་ང་ཚོ་ལ་འཕྱ་ལད་རྒྱབ་པ་ཏིག་ཏིག་ཐམས་ཅད་སྡུག་པོ་མྱོང་ཚད་གང་པོ་ཐམས་ཅད་ཚེ་སྐྱེ་བ་སྔོན་མ་གི་ལས་རེད་ད། འོ་དེ་འདྲའི་ལབ་དུས་ཁ་ཤས་ཁས་ལེན་མི་འདུག་དེ་སྐྱེ་བ་སྔོན་མའི་ལས་རེད་ལབ་དུས་གང་། ད་རྗེས་མ་ག་རེ་ཆགས་རེད། འོ་དེ་དོན་དག་ག་རེ་ཟེར་གི་རེད། སོ་སོ་གི་སྔས་མ་རྒྱུ་སྡུག་ཅག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཚེ་འདི་ལ་སྡུག་པོ་ཡོང་ཡིན་ཐག་ཆོད་ས་རེད། ཡག་པོ་བསམ་བློ་བཏང་ན། ཁོང་ཚོས་མ་རེད་ལབ་ནས། ད། ཚང་མ་སྐྱེ་བ་སྔོན་མ་གི་རེད་ཟེར་ཡ་ཡོད་མ་རེད་བ། ད་ལྟ་སྡིག་པ་མི་དགེ་བའི་ལས་བྱེད་ཚད་གང་པོ་དེ་ཐམས་ཅད་དེ་མ་འོངས་པ་ལ་ལས་ངན་པ་སྡུག་པོ་མྱོང་ཡ་གི་ལས་བསགས་ཀྱི་ཡོད་ད། ཚེ་འདི་ལ་དགེ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ་མ་འོངས་པ་ལ་བདེ་བ་ཡོང་ཡ་གི་ཐབས་ཤེས་རེད། ཚེ་འདི་ལ་སྡིག་པ་མི་དགེ་བའི་ལས་བྱེད་ཚད་གང་པོ་ཐམས་ཅད་དེ་མ་འོངས་པ་ལ་སྡུག་བསྔལ་ཡོང་ཡ་རེད། འདི་རེད། ད་ལྟ་སྡུག་པོ་ཡོང་བ་དེ་གི་ཐམས་ཅད་དེ་སྐྱེ་བ་སྔོན་མ་གི་འབྲས་བུ་རེད། འོ་དེ་འདྲས་རེད་མ་གཏོགས། ཚང་མ་སྐྱེ་བ་སྔ་མ་ནས་ཡོང་བ་རེད། དེ་ནི་ཕྱི་མ་ལ་འགྲོ་ཡ་ལས་བསགས་ཡ་ཡོད་མ་རེད་ཟེར་གྱི་ཡོད་མ་རེད། ལས་བསགས་ཡ་གཅིག་དང་སྐྱེ་བ་སྔོན་མ་གི་ལས་བསགས་པ་དེ་ད་ལྟ་མྱོང་བ་གཉིས་ཁ་ཁ་རེད་དེ། འདི་ཡིན་ཙང་། ད་ལྟ་མི་དགེ་བའི་ལས་སྤྱོད་པ་རྣམས་ཀྱང་ཕྱི་ནས་འདི་ལྟ་བུའི་སྡུག་བསྔལ་མྱོང་བར་ངེས་པས་སྙིང་རེ་རྗེ་སྙམ་དུ་ཟེར། ད་ལྟ་སྡིག་པ་མི་དགེ་བའི་ལས་བྱེད་མཁན་དེ་འདྲས་མང་པོ་ཡོད་ན། དེ་ཚོ་ལ་སྙིང་རྗེ་སྐྱེ་དགོས་རེད། ཁོང་ཁྲོ་ལངས་རྒྱུ་ཡོད་མ་རེད་དེ། ང་ཚོ་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་རེད་བ། དཔེར་ན་མི་གཅིག་གིས་ང་ལ་འཁྲུག་པ་བརྒྱབ་ནས་དམོད་ཚོགས་ཅིག་ངའི་སྣ་ཁུག་ལ་དམོད་ཚོགས་ཅིག་གཞུས་པ་ཡིན་ན། ད་འདི་བསམ་བློ་བཏང་དུས་གང་ཁོ་ཁོང་ཁྲོ་ཀུན་ནས་ལངས་ནས་ཁོས་ང་ལ་དམོད་ཚོགས་ཅིག་གཞུས་པ་ཡིན་ན། ད་ད་ག་རྩེད་མོ་རྩེ་ནས་ཁེལ་བ་ཡིན་ན་ཁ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 ་རེད་བ། ཁོ་ཁོང་ཁྲོ་ལངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་བྱས་ནས་ཁོས་ང་ལ་འབོག་ཚོན་ཅིག་གཞུས་པ་ཡིན་ན། དེ་ངའི་སེམས་ནང་ལ་ག་རེ་གོ་གི་རེད། ང་མི་སྡུག་ཅག་ཅིག་ཡིན་པ་ཡིན་ན་སྡུག་ཅག་ཟེར་ནས་ང་རང་ཚོ་མི་ཚང་མ་གཅིག་པ་རེད་ད། ལམ་སང་ཁོས་ང་ལ་འབོག་ཚོན་གཞུས་སོང་ཙིག་པ་ཟ་རྐྱང་རེད་ད། དོན་དུ་ག་རེ་ཟེར་ཙིག་པ་ཟ་རྒྱུ་ཡོད་མ་རེད་གསུངས་པ་རེད། ཨ་ཙི་ད་ཁོ་གི་ཁོང་ཁྲོ་ལངས་སོང་། ཁོང་ཁྲོ་ལངས་ཙང་ཁོས་གི་ཁོང་ཁྲོ་འདི་རྐྱེན་བྱས་ནས་ཁོ་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་འགྲོ་ཡ་གི་རྒྱུ་བསགས་ཀྱི་འདུག་དེ་ཙང་ང་ཡང་བསྐྱར་ཁོང་ཁྲོ་ལངས་པ་ཡིན་ན་ད་དུང་ཁོ་ཁོང་ཁྲོ་ཆེ་རུ་འགྲོ་གི་རེད། ཁོང་ཁྲོ་ཆེ་རུ་འགྲོ་སོང་ན་ཁོ་ད་དུང་ལས་ངན་རུ་འགྲོ་གི་རེད་བ། དེ་ཙང་ཁོ་ལ་ཁོང་ཁྲོ། ཕ་ནི་ཚུར་ཁོང་ཁྲོ་ལངས་པ་དེ་ཕར་ཁོང་ཁྲོ་ལན་སྤྲད་རྒྱུ་ཡོད་མ་རེད། འོ་ན་ག་རེ་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་པ་ཡིན་ན་རེ་ཞིག་ཁོ་གིས་ད་ཁོས་ང་ལན་སློག་མ་སོང་བསམ་ནས་ད་དུང་དམོད་ཚོགས་གཉིས་པ་ཞིག་གཞུ་མདོག་ཁ་པོ་རེད། ད་གསུམ་པ་དེ་ད་ཁོས་གཞུ་ཐུབ་ཀྱི་མ་རེད་བ། ད་དུང་ཕར་བྱམས་པོ་ཅིག་འདི་ཕར་མ་འཛིང་བ་ཡིན་ན། དེ་འདྲའི་དེ་འདྲའི་བྱས་ནས་ཁོའི་ཁོང་ཁྲོ་དེ་ད་མར་བཅོམ་ཐུབ་ཀྱི་འདུག་བ། ག་ལེ་ག་ལེ་བྱས་ནས། འོ་དེ་ཁོང་ཁྲོ་སྐྱེ་གི་འདུག་ན་དེ་ལ་ཡང་སྙིང་རྗེ་སྐྱེ་དགོས་རེད་གསུང་ཡ་དོན་དག་དེ་རེད། སེམས་ཅན་ལས་ངན་པ་ཚོ་སྡིག་པ་མི་དགེ་བའི་ལས་བྱེད་ཡོང་དུས་སྒང་ལ། སྡིག་པ་མི་དགེ་བ་འདི་གིས་ཁོ་རང་ལ་འབྲས་བུ་སྡུག་བསྔལ་ཡོང་གི་ཡོང་ཡ་ཡིན་པ་ཐག་ཆོད་པ་རེད་དེ། དེ་ཁོས་ཧ་གོ་གི་ཡོད་མ་རེད། ཧ་མ་གོ་བ་ཡིན་པའི་རྒྱུ་མཚན་ལ་ལྟོས་ནས་དེ་ལ་སྙིང་རྗེ་སྐྱེ་དགོས་རེད་གསུང་བ་ད་དོན་དག་དེ་རེད། ད་དེ་ཚོ་དེ་འདྲའི་བྱེད་སྟངས་དེ་ཤེས་པ་ཡིན་ན་དེ་ནི་ཆོས་ཡང་དག་པ་བྱེད་ཐུབ་ཀྱི་རེད་ཟེར། དེ་ང་ཚོས་དེ་འདྲའི་གནས་ལུགས་དེ་ཚོ་ལམ་སང་རྟོགས་ཐུབ་མི་འདུག་ལམ་སང་། ད་ལྟ་མི་དགེ་བའི་ལས་སྤྱོད་པ་རྣམས་ཀྱང་ཕྱི་ནས་འདི་ལྟ་བུའི་སྡུག་བསྔལ་མྱོང་བར་ངེས་པས་སྙིང་རེ་རྗེ་སྙམ་དུ་སྲོག་གཅོད་བྱེད་པ་སོགས་སྡུག་བསྔལ་གྱི་རྒྱུ་སྒྲུབ་པ་རྣམས་ལ་དམིགས་ནས་སྙིང་རྗེ་བསྒོམ་ཟེར་བ། མི་གཞན་དག་གི་སེམས་ཅན་སྲོག་བཅད་མཁན་དཔེར་ན་ཤན་པ་ལྟ་བུ། ཤན་པ་དེ་ཚོས་སེམས་ཅན་རྐྱང་རྐྱང་བསད་ཀྱི་ཡོད་རེད་བ། འོ་སྲོག་བཅད་པའི་གི་ལས་ངན་པ་བསགས་ཚད་གང་པོ་འདི་ཐམས་ཅད་དེ་སྐྱེ་བ་ཕྱི་མ་ཁོ་ལ་སྡུག་བསྔལ་མྱོང་ཡ་ཡིན་པ་ཐག་ཆོད་ཚར་བ་རེད། དེང་སང་ཁོ་ལ་སྙིང་རྗེ་སྐྱེ་དགོས་འདུག་བ་གསུངས་པ་རེད། དེ་ལ་དམིགས་ནས་སྙིང་རེ་རྗེ་བསྒོམ། སྙིང་རྗེ་བསྒོམ། དེ་ནས་དམྱལ་བ་དང་ཡི་དྭགས་སོགས་སུ་སྐྱེ་བའི་སེམས་ཅན་རྣམས་ཀྱི་སྡུག་བསྔལ་ལ་དམིགས་ནས། ད་དམྱལ་བའི་སྡུག་བསྔལ། དམྱལ་བ་ལ་ཚ་དམྱལ་ཚ་བ། ཚ་བའི་སྡུག་བསྔལ་ཡོད་རེད། གྲང་དམྱལ་ཚ་དམྱལ་ཡོད་རེད། གྲང་དམྱལ་ཡོད་རེད། ཉི་ཚེ་ཉེ་འཁོར་ཡོད་རེད། ཡི་དྭགས་ལ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་རེད། དུད་འགྲོ་ལ་གླེན་ཞིང་ལྐུགས་པའི་སྡུག་བསྔལ་ཡོད་རེད། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་ཡོད་རེད། ལྷ་ལ་སེམས་རྣམ་གཡེང་གི་སྡུག་བསྔལ་ཡོད་རེད། སེམས་གཡེང་འགྲོ་གི་རེད། འོ་དེ་འདྲའི་སྡུག་བསྔལ། ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་ཡོད་རེད། འོ་དེ་ཚོ་སྡུག་བསྔལ་དེ་ཚོ་ལ་ལྟོས་ནས། སྡུག་བསྔལ་དེ་རྒྱུ་ག་རེ་རེད་དོ། སྐྱེ་བ་སྔོན་མ་སོ་སོའི་ལས་ངན་པ་འདོད་ཆགས་ཞེ་སྡང་གཏི་མུག་གི་རྐྱེན་བྱས་ནས། དེ་སྡིག་པ་མི་དགེ་བའི་ལས་མང་པོ་བྱས་པའི་རྒྱུ་མཚན་དེ་ལ་ལྟོས་ནས་སྡུག་བསྔལ་དེ་ཚོ་ཡོང་གི་ཡོད་རེད། འོ་དེ་ཡིན་ཙང་དམྱལ་བ་ཡི་དྭགས་ལ་སོགས་པར་སྐྱེས་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ་ལ་དམིགས། དེ་དག་རང་ཡིན་པ་དང་། ཕ་མ་ཡིན་པ་སོགས་ཀྱི་བློ་བཞག་སྟེ། འོ་ཁོ་ཚོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡོང་དུས་སྒང་ལ། དེའི་སྐབས་དེ་སོ་སོ་ཕ་གིར་ཁོ་ཚོ་སྡུག་བསྔལ་མྱོང་ས་དེ་ས་ཆ་ལ་སོ་སོ་ཡོད་པ་ནང་བཞིན་བྱེད། ཁོ་མི་གཞན་དག་དེ་ཕ་གིར་སྡུག་བསྔལ་མྱོང་མཁན་དེ་མི་སུ་ཡིན་པ་ཡིན་ན། དཔེར་ན་ར་ཅིག་ཡིན་ན་ར་དེ་ཕར་བསད་འགྲོ་བྱས་སྡུག་བསྔལ་མྱོང་མཁན་དེ་ཕ་གི་ར་རེད་བསམ་རྒྱུ་ཡོད་མ་རེད། འོ་ན་ཕ་གིའི་ཚབ་ལ་ང་ཕ་གི་ཡོད་པ་ཡིན་ན། སྡུག་བསྔལ་དེ་ངས་ག་ཚོད་མྱོང་གི་རེད། སྡུག་བསྔལ་དཔག་ཏུ་མེད་པ་སོ་སོ་ཧ་གོ་གི་རེད་བ། འོ་དེ་འདྲས་ཡོད་པ་དེ་སེམས་ཀྱི་ནང་ལ་བླངས་ནས། ད་ཁོ་ཕ་གི་ཤི་འགྲོ་ཡོད་པ་ནི་དེ་ལ་སྙིང་རྗེ་སྐྱེ་དགོས་རེད། སྒོམ་དགོས་རེད་གསུངས་རེད། ཡང་ན་ཕ་གི་གི་མི་བསད་ས་སེམས་ཅན་བསད་ས་དེ་ཁ་ཐུག་དེ་སོ་སོའི་ཕ་མ་གཉིས་ཡིན་པ་ནང་བཞིན་བྱེད་ཟེར་གི་རེད། ད་ཕ་མ་གཉིས་ཡོད་ན་སོ་སོ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་རེད་ད་བསམ་བཏང་། འོ་དཀའ་ངལ་མང་པོ་སེམས་ཀྱི་ནང་ལ་ངལ་རྩོལ་སྡུག་བསྔལ་དཔག་ཏུ་མེད་པ་སྐྱེ་གི་འདུག་བ། དེ་སྐྱེ་བའི་སྐབས་མཚམས་དེ་ལ་ད་སྙིང་རྗེ་སྒོམ་དགོས་རེད་ཟེར་དགོས་རེད། སྙིང་རྗེ་སྒོམ་པ་ལ་འབད། མཐར་ཁམས་གསུམ་གྱི་སེམས་ཅན་འདི་ཐམས་ཅད་ནམ་མཁས་གར་ཁྱབ་སེམས་ཅན་གྱིས་ཁྱབ་ཅིང་། ནམ་མཁའ་ག་བ་ཡོད་ས་ལ་སེམས་ཅན་མེད་མཁན་ཅི་ཡང་ཡོད་མ་རེད། ནམ་མཁའ་ག་བ་ཡོད་ས་ལ་སེམས་ཅན་གྱིས་ཁྱབ་པ་རེད། ད་ནམ་མཁའ་ལ་ཚད་ཡོད་མ་རེད་ད། དེང་སང་སེམས་ཅན་ལ་ཚད་ཡོད་མ་རེད། སེམས་ཅན་ལ་གྲངས་ཀ་ཡོད་མ་རེད། དེང་སང་ང་ཚོས་ག་རེ་ལབ་དགོས་རེད། སྐྱེ་བ་ཐོག་མ་མེད། ཐ་མ་མེད། ཐོག་མ་ཡར་འགོ་ཚུགས་ས་དེ་ག་ནས་ཚུགས་པ་རེད་ཡར་ལྟ་གི་ཡིན་ན་དེ་ཡང་ལྟ་ཐུབ་མ་རེད། མ་འོངས་པ་ལ་དེ་སྐྱེ་བ་དེ་ཐ་མ་དེ་ག་བ་ཡོད་རེད་ཟེར་ན་དེ་ཡང་ལྟ་ཐུབ་མ་རེད། བྱས་ཙང་སེམས་ཅན་ལ་ཐོག་མ་ཐ་མ་ཡོད་མ་རེད། ཡིན་ནའི་སེམས་ཅན་རེ་རེ་ལ་ཐ་མ་ཡོད། ཐོག་མ་མེད་ན་ཡང་། ཐ་མ་ག་དུས་ཡོད་རེད། བདག་མེད་རྟོགས་པའི་དོན་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་སོང་ན་ཐར་པ་ཐོབ་འགྲོ་གི་རེད། ཐར་པ་ཐོབ་པའི་སྐབས་མཚམས་དེ་ནི་ཁོ་འཁོར་བ་ལ་འཁོར་བ་མཐའ་ཅན་ཟེར། འཁོར་བ་དེ་ནི་མཐའ་དང་བཅས་པ། ད་ཁོ་མཐའ་འཁོར་བ་ནས་གྲོལ་ཚར་ཏེ། འོ་དེ་འདྲའི་སེམས་ཅན་རེ་རེ་ལ་མཐའ་ཡོད་རེད། སེམས་ཅན་ཐམས་ཅད་དེ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་སྨོན་ལམ་བཏབ་ཀྱི་ཡོད་རེད། དེ་འདྲའི་དུས་ཚོད་སླེབས་ཡ་དེ་དཀའ་ལས་ཁག་པོ་ཡིན་པ་འདྲ། སེམས་ཅན་ཚང་མ་རྫོགས་ཡས་དེ། འོ་ད་སེམས་ཅན་ཐོག་མ་ག་དུས་རེད་ཟེར་ན་ཐོག་མ་ང་ཚོ་ཚད་བཟུང་བར་དཀའ་བ་རེད་གསུང་བར་ད་དེ། དེང་སང་ནམ་མཁས་གར་ཁྱབ་སེམས་ཅན་གྱིས་ཁྱབ་ཅིང་། སེམས་ཅན་གྱིས་གར་ཁྱབ་ལས་ངན་དང་སྡུག་བསྔལ་གྱིས་ཁྱབ། སེམས་ཅན་ག་བ་ཡོད་ས་ད་ལས་ངན་པ་དང་སྡུག་བསྔལ་མེད་པ་གཅིག་ཀྱང་ཡོད་མ་རེད། སེམས་ཅན་ག་བ་ཡོད་ས་ལ་ལས་ངན་པ་བསགས་ཀྱི་ཡོད་རེད། ལས་ངན་པ་བསགས་པའི་རྒྱུ་མཚན་ལ་བརྟེན་ནས་སྡུག་བསྔལ་མྱོང་གི་ཡོད་རེད། ལས་ངན་དང་སྡུག་བསྔལ་ཁོ་ན་ལ་སྤྱོད་པའི་སེམས་ཅན་འདི་རྣམས་སྙིང་རེ་རྗེ། ལས་ངན་པ་དང་སྡུག་བསྔལ་དཔག་ཏུ་མེད་པ་མྱོང་མཁན་ཤ་སྟག་རེད། སེམས་ཅན་དེ་དེ་འདྲའི་རེ་རེ་མཐོང་ཡོང་དུས་སྒང་ལ་དེ་ནི་ཨ་ཙི་སྙིང་རྗེ་སྐྱེ་དགོས་རེད་ཟེར། སྙིང་རེ་རྗེ་ཟེར་དུས་སྒང་ལ་སྙིང་རྗེ་ངེས་པར་དུ་སྐྱེ་དགོས་ཀྱི་མ་རེད་པས་ཟེར་གྱི་ཡོད་རེད། འདི་ཐམས་ཅད་རིགས་དྲུག་སོ་སོའི་ལས་སྣང་སྡུག་བསྔལ་བག་ཆགས་ཐམས་ཅད་དང་བྲལ་ནས། མདོར་ན་སེམས་ཅན་འདི་ཐམས་ཅད་རིགས་དྲུག་འགྲོ་བ་རིགས་དྲུག་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན། མདོར་ན་དེ་དག་སོ་སོའི་ལས་ཀྱི་སྣང་བའི་གི་སྡུག་བསྔལ་འདྲ་མ་འདྲ་མང་པོ་ཡོད་རེད་དེ། འོ་འདི་གའི་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བཅས་པ་འདི་གའི་ཐམས་ཅད་དེ་ཕར་བྲལ་བར་ཤོག་ཅིག་བསམ་པའི་སྙིང་རྗེ་སྐྱེ་དགོས་རེད། བྲལ་ནས་གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། གཏན་གྱི་བདེ་བ་ཟེར་ན་མཐར་ཐུག་གི་བདེ་བ། བདེ་བ་དཔག་ཏུ་མེད་པ། བདེ་བ་ཚད་དང་བརྒལ་བ། གཏན་གྱི་བདེ་བ་ཟེར་ན་འགྱུར་ལྡོག་རྩ་བ་ཉིད་ནས་མེད་མཁན་བདེ་བ། འདི་ག་གི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད་དེ། འདི་གཉིས་ཐོབ་སོང་ན་དེ་བདེ་བ་དཔག་ཏུ་མེད་པ་ཡོད་རེད། སྡུག་བསྔལ་ཡོད་མ་རེད་ད་འདིར། བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནི་ཅི་མ་རུང་སྙམ་དུ་སྙིང་ཐག་པ་ནས་བསྒོམ། དེ་ལྟར་སྙིང་རྗེ་བསྒོམ་པ་དེ་ཡང་དང་པོའི་གནས་སྐབས་སུ་སྡུག་བསྔལ་གྱིས་ཉམ་ཐག་པའི་སེམས་ཅན་གང་རུང་རེ་རེའི་དམིགས་ཡུལ་དུ་བྱས་ནས་དེ་ཁོ་ན་ལ་བསྒོམ། འོ་ད་སྙིང་རྗེ་དང་པོ་བསྒོམ་ཡོང་དུས་སྒང་ལ། ག་འདྲས་སྒོམ་དགོས་རེད་ཟེར་ན་སེམས་ཅན་རེ་རེའི་སྟེང་དུ་བསམ་བློ་བཏང་། ཁོ་ལ་སྡུག་བསྔལ་ག་འདྲས་མྱོང་གི་འདུག་སྡུག་བསྔལ་དེ་བསམ་བློ་བཏང་། འོ་དེ་སྡུག་བསྔལ་མྱོང་མཁན་གྱི་སེམས་ཅན་དེ་སེམས་ཀྱི་ནང་ལ་ཚུར་ཁྱེར། ཚུར་ཁྱེར་ནས་ད་སོ་སོའི་ཕར་ཚུར་བརྗེ་བོ་ང་སོ་སོ་ཕ་གིར་ཡོད་པ་ཁོ་སོ་སོ་བསྡད་ས་ལ་ཚུར་བཞག་བདག་གཞན་བརྗེ་བ་ཟེར། ད་དེ་རྗེས་ལ་སླེབས་ཀྱི་རེད་ཅི་ད། འོ་དེ་འདྲའི་བསམ་བློ་བཏང་ནས་དང་པོ་སེམས་ཅན་རེ་རེ་སྡུག་བསྔལ་མྱོང་མཁན་སེམས་ཅན་ཅིག་སེམས་ཀྱི་ནང་ལ་དྲན། དྲན་ནས་དེ་སྡུག་བསྔལ་ནས་ཐར་ན་ཅི་མ་རུང་བསམ་པའི་བློ་སྐྱེ་དགོས་རེད། དེ་ཡང་ནས་ཡང་དུ་སྒོམ་དགོས་རེད། གནས་སྐབས་སུ་སྡུག་བསྔལ་དེ་ཉམ་ཐག་པའི་སེམས་ཅན་གང་ཡང་རུང་བ་རེ་རེ་དམིགས། གནས་སྐབས་སྡུག་བསྔལ་སེམས་ཅན་ག་འདྲས་ཅིག་ཡིན་ན་ཡང་ཉམ་ཐག་པ་ཟེར་ན་སྡུག་བསྔལ་དཔག་ཏུ་མེད་མཁན་ཉམ་ཆུང་སྡུག་བསྔལ་དཔག་ཏུ་མེད་པ་མྱོང་མཁན་སྙིང་རྗེའི་ཡུལ། འོ་དེ་འདྲས་ཀྱི་སེམས་ཀྱི་ནང་ལ་དམིགས་ནས་དམིགས་ཡུལ་དུ་བྱས་ནས་དེ་ཁོ་ན་ལ་སྒོམ། དེའི་སྟེང་དུ་བསམ་བློ་བཏང་ནས་ཨ་ཙི་དེ་ན་དེ་ཐར་ན་ཅི་མ་རུང་བསམ་པའི་གི་བསམ་བློ་དེ་ཡང་ནས་ཡང་དུ་བཏང་ནས་སྒོམ་དགོས་རེད། དེ་ནས་རིམ་བཞིན་དུ་བློ་སྦྱངས་ཏེ་དེ་ནས་འདི་ནང་བཞིན་རིམ་པས་བྱས་ནས་བློ་དེ་སེམས་ཀྱི་ནུས་པ་དེ་སྦྱངས་ཟིན་དུས་སྒང་ལ་སེམས་དེ་བསྒྱུར་བཅོས་བཏང་ནས་དེས་ཁོ་ལ་སྦྱོང་བརྡར་སྤྲད་དེ་སྙིང་རྗེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐབས་ཤེས་བཏང་དགོས་རེད། མཐར་སེམས་ཅན་ཐམས་ཅད་ལ་སྤྱི་ཁྱབ་ཏུ་བསྒོམ་པ་སོགས་མ་བྱས་ན་དེ་ནི་མཐར་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་སྤྱི་ཁྱབ་ཏུ། གཅིག་ཐེངས་གཅིག་ཏུ་ཨོ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་སྡུག་བསྔལ་མྱོང་མཁན་ཤ་སྟག་ཞིག་རེད་ཤག་དེ་གའི་ཐམས་ཅད་དེ་འཁོར་བ་སྡུག་བསྔལ་རྒྱ་མཚོ་ལས་ཐར་ན་ཅི་མ་རུང་བསམ་པའི་བློ་དེ་སྐྱེ་དགོས་རེད་གསུངས། དང་པོ་དེ་ག་རེ་སེམས་ཅན་རེ་རེ་སྡུག་བསྔལ་མྱོང་མཁན་རེ་རེ་བསམ་བཏང་། ཐ་མ་དེ་སེམས་ཅན་ཡོངས་རྫོགས་དེ། སྡུག་བསྔལ་གྱི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལྷུང་བསྡད་ཡོད་རེད། འོ་དེ་ནས་ཐར་ན་ཅི་མ་རུང་བསམ་པའི་བློ་དེ་གོམས་དགོས་ཀྱི་རེད་ཟེར། བསྒོམ་པ་སོགས་མ་བྱས་ན་སྙིང་རྗེ་བསྒོམ་པ་དེ་ཡང་སྤྱི་འབྱམས་གོ་ཡུལ་ལྟ་བུར་ཤོར་ནས་ཇི་བཞིན་པ་མི་ཡོང་། འོ་ད་འདི་ནང་བཞིན་དང་པོ་སེམས་ཅན་རེ་རེ་སྡུག་བསྔལ་ལ་བསམ། དེ་ནས་ཐར་ན་ཅི་མ་རུང་བསམ་པ་དེ་བློ་སྐྱེ་ཐབས་ཤེས་བཏང་། དེ་ནས་སེམས་ཅན་ཡོངས་རྫོགས་དེ་བསམ་བློ་བཏང་། འོ་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་ན་ཅི་མ་རུང་བསམ་པ་ཡང་ནས་ཡང་དུ་གོམས་དགོས་ཀྱི་རེད། དེ་འདྲའི་དེ་སྦྱོང་བརྡར་མ་བྱས་པ་ཡིན་ན། དེ་སྙིང་རྗེ་དེ། སྙིང་རྗེ་སྒོམ་པ་དེ་ཡང་སྤྱི་འཁྱམས་ཟེར་གྱི་འདུག་བ། སྤྱི་འཁྱམས་ཟེར་དུས་སྒང་ལ་ད་ག་སེ་ཕན་མེད་གནོད་མེད་བཟོ་འདྲ་ཅིག་དེ་འདྲའི་ཕར་འཁྱམས་བསྡད་མཁན་བཟོ་འདྲ་ཅིག་འོ་དེ་འདྲའི་ཆགས་འགྲོ་གི་རེད། འོ་དེ་འདྲས་མ་ཡིན་པ་ཅིག་ཡིན་གཅིག་མིན་གཅིག་པ་དམིགས་པའི་ཡུལ་དེ་སྡུག་བསྔལ་སེམས་ཅན་སྡུག་བསྔལ་མྱོང་མཁན་ཅིག་སེམས་ཀྱི་ནང་ལ་དམིགས་དགོས་ཀྱི་རེད། ཇི་བཞིན་པ་ཅིག་མི་འོང་། ཁྱད་པར་རང་ལ་བརྟེན་པའི་ཕྱུགས་ལུག་ཁྱེར་རྟ་སོགས་ཀྱི་སྡུག་བསྔལ་དཀའ་ལས་ལ་བརྟེན་ནས་སྙིང་རྗེ་སྒོམ། ལྷག་པར་དུ་ཡང་རང་ལ་བརྟེན་པའི་སོ་སོ་ལ་སྐྱབས་བཅོལ་མཁན། ལྷག་པར་དུ་ཡང་སོ་སོ་ལ་སྐྱབས་བཅོལ་མཁན། སྒོ་ཕྱུགས་སེམས་ཅན་འདི་ཚོའི་རིགས་དང་། ཕྱུགས་ཟེར་དུས་སྒང་ལ་གཡག་དང་མཛོ་དང་བ་ཕྱུགས་དང་། འོ་ད་གླང་དང་འོ་འདི་ཚོའི་རིགས་དེ་ལུག་དང་ར་འདི་ཚོ་རེད། སྒོ་ཕྱུགས་ཟེར་དུས་སྒང་ལ། དེ་ནས་ལུག་དང་ཁྱེར་རྟ་ཟེར་དུས་སྒང་ལ། སོ་སོ་རྟ་སྒང་ལ་ཞོན་ནས་ཕར་ཚུར་ཅ་ལག་ཕར་ཚུར་ཁལ་བཀལ་ནས་ཡང་ཁྲིད་འགྲོ་གི་རེད། རྟ་སྒང་ལ་ཞོན་ནས་ཡང་ཐག་རིང་པོ་ལ་འགྲོ་གི་རེད། འོ་དེ་ཚོ་ད་སོ་སོ་ལ་བདག་པའི་གི་ད་སེམས་ཅན་རེད་བ། དེ་ཚོའི་སྡུག་བསྔལ་དེ་ཚོ་ལ་བསམ་བློ་བཏང་། ཁོ་ཚོ་ལ་དཀའ་ངལ་ག་རེ་ཡོད་པ་ལ་བསམ་བློ་བཏང་ཟེར་འདུག་དཀའ་ལས་ལ་བརྟེན་ནས་སྙིང་རྗེ་སྒོམ། དེ་ཡང་ད་ལྟ་རང་རེ་རྣམས་ནས་རང་གི་སྒོ་ཕྱུགས་ཀྱིས་དུད་འགྲོ་རྣམས་ལ་སྣ་འབིགས་པ་དང་། ད་དེ་འདྲ་འདུག་བསམ་བཏང་དུས་ད་སྒོ་ཕྱུགས་སེམས་ཅན་དེ་ཚོ་གི་སྡུག་བསྔལ་ག་རེ་འདུག་དེ་ཚོ་ལ་བསམ་བློ་བཏང་ནས་སྙིང་རྗེ་སྐྱེ་ཡ་ཐབས་ཤེས་བཏང་དགོས་རེད། ད་བོད་གངས་ཅན་ལྗོངས་ལ་ཡིན་ན། རྫ་དཔལ་སྤྲུལ་རིན་པོ་ཆེ་བོད་ལ་བཞུགས་དུས་སྒང་ལ་ཕལ་ཆེར་ལོ་དེ་ནས་ཡང་ཟེར་བའི་ད་ལོ་100 150་ཙམ་ཅིག་ཡིན་འགྲོ་ཧ་ལས་ན། འོ་དེ་འདྲའི་ཅིག་སྔོན་ལ་བོད་ལ་བསྡད་དུས་སྒང་ལ་ག་རི་ཡང་ཞེ་དྲག་ཡོད་ཀྱི་མ་རེད། དེ་སྐབས་དེ་ག་རི་ཡོད་མ་རེད། ག་རི་མེད་དུས་སྒང་ལ་སེམས་ཅན་སྒང་ལ་ཁལ་བཀལ་ནས་ཕར་ཚུར་ཁྲིད་འགྲོ་གི་ཡོད་རེད། གཡག་སྒང་ལ་ཅ་ལག་མང་པོ་བཀལ་ནས་ཕར་ཚུར་ཁྲིད་འགྲོ་གི་ཡོད་རེད། དེ་ནས་རྟ་སྒང་ལ་ཞོན་ནས་ཁྲིད་འགྲོ་གི་ཡོད་རེད། འོ་དེ་འདྲས་ད་སྡུག་པོ་བཏང་གི་རེད། ད་འགྲོ་ལ་མ་འགྲོ་བྱས་སོང་བཏང་དུས་གཏོང་གི་རེད། དེ་བརྡུངས་ནས་ད་ཡུན་ད་ཐག་རིང་པོ་ག་ཚོད་འགྲོ་གི་རེད། ད་ག་ཚོད་འགྲོ་བ་ཡིན་ནའི་ད་ཁོ་ལ་ཐང་ཆད་ཡོད་པ་ཞིག་བསམ་བློ་བཏང་དགོས་རེད་བ། འདིའི་བསམ་བློ་བཏང་གི་ཡོད་མ་རེད། ད་རྔུལ་ནག་འཛག་ནས་ཁོ་ཐང་ཆད་ནས་ཤི་འགྲོ་བྱེད་ཀྱི་ཡོད་རེད། ཁོ་ཐང་ཆད་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད། ད་སྒང་ལ་ཞོན་མཁན་དེ། ད་དུང་ཁོ་འགྲོ་གི་མི་འདུག་ཁོ་གི་ཀྱག་ཀྱག་བྱེད་ཀྱི་འདུག་བསམ་ད་ནི་ཞུ་གི་རེད་དེ། འོ་དེ་འདྲས་བྱེད་ཀྱི་འདུག་གཡག་ལ་དེ་སྣ་ཁུག་ལ་ཐག་པ་བཏགས་ཀྱི་འདུག་བ། རྔ་མོང་དེ་ཚོ་ལ་སྣ་ཁུག་ལ་ཐག་པ་བཏགས་ཀྱི་མི་འདུག་འོ་ད་དེ་ཐག་པ་འཐེན་ཡོང་གི་རེད། ད་ཐག་པ་འཐེན་དུས་སྒང་ལ་མཉམ་དུ་མཉམ་དུ་ཡོང་གི་རེད། གང་ཡིན་ཟེར་ན་འདི་ཆད་འགྲོ་གི་རེད་བསམ་ནས་བཤད་ཀྱི་ཡོད་རེད་ངས་ཀྱི། དཀའ་ངལ་དེ་འདྲས་ཡོད་རེད། འོ་ད་དེ་ཚོ་ལ་བསམ་བློ་བཏང་ནས་དེ་ནི་སྙིང་རྗེ་སྐྱེ་དགོས་ཀྱི་མི་འདུག་གས་གསུངས། ད་བོད་གངས་ཅན་ལྗོངས་ལ་ག་རེ་ཡོད་པ་དེ་ཚོ་རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་ཡོད་རེད། འདི་ག་ས་ག་བ་དེ་འདྲས་རང་ཡོད་ཀྱི་རེད་དེ། དེ་ཡང་ད་ལྟ་རང་རེ་རྣམས་ནས་རང་གི་སྒོ་ཕྱུགས་ཀྱི་དུད་འགྲོ་རྣམས་ལ་སྣ་འབིགས་པ་དང་། སྣ་འབིགས་ཟེར་སྣ་ཁུག་ལ་ཕར་ཨི་ཁུང་འབིགས་དེ་ཐག་པ་བཏགས་ཀྱི་ཡོད་དེ། དཔེ་མ་སྲིད་དཀའ་ངལ་ཡིན་ས་རེད་དེ་སེམས་ཅན་དེ་ཚོ། བྱ་གཅོད་པ་དང་། བྱ་གཅོད་པ་ཟེར་དུས་སྒང་ལ་ཁ་སང་སྒང་ལ་ཡི་གེ་ཚིག་འདི་སླེབས་སོང་། བྱ་གཅོད་པ་ཟེར་ན་སྐྱེ་སྒོ་འགག་པ་སྟེ། སྤུ་གུ་སྐྱེ་ཡས་མེད་པ་བཟོ་དགོས་ཏེ། འོ་སྤུ་གུ་སྐྱེ་ཡས་མེད་པ་དེ་འདྲས་བཟོས་པ་དང་དེ་ཡང་ད་ཉེས་པ་ཆེན་པོ་རེད། དཔེ་མ་སྲིད་ད་ཁོ་ལ་དཀའ་ངལ་ག་ཚོད་ཡོད་ཀྱི་རེད་དེ་སྐྱེ་སྒོ་འགག་དུས་སྒང་ལ། སྤུ་བཏོག་པ་དང་། སྤུ་བྲེག་འགྲོ་གི་རེད། ད་གཡག་དང་མཛོ་དང་དེ་ཚོ་གི་སྤུ་བྲེག་ཡོང་དུས་སྒང་ལ། ག་འདྲས་བྲེག་གི་ཡོད་ན་ད་སྐབས་འགའ་ལ་དེ་འདྲས་གསུང་གི་འདུག་བ། ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན་ཕ་གིའི་ནང་ལ་ཡོད་ན་དེ་འདྲས་ཟིན་ནས་ཚུར་འཐེན་གྱི་ཡོད་རེད་དེ་འདྲས་ལག་པས། དེ་འདྲས་འཐེན་ནས་དེ་སྐབས་འགའ་ལ་ད་སྤུ་མཉམ་དུ་ཕུད་ཡོང་དུས་སྒང་ལ་ཕ་གི་ལ་ཁྲག་ཚར་ཚར་དེ་འདྲས་ཐོན་གྱི་ཡོད་ས་རེད། འོ་དེ་འདྲས་ཀྱི་ཉེས་པ་ཆེན་པོ་ད་ཁོང་ཚོ་ལ་དཀའ་ངལ་དེ་ག་ཚོད་ཡོད་རེད། དཀའ་ངལ་ལ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད། སྙིང་རྗེ་ག་བ་སྒོམ་ཐུབ་སྒོམ་གྱི་འདུག་ཁོ་གི། འོ་དེ་འདྲས་དཀའ་ངལ་དེ་ཚོ་ལ་ལྟོས་ནས་སེམས་ཀྱི་ནང་ལ་ཡང་ནས་ཡང་དུ་དྲན་པར་བྱེད། དེ་ནི་སྙིང་རྗེ་སྒོམ་དགོས་རེད་གསུངས་པ་རེད། སེམས་ཅན་སྡུག་པོ་མྱངས་བསྡད་མཁན་དཀའ་ངལ་འཕྲད་མཁན་དེ་ཚོ་ལ་དམིགས་ནས་སྙིང་རྗེ་སྐྱེ་དགོས་རེད། ཁ་སང་བྱམས་པ་ཚད་མེད་ཟེར་དུས་སྒང་ལ་སེམས་ཅན་བདེ་བ་གང་ཡོད་པ་དང་བདེ་བའི་རིགས་དེ་གའི་དེ་སེམས་ཅན་དེ་ཚོ་ལ་ཡོད་པ་ཤོག་ཅིག་བདེ་བ་དང་ལྡན་པ་ཡོད་པ་ཚེ་རིང་བ་ཤོག་ཅིག་སྐུ་ག་རེ་ཟེར་དགོས་རེད། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་ཤོག་ཅིག་དེ་རྒྱུ་དང་བཅས་པ་མི་འབྲལ་བར་ཤོག་ཅིག་ཟེར་ལབ་ཡས་འདི་རེད། ད་ཁ་སང་བྱམས་པ་ཚད་མེད་དེ་ད་ད་རེས་དེ་སྡུག་བསྔལ་རྐྱང་རྐྱང་གི་སྒོ་ནས། སྡུག་བསྔལ་གྱི་སྡུག་བསྔལ་བའི་སེམས་ཅན་དེ་འདྲ་མཐོང་ཡོང་དུས་སྒང་དེ་སྙིང་རྗེ་སྐྱེ་དགོས་རེད། དེང་སང་སྡུག་བསྔལ་གྱི་ག་ཚོད་ཡོད་མེད་དཀའ་ངལ་ག་ཚོད་ཡོད་མེད། ལས་ཀྱིས་མནར་བསྡད་མཁན་སྡུག་པོ་ག་ཚོད་མྱོང་གི་འདུག་འོ་དེ་ཚོ་ལ་བསམ་བཏང་རེད། འོ་སྤུ་བཏོག་པ་དང་གསོན་ཁྲག་འབྱིན་པ་དང་། གསོན་ཁྲག་འབྱིན་པ་སོགས་དམྱལ་བ་དང་འདྲ་བའི་སྡུག་བསྔལ་དུ་མ་བསྟན་ནས་གསོན་ཁྲག་འབྱིན་པ། གསོན་པོའི་ཁྲག་ཁོ་རང་ཚུར་ད་སྤུ་དེ་འདྲས་བཏོག་ཡོང་དུས་སྒང་ལ་སྤུ་དེ་འདྲས་འཐེན་ཡོང་དུས་སྒང་ལ་དེ་ནི། སྤུ་སྤ་ར་གང་དེ་འདྲས་ཟིན། ཚུར་དེ་འདྲས་འཐེན་ཡོང་དུས་སྒང་ཤུགས་ཆེན་པོ་འཐེན་ཡོང་དུས་སྤུ་མཉམ་དུ་ལ་ཕ་གིར་འཁོར་ནས་པགས་པ་ཡི་ཏིག་ཏིག་ཙམ་འཁོར་བསྡད་མཁན་དེ་འདྲས་བྱེད་ཀྱི་ཡོད་ས་རེད། དེ་བྱེད་དུས་ཁྲག་ཐོན་གྱི་ཡོད་རེད། ད་གསོན་པོ་གཟུགས་པོ་གསོན་པོ་ཡིན་གྱི་ཡིན་གྱི་ལ་དེ་ཚོ་ནས་ཁྲག་ཁོ་རང་ག་ཚོད་ཐོན་ནས་ད་དུང་སེམས་ཁྲལ་ཡོད་མ་རེད། ཕ་གིར་ཁྲག་ཐོན་ནས། འོ་འདི་ག་ཚོད་ཅིག་ད་མི་དྲག་པོ་ངན་པ་སྡུག་ཅག་དེ་འདྲས་དང་ལས་ངན་པ་བསགས་ཀྱི་ཡོད་རེད་དེ་ཚོ། སྦྱིན་པ་སོགས་དམྱལ་བ་དང་འདྲ་བའི་སྡུག་བསྔལ་དུ་མ་བསྟན་ནས་དེ་དག་སྡུག་བསྔལ་ཡོད་སྙམ་པའི་སྣང་བ་ཙམ་ཡང་མི་བྱེད་པར་འདུག་པ་འདི་ཟེར་ཏེ། ཁོ་ཚོ་ལ་སྡུག་བསྔལ་ཡོད་རེད་བསམ་པའི་སེམས་ཀྱི་ནང་ལ་སྣང་བ་ཙམ་ཡང་བྱེད་ཀྱི་མི་འདུག་ཟེར་ད། འོ་དེ་འདྲ་མི་བྱེད་དུས་སྒང་ལ་དེ་འདྲ་གི་སྤུ་གཏོང་མཁན་དང་། དེ་ནི་བྱ་སྤྱོད་པ་བྱེད་མཁན་དང་། དེ་ནི་ཡ་གི་སྒང་ལ་དེ་ནི་ག་སོ་མནའ་འབེབས་མཁན་ལ་སོགས་པ། དེ་ཚོ་མི་དེ་ཚོ་ལ་ཁོ་ཚོ་ལ་དཀའ་ངལ་དེ་འདྲ་ཡོད་རེད། སྡུག་པོ་དེ་འདྲ་ཡོད་རེད་བསམ་པ་ནི་སྣང་བ་ལ་ཡང་དེ་འདྲ་ཤར་གྱི་ཡོད་ས་མ་རེད། དེང་སང་མི་དེ་སྤུ་གཏོང་མཁན་སྡིག་པ་ལས་ངན་པ་ཚབས་ཆེན་པོ་བྱེད་མཁན་ཁོ་ལ་ཡང་སྙིང་རྗེ་སྐྱེ་ས་ཡོད་རེད་དོ། སེམས་ཅན་དེ་དག་སྙིང་རྗེ་སྐྱེ་ས་ཡོད་ཡིན་ད་ཡིན། ཁོ་ཡང་སྙིང་རྗེ་སྐྱེ་ས་ཡོད་རེད་ད། དེ་ལ་ཕྲག་དོག་དང་ང་རྒྱལ་དང་ཁོང་ཁྲོ་ལངས་ཡས་ཡོད་མ་རེད་ད། ང་ཚོ་ཁོང་ཁྲོ་ལངས་ས་རེད་བ། དེ་འདྲས་མ་བྱེད་ཟེར། ད་ནི་ཁོ་ལ་བཀའ་བཀྱོན་བཏང་ག་བྱེད་ག་བྱེད་རོགས། བཀའ་བཀྱོན་བཏང་ཡོང་དུས་ག་ལ་ཁོ་ད་དུང་སྙིང་རྗེ་སྐྱེ་ས་ཡོད་རེད། ཁོ་ཡང་ཁོ་སྡིག་པ་མི་དགེ་བ་ལས་བྱེད་ཀྱི་མི་འདུག་ངོ་མ་བྱས་ན། འོ་དེ་ང་ཚོ་ལམ་སང་སྐྱེ་ཐུབ་མི་འདུག་འདི་ལ། དེ་དག་ལ་སྡུག་བསྔལ་ཡོད་སྙམ་པའི་སྣང་བ་ཙམ་ཡང་མི་བྱེད་པར་འདུག་པ་འདི་ལེགས་པར་བརྟགས་ན་སྙིང་རྗེ་མ་བསྒོམས་པའི་སྐྱོན་ཡིན་སོ། ཡག་པོ་བསམ་བློ་བཏང་གི་ན་དེ་འདྲ་བའི་གི་མི་དེ་ཚོ་སེམས་ཅན་ལ་སྡུག་པོ་བཏང་དུས་སྒང་ལ། སྣ་ཁུག་འབིགས་དུས་སྒང་ལ། སྤུ་འཐེན་དུས་སྒང་ལ། སྤུ་ཚུར་བཏོག་དུས་སྒང་ལ། དེ་སེམས་ཅན་ལ་དཀའ་ངལ་མང་པོ་ཡོད་པ་དེ་གང་ཡང་ཧ་མ་གོ་བ་ཧ་མ་གོ་གི་མི་དེ་ཚོ་རྒྱུ་མཚན་ཅི་རེད་ཟེར་དུས་སྒང་ལ་ག་རེ་བྱས་ནས་ཧ་གོ་གི་ཡོད་མ་རེད། སྙིང་རྗེ་མ་བསྒོམས་པའི་རྟགས་རེད་ཟེར། སྙིང་རྗེ་སྒོམ་གྱི་ཡོད་མ་རེད། ལེགས་པར་བརྟགས་ན་ད་ལྟ་རང་གི་སྐྲ་ཉག་མ་གཅིག་འཐེན་ནས་བཏོགས་ན་ཨ་ཚ་ཚ་ཟེར་ཞིང་། བཟོད་མི་ནུས་པ་ལྟ་བུའི་ཟུག་རྔུ་ཡོད་ཟེར་དང་། གཞན་དག་ག་གས་མི་འདུག་སོ་སོའི་སྐྲ་གཅིག་འདུག་འཐེན་དང་། སྐྲ་གཅིག་ཐུག་ཚེ་ལམ་སང་ཨ་ཚ་ཚ་ཟེར་སྐད་རྒྱག་གི་རེད་བ། འོ་ད་དེ་ག་ཚོད་ཅིག་འདུག་ཕ་གི་ལ་གཡག་དང་དེ་ཚོ། འབྲི་དེ་ཚོ་ལུག་དེ་ཚོ་དེ་འདྲས་ཟིན་སྤུ་དེ། དེ་ནི་ཚུར་མང་ཟེར་དེ་སྦ་ར་གང་ཚུར་འཐེན་ཡོང་དགོས་དེ། ད་དེ་འདྲས་ཁོང་ཚོ་ལ་དཀའ་ངལ་ཁོང་ཚོ་ལ་སོ་སོ་སྐྲ་གཅིག་འཐེན་དུས་སྒང་ལ་དེ་འདྲ་ཚ་གི་འདུག་བ། དེ་ནི་ཁོང་ཚོ་ད་སྦ་ར་གང་འཐེན་ནས་ད་དུང་སྣང་དག་ཁྱོད་ཚོ་སྙིང་རྗེ་སྐྱེ་གི་མི་འདུག་བ་གསུང་བར་དོན་དག་འདི་རེད་དེ། རྫ་དཔལ་སྤྲུལ་རིན་པོ་ཆེ་ད་དེ་རྫ་དཔལ་སྤྲུལ་རིན་པོ་ཆེ་མཁྱེན་ནས་གཟིགས་ནས་གསུང་གི་ཡོད་རེད་ད། བོད་ལ་འདི་འདྲས་མང་པོ་ཡོད་རེད། བོད་ལ་ཟས་དེ་ག་རེ་འདུག་འདི་སབ་ཇི་ཟེར་གི་འདུག་ང་ཚོ་ཝེ་ཇི་ཊེ་བལ་འདི་ཞེ་དྲག་ཡོད་མ་རེད་བོད་ལ། མེད་དུས་སྒང་དེ་ཤ་ཟ་ཡས་དེ་ཁོ་རང་གི་དེ་འདྲས་ད་ཅིག་ཡུལ་གྱི་གོམས་གཤིས་རབ་དེ་འདྲས་ཆགས་མེད་འགྲོ། ཤིང་ཏོག་དང་དེ་ནི་སྔོ་ཚལ་གྱི་རིགས་དེ་ཚོ་མང་པོ་སྐྱེ་གི་ཡོད་མ་རེད། དེ་མེད་དུས་སྒང་ད་མི་ཚེ་ད་ཟ་ཡས་ཆེད་དུ་ཤ་ཟ་ཡས་མང་པོ་ཟ་ཡས་དེ་འདི་རེད་དེ། འོ་ད་དེ་འདྲས་སེམས་ཅན་སྡུག་པོ་བཏང་ནས་བསད་ཡས་དེ་ཚོ་དཔེ་མ་སྲིད་ཤུགས་ཆེན་པོ་རེད། ད་དེ་ཚོ་ལ་ཅིག་ལྟ་གི་ཡིན་ན་བོད་ད་དངོས་གནས་ཤ་ཟན་བོད་ཤ་ཟན་ཟེར། ཤ་ཟ་མཁན་ཟེར་སྲིན་འབུ་ནང་བཞིན་བརྩི་གི་འདུག་བ། འོ་དེ་འདྲས་རེད་དེ་ཡིན་ནི་ད་དེ་རིང་སང་འཛམ་བུ་གླིང་ཚང་མ་ག་ས་ག་བ་ཕར་ཚུར་འགྲོ་བ་ཡིན་ན་ཤ་ཟ་མཁན་ད་བོད་གཅིག་པོ་རེད་མི་འདུག་ག་ཤ་ཟ་མཁན་སེམས་ག་ས་ག་བ་ལུང་པ་ག་ས་ག་བ་དོ་ཤུགས་ཆེན་པོ་རེད་འདུག་ག་དོན་དག་ངས་ཟེར་ཡས་དེ་ག་རེ། འོ་དེ་འདྲས་ཀྱི་ཟུག་རྔུ་དེ་ཚོ། སོ་སོ་སྐྲ་ཉག་མ་གཅིག་བཏོག་དུས་སྒང་ལ་ལམ་སང་ཨ་ཚ་ཚ་ཟེར་སྐད་ཅིག་ནས་བཟོད་མི་ཐུབ་པ་དེ་འདྲས་བཟོད་པ་སྒོམ་མ་ཐུབ་པའི་དེ་འདྲས་སྐད་ངན་ཤོར་གྱི་འདུག་ག་འོ་དེ་ཚོ་ལ་བསམ་བཏང་ན་དེ་བཞིན་དུ། གནག་ཕྱུགས་རྣམས་ལུས་ཀྱི་རྩིད་པ་ཅི་ཡོད་ཐམས་ཅད། གཅུས་ཕུར་བརྒྱབ་ནས་ཤེད་ཀྱིས་འཐེན་ཟེར་འོ་དེ། ད་ཚིག་དེ་ཚོ་ག་འདྲས་ད་རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་དེ་ཚོ། ག་རེ་ཟེར་གྱི་ཡོད་རེད། གནག་ཕྱུགས་ཟེར་དུས་སྒང་ལ་སྒོ་ཕྱུགས་སེམས་ཅན་དེ་ཚོ་གཡག་དང་མཛོ་དང་། འབྲི་དང་ད་ག་རེ་ཟེར་གྱི་རེད། དེ་ནི་ག་ཚོད་བ་ཕྱུགས་དང་། འོ་དེ་ཚོའི་གི་སྤུ་དེ་འདྲས་ཡོད་ན་ལུས་ཀྱི་སྤུ་དེ་ཚོ་ན་དཔེར་ན་གཡག་གི་སྤུ་རིང་པོ་རེད་བ། སྤུ་དེ་ཚོ་ཁ་ཤས་སྤ་ར་ཅིག་དེ་འདྲས་ལག་པས་སྤ་ར་གང་དེ་ནས་ཟིན། ཟིན་ནས་ཚུར་འཐེན་ན་ད་ཨའུ་ཟེར་བ་ད་དོ་དེ་ཡན། དེ་ནི་ཇི་ག་བ་དམ་སྒྲིམ་གྱི་ཡོད་རེད་ཟེར། དང་པོ་དེ་གཅུས་རིལ་བརྒྱབ་ནས། གཅུས་རིལ་བརྒྱབ་དེ་ནི་ལག་པས་དེ་ནས་ཟིན་དེ་ནི་འཐེན་གྱི་ཤེད་ཀྱིས་འཐེན་གྱི་ཡོད་རེད་གསུངས་ད། ད་སོ་སོའི་སྐྲ་གཅིག་འཐེན་ཡ་ལ་དཀའ་ངལ་ག་ཚོད་འདུག་ད་བསམ་ག་ཚོད་ཚ་གི་འདུག་ད་གཡག་དང་སེམས་ཅན་དེ་ཚོ་ལ་དེ་འདྲས་དང་སྤ་ར་གང་བྱས་དེ་ནི་སྤུ་དེ་གི་བ་གའི་གཅུས་རིལ་བརྒྱབ། སྒོ་ཕྱུགས་ནང་ལ་ལུས་ཀྱི་རྩིད་པ་ཅི་ཡོད་པ། རྩིད་པ་ཟེར་ན་གཡག་གི་སྤུ་དེ་རྩིད་པ་ཟེར་དུས་གང་། འོ་རྩིད་པ་ཅི་ཡོད་པ་ཐམས་ཅད་གཅུས་ཕུར་བརྒྱབ་ཟེར། གཅུས་ཕུར་བརྒྱབ་ཟེར་འདུག་ཟེར་བ་བསྒྲིམས་ནས། དེ་ནི་ཤེད་ཀྱིས་འཐེན་ཟེར་ཤུགས་བརྒྱབ་ནས་འཐེན་གྱི་ཡོད་རེད་ཟེར་ད། འོ་དེ་འདྲས་འཐེན་ཡོང་དུས་གང་ལ། ད་ཕ་ནི་གོ་བ་ཡིན་ན་ཤ་ཡི་ཏིས་གོ་གི་མ་རེད་ད་བསམ་བཏང་ན། གལ་ཏེ་ཤ་མ་གོ་བ་ཡིན་ནའི་དེ་ནི་སྤུ་ག་ཚོད་གོ་བ་དེ་ཁ་ཐུག་དེ་ནི་སྤུ་གོ་ས་ད་ག་རང་ནས་ཁྲག་ཐོན་དགོས། འོ་འདི་ག་ཟི་ག་ལེ་ཡོད་ད་བསམ་བཏང་ན། ཤེད། ཤུལ་དམར་རྗེན་དུ་ཕུད་ཟེར། ཤུལ་དམར་རྗེན་དུ་ཕུད། ད་པགས་པ་དེ་གཏུབ་ཚན་དུ་དམར་ཆེ་རེ་བཟོས་བཞག་ནས་སྤུ་རྡོ་ས་དེ་ཕར་སྟོང་པར་ཆགས་ནས་ཕ་གི་དམར་ཆེ་རེ་བཟོས་བཞག་དགོས་ཏེ། འོ་དེ་ག་ཙམ་གྱིས་སེམས་ཅན་ལ་སྡུག་པོ་བཏང་གི་ཡོད་ད། འོ་དེ་འདྲའི་སྡུག་པོ་བཏང་དུས་ག་ལ་སྙིང་རྗེ་སྐྱེ་དགོས་ཀྱི་རེད་དེ། སྙིང་རྗེ་ག་སྐྱེ་གི་མི་འདུག་སྙིང་རྗེ་སྒོམ་ཐུབ་ཀྱི་ཡོད་མ་རེད་གསུངས། དེ་ནས་སྙིང་ དེ་སྤུ་འཐེན་མཁན་སྤུ་གཅུ་རེས་བརྒྱབ་ནས་ཤེད་ཀྱིས་ཚུར་འཐེན་མཁན་ཁོ་ཡི་སྙིང་རྗེ་སྡིག་པ་མི་དགེ་བ་དེ་ག་ཚོད་ཤུགས་ཆེན་པོ་བྱེད་ཀྱི་འདུག་ཁོས་གས་སྡིག་པ་བྱས་སོང་ན་རྒྱུ་སྡུག་བསྔལ་ཡོང་གི་རེད་ཟེར་ཁོས་གས་ཧ་གོ་གི་ཡོད་མ་རེད། ཁོ་ཡི་སྙིང་རྗེ་སྐྱེ་ས་ཡོད་ད་ག་རེ་ག་ཚོད་བཤད་ན། འོ་དེ་འདྲས་ར། ཆོས་ཡང་དག་པ་ཅིག་བྱེད་ཀྱི་ཡིན་ན། སྤུ་ཉག་མ་རེ་རེ་བཤུས་ནས་ཁྲག་ཐིགས་པ་རེ་ཕབ་སྟེ་སྤུ་ཉག་མ་རེ་བསྟན་དུས་གང་ཁྲག་ཐིགས་པ་རེ་ཕབ། ད་ག་ཚོད་ཚ་གི་རེད། དེ་ནི་སྙིང་རྗེ་གཡག་དང་སེམས་ཅན་དེ་ཚོ་སྤུ་དེ་འདྲ་དེ་ཨ་ཚ་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་གཟུགས་པོ་ཕག་ཚ་ལོས་རེད་མ་སྙིང་རྗེ་ཅེས་གང་ལབ་ཐུབ་ཀྱི་ཡོད་མ་རེད། ན་ཚ་དང་སྡུག་བསྔལ་མ་བཟོད་པར་འཁུན་བུ་བྱས་ཀྱང་། འོ་ད་ན་ཚ་དང་སྡུག་བསྔལ་དེ་ཚོ་བཟོད་མ་ཐུབ་ཡས་ཀྱི་འཁུན་བུ་བྱས་ཟེར་དུས་གང་ལ་ད་སྐད་ངན་ཤོར་ཡོང་གི་ད་དོན་དག་འདིར་སྐབས་འགའ་ལ་ཁོ་རང་ཕངས་ས་ཤོར་གི་ཡོད་རེད་དེ་གཡག་དེ་ཚོ་སྙིང་རྗེ། འོ་དེ་འདྲས་བྱས་ཀྱང་དེ་ལ་སྡུག་བསྔལ་ཡོད་སྙམ་པར་མི་བྱེད། དེ་འདྲས་ཤོར་གི་འདུག་ནི་ད་དུང་ཁོ་ལ་དཀའ་ངལ་ཅིག་ཁོ་ཚ་སོང་ཁོ་ན་སོང་ཁོ་ལ་སྡུག་བསྔལ་ཡོད་རེད་བསམ་པ་སེམས་ཀྱི་ནང་ལ་སྐྱེ་དགོས་རེད་དེ་དེ་སྐྱེ་གི་ཡོད་མ་རེད་གསུངས་ད་སྡིག་ཅན་དེ་ཚོ། རང་གི་ལག་ངོར་ཆུ་བུར་དུ་སོང་བ་ཡང་མི་བཟོད་པ་སྐྱེ། རང་གི་ལག་ངོར་ཆུ་བུར་དུ་སོང་བ་ལ་མི་བཟོད་པ་སྐྱེ། ད་ད་ལྟ་སྡུག་པ་ཞིག་ལ་ཁོ་རང་གི་སྤུ་དེ་འདྲ་འཐེན་ཡོང་དུས་གང་། སྤུ་ཕ་གི་མཁྲེགས་པོ་བྱས་ཁོ་རང་ལག་པ་དེ་ཆུ་སེར་དེ་འདྲ་ཐོན་རྨ་དེ་འདྲ་བཟོས་ན་ད་ད་དུང་ང་རྒྱལ་ལངས་དགོས་ཏེ། བཟོད་པ་སྒོམ་ཐུབ་ཀྱི་ཡོད་མ་རེད་ཟེར་དེ་འདྲ། འོ་དེ་འདྲའི་སྡུག་ཅག་ཡོད་དེ། དཔེ་དེ་བཞིན་དུ་རྟ། དཔེ་དེ་བཞིན་དུ་རྟ་ཁལ་སོགས་ཞོན་ནས་འགྲོ་བའི་ཚེ་ཡང་རང་གི་འཕོངས་ན་ནས་སྒ་ཐོག་ཏུ་སྡོད་མི་ནུས་པར་སོང་སྟེ་སྡོད་དགོས་སྐབས་ཀྱང་རྟ་ཁལ་དེ་ལ་ནི། ག་རེ་ཟེར། དེ་བཞིན་དུ་རྟ་ཁལ་སོགས་ཞོན་ནས། རྟ་ཡི་རྐང་ལ་ཅ་ལག་དེ་འདྲའི་བཀལ། དེའི་སྟེང་དུ་སོ་སོ་ཞོན། དེ་ནི་འགྲོ་གི་ཡོད་རེད་ཐག་རིང་པོ་ལ། དེ་འདྲའི་འགྲོ་དུས་སྒང་ལ་རང་གི་འཕོངས་ན་ནས་ཟེར་དུས་སྒང་ལ། སྒ་ཐོག་ཏུ་སྡོད་མི་ནུས་པར་གསུངས་པས། རང་གི་འཕོངས་ན་ཟེར་རྟ་སྒང་ལ་ཞོན་ཡོང་དུས་སྒང་ལ་དེའི་དེ་བ་སོ་སོའི་རྐང་པ་དང་སོ་སོའི་རྐུབ་དེ་བ་ལ་ད་ན་གི་ཡོད། ད་རྒྱུན་རིང་པོ་འགྲོ་དུས་སྒང་ལ་རྟ་གི་སྒང་ལ་ཞོན་འགྲོ་དུས་སྒང་ལ་འོ་ད་དེ་འདྲའི་ན་གི་ཡོད་ས་རེད་དེའི་ཁ་ཐུག་དེ་བ། དེ་ན་ཡོང་དུས་སྒང་ལ་ད་རྟ་ལ་དཀའ་ངལ་ཡོད་པ་ད་བསམ་བློ་སྤུ་ཙམ་འཁོར་གི་ཡོད་མ་རེད་ད། སོ་སོ་བདེ་བ་ལ་ཏོག་ཙམ་ན་དུས་སྒང་ལ་ད་བསྡད་མ་ཐུབ་བྱས་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་དེ་འདྲ་བྱས་བསྡད་ཀྱི་རེད་གསུངས་རེད་ད། དོན་དག་སོ་སོ་ལ་དཀའ་ངལ་ཡོད་པ་དེ་གཅིག་པོ་བསམ་བློ་མ་གཏོང་རྟ་ལ་དཀའ་ངལ་ཡོད་པ་དེ་ཁྱོན་ནས་དྲན་གྱི་ཡོད་མ་རེད་གསུངས་རེད་ད། དོན་དག་དེ་རེད། སྡོད་མི་ནུས་པར་གསུངས་ཏེ། སྡོད་དགོས་སྐབས་ཀྱང་རྟ་ཁལ་དེ་ལ་ནི་དཀའ་ལས་སམ་སྡུག་བསྔལ་ཅུང་ཟད་ཀྱང་ཡོད་སྙམ་པ་མི་བྱེད་དེ། སོ་སོ་སྡོད་མ་ཐག་ཏོག་ཙམ་དཀའ་ལས་བརྒྱབ་དུས་སྒང་ལ་རྐུབ་ན་གི་ཡོད་རེད། རྐང་པ་དེ་ཚོ་ཏོག་ཙམ་ན་གི་ཡོད་རེད། དེ་འདྲས་ན་ཡོང་དུས་སྒང་ལ་དེ་ནི་ད་རྟ་དེ་ཡག་པོ་མི་འདུག་དེ་ཟེར་ཡ་དེ་སྒ་དེ་ཡག་པོ་མི་འདུག་ཟེར་ཡ་དེ་མ་གཏོགས་ཡོད་མ་རེད། ད་རྟ་ཁོ་ལ་དཀའ་ངལ་ཡོད་རེད་བསམ་པ་དེ་སེམས་ཀྱི་ནང་ལ་སྣང་བ་ཙམ་གྱིས་སེམས་ནང་ལ་དྲན་གྱི་ཡོད་མ་རེད་གསུངས་ད། ངོ་མ་བྱས་ན་དྲན་དགོས་ཀྱི་རེད་བ། ཨ་ཙི་རྟ་དེ་ལ་དཀའ་ངལ་དེ་འདྲས་ཡོད་རེད་དེ་ང་ལ་དེ་རྟ་སྒང་ལ་ཞོན་ནས་སྐྱིད་པོ་ཞིག་བསྡད་ཡོད་རེད་དེ་ད་དུང་ན་གི་ཡོད་རེད་དེ་ལས་དཀའ་ངལ་ཡོད་རེད་སོ་སོར་ད། ཅིས་ཀྱང་འགྲོ་མི་ནུས་པར་འུ་ཐུག་འུ་ཐུག་གོམ་འདུག་པའི་སྐབས་སུ་སྟེ། རྟ་དེ་ཚོ་སྙིང་རྗེ་འགྲོ་མ་ནུས་འུ་ཐུག་ད་གོམ་པ་རྒྱབ་ཐུབ་དུས་སྒང་ལ་གོམ་པ་ཡི་རྒྱབ་མ་ཐུབ་པ། གོམ་འདུག་པའི་སྐབས་ཟེར་དུས་སྒང་ལ་གོམ་པ་རྒྱབ་དུས་སྒང་ལ་གོམ་པ་རྒྱབ་བདེ་བོ་བདེ་ལ་མ་བདེ་བྱས་ནས་ཐང་ཆད་ནས་རྟ་དེ་ཚོ། འོ་དེ་འདྲའི་སྐབས་སུ་ད་རུང་ཡང་འདིས་ངན་གཤིས་བྱས་ནས་མི་འགྲོ་བ་ཡིན་སྙམ་ཟེར། ད་དུང་རྟ་སྒང་ལ་ཞོན་མཁན་ཁོས་ག་རེ་བརྩི་དགོས་རེད། རྟ་ཁོ་ཐང་ཆད་པ་རེད་སྙིང་རྗེ་རྔུལ་ནག་འཛག་གི་ཡོད་རེད་ཐང་ཆད་པ་རེད་རྒྱུན་རིང་པོ་ཕྱིན་པ་རེད། དེ་ནས་རྟ་ཅ་ལག་མང་པོ་བཀལ་ཤག་དེ་འདྲ་འགྲོ་དུས་སྒང་ལ་རྟ་དེ་དེ་ནི་ཐང་ཆད་ཡོང་དུས་སྒང་ལ་གོམ་པ་རྒྱབ་པའི་དེ་ཚོ་ཡང་ཞེ་དྲག་རྒྱབ་ཐུབ་ཀྱི་ཡོད་མ་རེད་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་ད་ཅིང་མགྱོགས་པོ་འགྲོ་ཡ་དེ་ད་མགྱོགས་པོ་རང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་མ་འགྲོ་དུས་སྒང་ལ་རྟ་སྒང་ལ་ཞོན་མཁན་མི་སྡུག་ཅག་དེ་གིས་ག་རེ་བསམ་བློ་འཁོར་གྱི་ཡོད་རེད། ཡང་ཁོ་སྤྱོད་པ་ངན་པ་བརྩི་གི་འདུག་བསམ་ཡང་གཏོང་གི་ཡོད་རེད་པ་ལ། སྙིང་རྗེ་ཁོ་ཐང་ཆད་པ་རེད་ཁོ་སྡུག་པོ་མྱང་གི་འདུག་ཁོ་དཀའ་ལས་ཁག་ཡོད་ཀྱི་རེད་བསམ་དགོས་རེད། འདི་བསམ་གྱི་ཡོད་མ་རེད། ད་དུང་ཁོས་གིས་ང་ལ་སྤྱོད་པ་ངན་པ་བསྟན་གྱི་འདུག་ག་བསམ་གཏོང་གི་ཡོད་རེད་གསུངས་ཏེ། ད་རུང་ཡང་འདིས་གཤིས་ངན་བྱས་ནས་མི་འགྲོ་བ་ཡིན་སྙམ། ཁོས་ང་ལ་སྤྱོད་པ་ངན་པ་བསྟན་ནས་མི་འགྲོ་བ་ཡིན་ས་རེད་ཀྱག་ཀྱག་བྱས་པ་ཡིན་ས་རེད་བསམ་གྱི་ཡོད་རེད། བསམ་ནས་ཞེ་སྡང་ལངས་ནས་བརྡེག་པ། བརྡེག་བཙོག་བྱས་པ་ལས་དེ་ལ་ཤ་ཚ་སྐད་ཅིག་ཀྱང་མི་བྱེད་ཟེར། འོ་ད་ལྟ་ཞེ་སྡང་ཁོང་ཁྲོ་ལངས་ནས་ཁོ་ལ་བརྡེག་བཙོག་ཟེར་ཏེ་གཏོང་གི་ཡོད་རེད་གསུངས་ད། རྐང་པ་གཉིས་ཀྱིས་གཏོང་གི་ཡོད་རེད། དེ་ནི་ལག་པ་ལ་ལྕགས་གཞུ་གི་ཡོད་འདིས་གཏོང་གི་ཡོད་རེད། དེ་འདྲས་རྡུང་བྱས་ད་དུང་ཁོ་ཁོང་ཁྲོ་ལངས་ནས་དེ་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཁོ་ལ་དཀའ་ངལ་ཡོད་རེད་བསམ་པ་དེ་སྐད་ཅིག་གཅིག་སྐར་མ་གཅིག་གི་སེམས་ཀྱི་ནང་ལ་སྐྱེ་གི་ཡོད་མ་རེད། ངོ་མ་བྱས་ན་ཁོ་ལ་དཀའ་ངལ་ག་ཚོད་མྱངས་རེད་ཨ་ཙི་དེ་འདྲ་འདྲ་བཀྲིས་ས་མ་རེད་བསམ་དགོས་ཀྱི་རེད་ད། འོ་དེ་འདྲས་ཡོད་མ་རེད། རྟ་སྒང་ལ་ཞོན་ནས་འགྲོ་དགོས་རེད་མི་ཚང་མ། ཁོ་ལ་ཐང་ཆད་ཀྱི་རེད། ཁོ་དཀའ་ངལ་ཡོང་གི་རེད་བསམ་བསམ་ཡོད་མ་རེད། སོ་སོ་ཡ་གྱེན་ལ་འཛེགས་ཡོང་དུས་སྒང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་འོ་དེ་ལྟ་ལས་ཡོད་དཀའ་ངལ་འཕྲད་ཀྱི་རེད་བ་ངོ་མ་བྱས་ན་ད། ཁྱད་པར་ཤ་ལུག་སོགས་གསོད་པའི་སྐབས་ལྷག་པར་དུ་ཡང་། ཤ་ལུག་ཟེར་དུས་སྒང་ལ་ལུག་དེ་ཚོ་ཕར་བསད་ཤན་པའི་གི་བསད་ས་ལ་ཁྲིད་པ་དེ་ཚོ་ལ་ཟེར་གི་རེད་ད། ལུག་པའི་ཤ་ཚོན་པོ་རྒྱགས་པ་དེ་ཚོ་ཟེར་གི་རེད་ད། གསོད་པའི་སྐབས་ལ་དང་པོ་མང་པོའི་ཁྱུ་ནས་བཟུང་བའི་ཚེ། ད་ཤ་ལུག་དེ་དཔེར་ན་ལུག་དེ་ལུག་སྟོང་ཕྲག་མང་པོ་ཡོད་དེ་གི་སྦྱིན་བདག་དེ་འདྲ་ཡོད་རེད་བ། ག་རེ་ཟེར་གི་འདི་ལུག་100་ཡོད་ན། སྦྱིན་བདག་ཅིག་ལ་ལུག་100་ཡོད་ན། འོ་དེ་བདག་པོ་དེ། ངན་སོང་གསུམ་ལ་འགྲོ་ཡ་ཐག་ཆོད་ཚར་རེད་ཟེར། ལུག་100་ཡོད་མཁན་བདག་པོ་དེ། ད་ལུག་སྟོང་ཕྲག་ཡོད་ན་ད་ག་བ་ག་རེད་བསམ་བཏང་ན། འོ་དེ་འདྲས་ད་དཔེར་ན་ལུག་སྟོང་ཕྲག་མང་པོ་ཡོད་མཁན་དེ་དེ་ནི་ད་སྦྱིན་བདག་རེད། དཔེར་ན་ང་ཡིན་པ་ཆ་བཞག་ང་ལུག་100་ཙམ་ཞིག་ཡོད་རེད། ད་དེའི་ནང་ནས་ལུག་ཅིག་བསད་དགོས་འདུག་བསམ་ཕར་ཚུར་བལྟ་བས། དེའི་ནང་ནས་དང་པོ་ག་གིས་ཟིན་གི་རེད། ཤ་རྒྱགས་པ་དེ། དེ་ཚོ་རྫི་ག་དེ། ཤ་སྐམ་པོ་ག་བ་བསད་རེ་ཞིག་རེད་ཟེར་མ་རུང་། རྒྱགས་ག་དེ་ག་བ་དོ་དེ་ལྟ་གི་རེད་སེམས་ཆུང་། སེམས་དུས་སྒང་ལ་དཔེ་མ་སྲིད་དྲག་པོ་བྱས་ནས་ཕར་ཚུར་ཤེའུ་ཅན་སྟབས་པོ་དེ་ཚོ་ཅིག་ར་ཅོ་སེམས་པོ་ག་ཚོད་འཐེན་གི་ཅི་རེད། འོ་དེ་འདྲས་བྱེད་ཀྱི་རེད་གསུངས་པ་ད་དང་པོ། འོ་དེ་དེ་ཟེར་ངས་ལབ་མེད། རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་མང་པོའི་ཁྱུ་ནས་བཟུང་བའི་ཚེ། ལུག་མང་པོའི་ནང་ནས་ད་དེ་ལུག་རྒྱགས་པ་དེ་ཟིན་དགོས་རེད་བ། དེ་འདྲས་ཟིན་དུས་སྒང་ལ། དེ་ལ་འཇིགས་སྐྲག་གི་སྣང་བ། འཇིགས་སྐྲག་གི་སྣང་བ་བསམ་གྱིས་མི་ཁྱབ་པ་ཡོད་པས་སོ། འོ་ད་དེ་འདྲས་ཟིན་ཡོང་དུས་སྒང་ལ་ལུག་དེ་ཚོ་གཅིག་གཅིག་ལ་ད་ག་རེ་བྱེད་དགོས་ན་བསམ་གི་རེད་ད། ཕར་ཕར་ཕན་ཚུར་ཚུར་ཐད་དེ་དེ་ནང་ནས་གཅིག་ཟིན་ཡོང་དུས་སྒང་ལུག་ཚང་མ་སེམས་ཀྱི་ནང་ལ་འཇིགས་སྐྲག་དཔག་ཏུ་མེད་པ་སྐྱེ་གི་ཡོད་རེད། དེའི་ནང་ནས་ཀྱང་ཟིན་བསྡད་མཁན་ཁོ་ད་ག་ཚོད་འཇིགས་སྣང་ཡོད། ད་ག་རེ་བྱེད་འགྲོ་ཡོད་ན་བསམ་གི་རེད་སྙིང་རྗེ་དེའི་སྐབས་དེ། ད་དོན་དག་བསད་ཡ་ད་ཁོ། འོ་འཇིགས་སྐྲག་དཔག་ཏུ་མེད་པ་དེ་འདྲའི་སྐྱེ་ཡོང་གི་ཡོད་རེད་བ། འོ་དེ་ནི་འཇིགས་སྐྲག་གི་སྣང་བ་སེམས་ཅན་དེ་ཚོ་དང་པོ་གང་དུ་བཟུང་ས་དེར་ཤ་ལ་ཁྲག་ཚོམ་འབྱུང་། དང་པོ་གང་དུ་བཟུང་ཟེར་དུས་བཟུང་ཚུལ་ལག་པ་དེ་ཚོ་ཤུགས་ཞེ་པོ་ཞེ་པོ་བརྒྱབ་ནས་ཟིན་དགོས་རེད་བ། ཟིན་ས་དེ་ཁ་ཐུག་དེ་སྤུ་ཡར་འཐེན་ཡོང་དུས་ཀྱི་དེའི་ནང་ནས་དེ་ནི་རྨ་དེ་འདྲའི་ཏོག་ཙམ་བཟོས། དེའི་ནང་ནས་འབུ་དེ་འདྲ་འགོས་ནས་ཁྲག་ཐོན་དེ་འདྲ་བྱེད་ཀྱི་རེད་གསུངས། དེ་ཡོང་གི་རེད་བ། ཕར་ཕྱོགས་དེ་ལ་ད་རྨ་བཟོས་ནས་བཟོས། ཁྲག་ཐོན་ནས་ཐོན། ནང་ད་ཡོད་མ་རེད་ཤམ་པོ་དེ་ཚོ། ང་རང་ཚོ་ལ་སྐར་མ་ཁྲག་ཐིགས་པ་ཞིག་བརྒྱབ་ནས་ག་ཚོད་ཚ་གི་འདུག་སྐྲ་གཅིག་ཕར་འཐེན་ནས་ག་ཚོད་ཚ་གི་འདུག་འོ་འདི་ང་ཚོ་བསམ་བཏང་ཐུབ་ཀྱི་ཡོད་མ་རེད། གང་དུ་བཟུང་ས་དེར་ཤ་ལ་ཁྲག་ཚོམ་འབྱུང་། ཁྲག་ཚོམ་ཟེར་དུས་སྒང་ལ། ད་ག་རེ་ཟེར་དགོས་ཕ་གི་ལ། ཁྲག་དེ་འདྲའི་ཡར་ཐོན་ཆོག་ཆོག་བཟོས་ནས་སྤུ་དེ་འདྲ་འཐེན། ད་ཐུག་སུ་སྐད་སོང་ན་ལམ་སང་དེ་ཁྲག་གི་དེ་ག་ག་རེ་ཟེར་རེད། བི་ལི་སི་ཊར་ཟེར་འདུག་ང་ཚོ་ཆུ་སེར་སོང་དེ། ཟིན་ས་དེ་ཁ་ཐུག་དེ་འོ་ཆུ་སེར་རྒྱས་པ་ན་ལམ་སང་ཐུག་སུ་སྐད་ན་ལམ་སང་མར་ཆག་ཆོག་ཆོག་དེ་རེད། འོ་དེ་འདྲས་ཆགས་ཀྱི་རེད་དང་པོ་ཟིན་ས་དེ། དེ་རྗེས་ལུས་གནམ་སར་འགྱུར། ཡན་ལག་མགྲིན་པས་བཀྱིག་ལུས་གནམ་སར་འགྱུར་ཚེ་ལམ་སང་རྐང་ལག་དེར་སེམས་ཀྱི་འདུག་སེ་ཡར་སྒུལ་ཤུགས་ལོག་ཞིང་རྐང་པ་དེ་བར་སྣང་ཐོག་ལ་ཡར་ལངས། རྒྱབ་དེ་མ་གི་ས་ལ་བརྡབ་དེ་འདྲ་བྱེད་ཀྱི་རེད། འདི་སྐྱ་བོ་དང་ལམ་སང་རྐང་པ་ལག་པ་དེ་གས་དེ་མགྲིན་པས་བཀྱིག་ཟེར་ཏེ། མགྲིན་པ་ཟེར་ན་ཀོ་བ་གི་ཐག་པ། ད་ག་ཐག་པ་དེ་འདྲ་མ་རེད་ད། ཀོ་བ་གི་ཐག་པ་མགྲིན་པ་ཟེར་ན་དེ་རེད། མགྲིན་པས་བཀྱིག་མགྲིན་པས་བསྡམས་འགྲོ་ད་བཀྱིག་ཟེར་དུས་གང་། བཀྱིག་ཟེར་མཁན་དེ་ཚིག་དེ་ད། འབྲས་ལྗོངས་ཀྱི་དེ་ལབ་དགོས་བསམ་སོང་བཀྱིག་ཟེར་མཁན་དེ། ང་ཚོ་བོད་ཀྱི་ནང་ས་ཆ་མང་པོ་ཞིག་ལ་དཔེར་ན་ལུང་ཁུག་ལུང་ཁུག་དེ་ཚོ་ལ་བཀྱིག་ཟེར་འདི་ལབ་ཀྱི་རེད་དེ། ད་འདི་ཆོས་སྐད་ལས་དེ་སྐབས་འགའ་ལ་དེ་འདྲའི་བེད་སྤྱོད་བཏང་གནང་འདུག་སྟེ། མགྲིན་པས་བཀྱིག་མཆུ་ཐག་གུས་དཀྲིས། མཆུ་ཐག་གུས་དཀྲིས། ཐག་གུས་དཀྲིས། ད་མཆུ་ཟེར་ན་དེ་རེད། མཆུ་ཏོ་དེ་རེད་དེ། མའོ་ཆ་ཞབས་ཀྱུ་མཆུ་ཟེར་ཏེ་མཆུ་ཏོ་དེ། ད་ལུག་ཡིན་ན་རེད། གཡག་ཡིན་ན་རེད། ག་རེ་ཡིན་ན་དང་པོ་གཅིག་ཟིན་དེ་ནི་ཨ་ལོ་བརྒྱབ་ནས་དེ་ནི་ཐག་པ་ལ་རྐང་པ་ལག་པ་དེ་ཚོ་མགྲིན་པས་བཀྱིག་བསྡམས་བཞག་རེད། འདི་བསྡམས་པ་ཙམ་འདི་ཚད་ཀྱི་མ་རེད། ད་ལྟ་ཁ་ནས་སྐད་རྒྱག་གི་འདུག་ཟེར་ན་ཁ་དེ་བསྡམས་ནས་ཁ་ལ་མགྲིན་པས་བསྡམས་བཞག་སྟེ་སྐད་རྒྱག་ཡ་མེད་པ་བཟོས་བཞག་སྟེ། མཆུ་ཐག་གུས་དཀྲིས། དབུགས་ཕྱི་ནང་གི་རྒྱུ་འགྲུལ་བཅད་དེ་གནད་གཅོད་ཀྱི་སྡུག་བསྔལ། དབུགས་ཕྱི་ནང་དབུགས་ཡར་མར་འཐེན་ཡ་མེད་པ་བཟོས་བཞག་སྟེ། སྣ་ཁུག་དེ་ཚོ་བཀག་ཅིག་བསྡམས་བཞག་དུས་གང་ལ་སྙིང་རྗེ་ད་སེམས་ཅན་དེ་དབུགས་བཏང་ཡ་མེད་པ་བཟོས་བཞག་སྟེ། དབུགས་ཡར་འཐེན་ཐུབ་མ་རེད། མར་བཏང་ཐུབ་མ་རེད། དེ་འདྲའི་དེ་འདྲའི་བྱས་ནས་ད་ཤི་འགྲོ་གོ། རྒྱུ་འགྲུལ་བཅད་དེ་གནད་གཅོད་ཀྱི་སྡུག་བསྔལ་དོས་དྲག་པོ་མྱོང་བའི་སྐབས་སུ། ད་གནད་གཅོད་ཟེར་དུས་གང་ལ་གཟུགས་པོ་གི་གནད་འགག་ག་ས་ག་བ་ཡོད་ས་འདིའི་ཁ་ཐུག་ཏུ་བ་ལ་དེ་ནི་ཁོ་ཚོས་དེ་གཅིག་སྡུག་པོ་མང་པོ་དཔག་ཏུ་མེད་པ་བཏང་བ་དེ་ཚོ་ལ་ཟེར་ཏེ། འོ་དེ་འདྲ་ཡོད་པའི་སྡུག་བསྔལ་དོས་དྲག་པོ་མྱོང་བའི་སྐབས་སུ། ད་དུང་ཅུང་ཟད་འཆི་བ་ལ་འགོར་ན་ཟེར་ཏེ། ད་དེ་འདྲས་བསྡམས། ཁ་དེ་ཚོ་ཐག་པས་བསྡམས། ལག་པ་དེ་ཚོ་ཐག་པས་བསྡམས། དེ་ནི་མ་ཤི་དུས་གང་ལ་ད་དུང་རྒྱུན་རིང་པོ་བྱས་ནས་བསྡད་པ་ཡིན་ན། ད་དུང་ཤན་པ་དེ་ཚིག་པ་ཟ་གི་རེད་ཟེར་ན་ལམ་སང་ཤི་ན་ད་ཁོ་ད་ཤན་པ་དེ་དགའ་སོང་ད། ལམ་སང་མ་ཤི་བ་ཞིག་ད་དུང་རྒྱུན་རིང་པོ་བསྡད་སོང་ན་ད་དུང་ཤི་ཡས་མི་འདུག་ཟེར་ད། སྡུག་པོ་བཏང་གི་རེད་གསུངས་པ་ད་འདི། ད་དུང་ཅུང་ཟད་ཅུང་ཟད་འཕྱི་བ་ལ་འགོར་ན་དུས་ཚོད་ཏོག་ཙམ་འགོར་ཡོང་དུས་སྒང་ལ་ཤན་པ་ལས་ངན་ཕལ་ཆེར་ཞེ་སྡང་ལངས་ནས་འདི་ལ་འཆི་རྒྱུ་ནི་མི་འདུག་ཟེར་ཏེ་རྡུང་རྡེག་བྱས་ཟེར། རྡུང་རྡེག་སོགས་བྱས་ཟེར་ད་ཤན་པ་ལས་ངན་པ་སྡུག་ཅག་དེ་ཚོ་སྡིག་ཅན་དེ་ཚོ་ཤན་པ་དེ་ཚོ་ད་ཁོ་ལ་ནི་ངས་འདི་ག་ཚོད་ཅིག་ཕར་ཐག་པས་བསྡམས་པའི་ཁ་དེ་བསྡམས་པའི་རྡུང་བ་ཡིན་ད་དུང་ཤི་ཡས་མི་འདུག་བསམ་ནས་དེ་ནི་ཤན་པ་དེ་ཁོང་ཁྲོ་ལངས་རྡུང་གི་རེད་ཟེར་ད་དུང་། ད་ཟེར་ད་དེ་རྡུང་ཡོང་དུས་སྒང་ལ་ཁ་དེ་ཚོ་བསྡམས་ལག་པ་དེ་ཚོ་བསྡམས། མགྲིན་པའི་བཀྱིགས་ཡོང་དུས་སྒང་ལ་དེ་བཀྱིགས་སའི་ས་ཆ་དེ་ལ་གཡག་ཡིན་ནའི་རེད་ལུག་ཡིན་ནའི་རེད་དེ་འདྲ་ཞིག་ལ་བསམ་བློ་མ་བཏང་། སོ་སོ་ཕ་གི་ཡོད་ན་ག་རེ་བྱེད་ཀྱི་ཡིན་པ། ད་དེ་བསམ་བློ་བཏང་། དཔེ་མ་སྲིད་དཀའ་ངལ་ཆེན་པོ་རེད་བ་ད། འོ་དེ་འདྲའི་ཁྱོན་ནས་རང་བསམ་བློ་འཁོར་གྱི་ཡོད་མ་རེད་གསུངས་ད་ཤན་པ་དེ། རྡུང་རྡེག་སོགས་བྱས་ཤི་མ་ཐག་དེའི་པགས་པ་བཤུས་ནང་ལྟོ་ཕྱུང་། ཤི་མ་ཐག་ཏུ་ལམ་སང་ཁོ་རང་སྐད་ཅིག་དེ་མ་ཐག་ཏུ་ཤི་སོང་ཟེར་ལ་ལམ་སང་པགས་པ་ད་ལྟ་པགས་པ་བཤུས་བཞག་པགས་པ་བཤུས་ནས་དེའི་ནང་ལོགས་ལ་ནང་ཁྲོལ་ག་རེ་ཡོད་པ་དེ་མར་ཆ་ཚང་མར་བཏོན། དེ་ནི་ཁྲག་དེ་ཚོ་ཟེར་ཁྲག་གི་དེ་ནི་རྒྱུ་མ་རྒྱང་གི་འདུག་བ། འོ་དེ་འདྲའི་མང་པོ་ཅིག་རེད་ལྟོ། བཤུས་ནས་ནང་ལྟོ་ཕྱུང་། དེ་མ་ཐག་གནག་ཕྱུགས་གཞན་ཞིག་ལ་ཁོང་ཁྲག་བཏོན་ཏེ། ཁོང་ཁྲག་བཏོན་ཏེ་དེ་ཡང་ལུས་གོམ་ཚུགས་མི་ཐུབ་པར་ཁྱོ་རོ་རོ་འགྲོ་བ་ཞིག་བྱས། དེ་མ་ཐག་གནག་ཕྱུགས་གཞན་ཞིག་ལ་ཁོང་ཁྲག་བཏོན་ཏེ། གནག་ཕྱུགས་གཞན་ཞིག་ལ་ཁོང་ཁྲག་བཏོན་ཏེ། དེ་ཡང་ལུས་གོམ་ཚུགས་མི་ཐུབ་པར་ཁྱོ་རོ་རོ་འགྲོ་བ་ཞིག་བྱས། ཤི་ཁྲག་དང་གསོན་ཁྲག་གཉིས་བསྲེས་པས། སྔར་བསད་པ་དེའི་ནང་ལྟོ་གཡོས་ནས། དེ་ག་རེ་རེད། ནང་ལྟོ་གཡོས་ནས་ཟ། ན་ག་རེ་རེད་དོ། ཚིག་དེ། ཟ་ཕོད་པ། ལ། ཟ་ཕོད་པ་ཕ་ནོར་བ་དང་། ཟ་ཕོ། ཟ་ཕོད་པ། ཟ་ཕོད་པ་ཕ་ནོར་ཕོད་པ་ཨ་ནི། ཟ་ཕོད་པ་འདི་ལས་ཀྱི་སྲིན་པོ་དངོས་སུ་འདུག་ངོ་རེད་ད་འགྲིག་ཤག་དོན་དུ་ག་རེ་ཟེར་ཡོད་རེད། ཕ་གིའི་ཤི་མ་ཐག་ཏུ་ལམ་སང་པགས་པ་དེ་བཤུས། དེའི་ནང་གི་ནང་ཁྲོལ་དེ་གས་དེ་ཚང་མ་མར་བཏོན། ཁྲག་དེ་མར་བཏོན། དེ་འདྲས་བྱས་ནས་ཕ་ཆོས་དེ་ལ་དེ་ནས་ཤ་སེམས་ཅན་གསོན་པོ་དེ་འདྲས་ལ་ཡོད་ན་ཟེར་གི་རེད། གནག་ཕྱུགས་གཞན་ཞིག་ལ་ཁོང་ཁྲག་བཏོན་ཏེ། གནག་ཕྱུགས་གཞན་དག་དེ་ཚོའི་ནང་ནས་ཁྲག་དེ་ཚོ་ཚུར་བཏོན་གི་རེད། དེ་ནས་ཟེར་གི་ཟེར་ཏེ། ལམ་སང་ཏྲ་ཏྲ་མ་བསད་པ་བྱས། ཁོའི་ནང་ནས་ཁོའི་གཟུགས་པོ་ནས་དེ་ཁྲག་དེ་འདྲ་བཏོན། དེ་ཡང་ལུས་གོམ་ཚུགས་མི་ཐུབ་པར་ཁྱོ་རོ་རོ་འགྲོ་བ་ཞིག་བྱས་ཟེར་དུས་སྒང་སེམས་ཅན་མ་ཤི་གི་གསོན་པོ་ཡོད་གི་ཁོའི་གི་ཁྲག་དེ་ཚོ་ཚང་མ་དེ་གང་བྱུང་མ་བྱུང་བཏོན་ཡོང་དུས་སྒང་ལ་ཁོ་ཡང་ཕར་འགྲོ་དུས་སྒང་ལ་འགྲོ་མ་ཐུབ་པ་བྱས་ནས་གཟུགས་པོ་ཚང་མ་ཁྱ་རེ་ཁྱོ་རེ་བཟོས་བཞག་རེད་གསུངས། ཤི་བ་ཁོ་ད་ཡིན་ད་ཡིན། གསོན་པོ་ཡོད་དེ་གི་དེ་ཕལ་ཆེར་ད་ཁྱ་རེ་ཁྱོ་རེ་བཟོས་བཞག་སྟེ། དེ་འདྲའི་སྡུག་པོ་བཏང་ནས་ཤི་ཁྲག་དང་གསོན་ཁྲག་གཉིས་བསྲེས། ཤི་བའི་ཁྲག་དེ་དང་གསོན་པོའི་ཁྲག་གཉིས་པོ་དེ་མཉམ་དུ་ཚུར་སྦགས་ནས། ད་སོ་སོ་ཟ་ཡས་བྱེད་དགོས་ད་བསམ་བཏང་། གསོན་ཁྲག་ཟེར་དུས་སྒང་ལ་ད་ལྟ་ཁོ་མ་ཤི་གི་སེམས་ཅན་ཡོད་རེད། ཁོའི་རྒྱུད་ནས་ཁྲག་དེ་ཚོ་ཚུར་འཐེན་གྱི་ཡོད་རེད་ང་ཚོས་ནི། དེ་ནང་བཞིན་བསད་པས་སྔར་བསད་པ་དེའི་ནང་ལྟོ་གཡོས་ནས་བསད་པ་དེའི་ནང་ཟེར་དུས་སྒང་ལ་ད་ཁ་སང་དེ་སེམས་ཅན་བསད་ཚར་བའི་དེ་དེ་ནང་ལོགས་ལ་རྒྱུ་མ་ཡོད་རེད་བ། ད་རྒྱུ་མ་ནང་ལ་གསོན་པོའི་གི་ཁྲག་དེ་དང་ཤི་ཚར་བའི་གི་ཁྲག་གཉིས་མཉམ་དུ་ལ་སྦགས། དེ་ནི་ཕ་གི་རྒྱུ་མ་ནང་ལ་བརྒྱངས། འོ་ད་གསོན་ཁྲག་གཉིས་ཀ་གི་ཁྲག་དེ་མཉམ་དུ་བླུགས་ད་ཟ་གི་ཡོད་རེད་གསུངས་ད། འོ་དེ་འདྲའི་ལྟོ་གཡོས་པ་ལྟོ་གཡོས་ཟེར་དུས་སྒང་ལ་ད་ག་འདྲ་ནང་གང་དེ་རྒྱུ་མ་དེ་ཚོ་བརྒྱངས་པ་ཟེར་གྱི་ཡོད་རེད་ད་ཕལ་ཆེར། དེ་འདྲའི་བརྒྱངས་ནས་ཟ་ཕོད་པ་དེ་ལས་ཀྱི་སྲིན་པོ་དངོས་སུ་འདུག་ཟེར། འོ་དེ་འདྲའི་ཟ་ཕོད་པ་དེ་ཧ་ལས་རེད་བ་གསུངས་ད། དངོས་གནས་རང་ལས་ཀྱི་སྲིན་པོ་རང་རེད། བདུད་རང་རེད་གསུངས་ད། བོད་སྲིན་པོའི་ཡུལ་ཟེར། བོད་འདི་ངས་མ་དང་པོ་ནས་འདི་འདྲ་གསུང་གི་འདུག་སྲིན་པོའི་ཡུལ་ཟེར་གྱི་སོང་། འོ་ད་གང་ལྟར་ཡང་ད་དེ་འདྲའི་གི་དངོས་གནས་སྲིན་པོ་དངོས་ལྟ་བུ་རེད་འདུག་ཤ་ཟ་ཡས་དེ་ཉེན་ཁ་ཚ་པོ་རེད་འདུག་དེ་ད་ལེགས་པར་བསམ་ན་དུད་འགྲོ་དེ་དག་རྣམས་ཀྱི་སྡུག་བསྔལ་ལ་དེ་ད་ཡག་པོ་བསམ་བློ་བཏང་གི་ཡིན་ན། ད་ཅིང་གང་ལ་བཤད་པའི་དེ་ཚོ་སྡུག་བསྔལ་ག་འདྲའི་མྱང་གི་འདུག་སྡུག་བསྔལ་དེ་ཚོ་ལ་བསམ་བློ་བཏང་། དེ་ལ་བལྟས་ནས་དེ་རང་ཡིན་པར་བསྒོམ་ན་ཅི་འདྲ་ཞིག་ཡོད་འདུག་འོ་ཁོང་ཚོ་སྡུག་བསྔལ་མྱོང་སྟངས་དེ་གང་སེམས་ཀྱི་ནང་ལ་དྲན། དེ་ཁོ་སྡུག་བསྔལ་མྱོང་ས་དེ་ས་ཆ་ལ་སོ་སོ་ཕ་གི་ཡོད་ན་དཀའ་ངལ་ག་ཚོད་འཕྲད་ས་རེད་བསམ་བློ་གཏོང་དང་ཟེར། ད་དེ་སྒོམ་རྒྱབ་དང་། འདི་འདྲའི་སྒོམ་དགོས་རེད་གསུངས། རང་གི་མཆུ་ལག་པས་བཀབ་ནས་དབུགས་འགགས་ཏེ་ཅུང་ཟད་སྡོད་དང་། ད་ ད་སོ་སོའི་གི་མཆུ་ཟེར་དུས་གང་སོ་སོའི་ཁ་དེ་ལག་པས་འདུག་བཀབ་ད་གསུངས། བཀབ་ནས་དབུགས་བཏང་ཡས་མེད་པར་ཅུང་ཟད་བསྡད་ད་སྐར་མ་5་ཙམ་ཅིག་བསྡད་ད། ད་ཅུང་ཟད་ཟེར་ན་སྐར་མ་50་ཅིག་འདུག་དབུགས་ཡར་མར་བཏང་ས་མེད་པ་ཅིག་འདུག་བསྡད་ད་དཀའ་ངལ་ག་ཚོད་འདུག་ལྟ་ད་གསུངས་པ་ད་རྫ་དཔལ་སྤྲུལ་རིན་པོ་ཆེ། དེ་ལ་ན་ཚ་དང་འཇིགས་སྐྲག་ཅི་ལྟ་བུ་ཞིག་འདུག་འོ་དེ་ལ་ན་ཚ་དང་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་དཔེར་ན་སོ་སོའི་དབུགས་ཁ་བཀག་སོང་ན་དབུགས་ཡར་བཏང་ཐུབ་མི་འདུག་དཀའ་ངལ་ག་ཚོད་འཕྲད་ས་རེད། དེ་ནི་སེམས་ཅན་ཁོ་ལ་སྡུག་བསྔལ་ག་ཚོད་བྱུང་ཡོད་ཀྱི་རེད། འོ་དེ་འདྲའི་སྡུག་བསྔལ་དེ་ཚོ་ཡང་ནས་ཡང་དུ་སོ་སོས་མྱོང་བ་ནང་བཞིན་བསམ་བློ་ཅིག་གཏོང་ད། དེ་ནི་སྙིང་རྗེ་སྐྱེ་ཐག་ཆོད་སྐྱེ་གི་རེད་གསུངས་ཏེ། དེ་ལྟར་ལེགས་པར་བརྟགས་ན་དེ་ལྟ་བུའི་སྡུག་བསྔལ་དྲག་པོ། སྡུག་བསྔལ་དྲག་པོ། ཁོར་མོར་སྤྱོད་པའི་སེམས་ཅན་དེ་ཐམས་ཅད་སྙིང་རེ་རྗེ། འོ་ད་ཡག་པོ་བསམ་བློ་བཏང་གི་ཡིན་ན་ལེགས་པར་བརྟག་དཔྱད་བྱེད་ཀྱི་ཡིན་ན། ད་ལྟ་གོང་དུ་སོང་བའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་མཁན་སེམས་ཅན་དེ་ཚོ་ག་བ་ལྟ་གི་ཡིན་ནའི་ཁམས་གསུམ་འཁོར་བ་ག་བ་ལ་ལྟ་གི་ཡིན་ནའི་སེམས་ཅན་ཚང་མས་སྡུག་བསྔལ་མ་མྱོང་གི་སུ་གཅིག་ཡོད་མ་རེད། འོ་དེ་འདྲའི་བརྟག་དཔྱད་བྱས་ནས་སེམས་ཅན་ཐམས་ཅད་དེ་ཨ་ཙི་སྡུག་བསྔལ་མྱོང་མཁན་དེ་ཚོ་སྙིང་རེ་རྗེ་བསམ་པའི་སེམས་ཀྱི་ནང་ལ་ཡང་ནས་ཡང་དུ་དྲན་དགོས་ཀྱི་རེད་གསུངས་པ་རེད། དེ་ཐམས་ཅད་སྡུག་བསྔལ་གྱི་རྣམ་གྲངས་དེ་དག་ལས་སྐྱོབ་པའི་ནུས་པ་བདག་ལ་ཡོད་ན་ཅི་མ་རུང་སྙམ། སྙམ་དུ་ཡང་དང་ཡང་དུ་བསྒོམ། འོ་འདིར་ད་འདི་ཡག་པོ་རེད་དོ། ཨ་ཙི་སེམས་ཅན་སྡུག་པོ་དཔག་ཏུ་མེད་པ་དེ་འདྲས་ཅིག་མྱོང་གི་འདུག་དེ་ཐམས་ཅད་ཡ་སྡུག་བསྔལ་དེ་ནི་ཡ་ཐར་ཡས་ཀྱི་ཐབས་ཤེས་ལ་ངེད་ཀྱིས་དེ་ལས་ཀ་ཅིག་བྱེད་ཐུབ་ན་ཅི་མ་རུང་བསམ་པའི་གི་ཡང་ནས་ཡང་དུ་བསྒོམ་དགོས་རེད་གསུངས། ང་ལ་འདུན་པ་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་རང་གི་བླ་མ་ལ་སྨོན་ལམ་བཏབ་ཡས་འདུག་ག་སེམས་ཅན་སྡུག་པོ་དེ་འདྲས་ཅིག་ཡོང་གི་འདུག་ཁོང་ཚོ་ཡར་ཐར་ཡས་ཐབས་ཤེས་ཅིག་ངེད་ཀྱིས་བྱེད་ཐུབ་ན་ཅི་མ་རུང་དེ་འདྲས་ཀྱི་ང་ལ་ནུས་པ་ཅིག་གནང་རོགས་གནང་ཟེར་གྱི་གསུངས་འདུག་སྙིང་རྗེ་སྐྱེས་སངས་རྒྱས་རང་གི་རྩ་བའི་བླ་མ་ལ་དེ་ནི་བྱིན་རླབས་ཞུ་གི་ཡིན་ན་ད་སྙིང་རྗེ་སྐྱེས་ན་བྱིན་རླབས་ཡོང་ཡས་རེད་བ། ད་དེ་རེད། ད་ལྟ་དེ་རེད། འོ་དེ་འདྲས་སོ་སོ་གི་དེ་ནི་སྙིང་རྗེ་སྒོམ་དགོས་འདུག་ཟེར་ཡང་དང་ཡང་དུ་སྒོམ། ཁྱད་པར་བྱམས་པ་དང་སྙིང་རྗེའི་མངའ་བདག་བླ་མ་སེར་མོ་བ་རྣམས་ཡིན་དགོས་པ་ལས། ཨ་ཡ་ད་གྲྭ་པ་བླ་མ་ལ་བཀའ་བཀྱོན་ཡོད་རེད། ལྷག་པར་དུ་ཡང་བྱམས་སྙིང་རྗེ་གནང་མཁན་འདི་སུ་རེད་ཟེར་ན་གྲྭ་པ་བླ་མ་ཚོ་རེད་བ་གསུང་གི་རེད། རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་ཡོད་རེད་ད། ཁྱད་པར་བྱམས་པ་དང་སྙིང་རྗེའི་མངའ་བདག་དེ་སུ་རེད། རང་གི་མངའ་བདག་བླ་མ་དང་སེར་མོ་བ་རྣམས། སེར་མོ་བ་ཟེར་ན་གྲྭ་པ་བླ་མ་ཚོ་རེད། བླ་མ་ཟེར་དུས་གང་ལྟར་ཅིག་སྤྲུལ་པའི་སྐུ་རིན་པོ་ཆེ་གསུངས་ཏེ། འོ་ད་འདི་ཚོའི་རིགས་འདི་ཚོ་ཚང་མ་འདི་རེད། བླ་མ་ཟེར་རེད། དེ་སེར་མོ་བ་ཟེར་ན་གྲྭ་པ་ཚང་མ་ལ་གོ་སྟེ། མདོར་ན་བླ་མ་སེར་མོ་བ་ཡོངས་སུ་རྫོགས་པ་འདི་གའི་ཐམས་ཅད་དེ་བྱམས་སྙིང་རྗེ་གི་བདག་པོ་རེད་བ་གསུངས། ད་རྫ་དཔལ་སྤྲུལ་རིན་པོ་ཆེ་ཡིན་དགོས་པ་ལས་བླ་མ་དང་སེར་མོ་བ་རྣམས་ལ་བྱམས་པ་དང་སྙིང་རྗེ་སྤུ་ཙམ་ཡང་མེད་པར་སེམས་ཅན་སྡུག་བསྔལ་ལ་བལྟས་པ་ཁྱིམ་པ་རྣམས་ལས་ཀྱང་ཐུ་བ་འདི་སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་སྟེ་གསུངས། ད་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཐུགས་ཕམ་སོང་རེད། ད་བླ་མ་སེར་མོ་བ་དེ་ཚོ་ངོ་མ་བྱས་ན་བྱམས་སྙིང་རྗེའི་བདག་པོ་རེད་དེ། ཡིན་ནའི་དེ་ཚོ་ལ་ནི་བྱམས་སྙིང་རྗེ་སྤུ་ཙམ་མི་འདུག་མི་སྐྱ་ལས་སྡུག་ག་གསུངས་པ་གྲྭ་པ་བླ་མ་ཚོ། ཤ་ཟ་སྟངས་དེ་ལ་ལྟོས་ན། སེམས་ཅན་དེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྡིག་པ་མ་བྱེད་སེམས་ཅན་མ་བསད་གསུང་གི་གསུང་གི་ལ་ཤ་ཅིག་བསྡུས་འདི་ཚ་དེ་རེད་ཀྱང་། ཡག་ད་ཆུ་ཟེར་ཞེས་བཞག་རེད་དེ། འོ་ད་འདི་འདྲའི་ནང་གི་བོད་ལ་དེ་ཤུགས་ཆེན་པོ་རེད་དེ། འོ་དེ་ཡིན་དུས་གང་ལ་བླ་མ་སེར་མོ་བ་རེ་མཐོང་ཡོང་དུས་གང་ལ་དངོས་གནས་སེམས་སྐྱོ་གི་འདུག་སོགས་བྱམས་པ་སྙིང་རྗེ་སྤུ་ཙམ་ཡང་མེད་པར་སེམས་ཅན་སྡུག་ལ་བལྟས་པ། སེམས་ཅན་ལ་སྡུག་བསྔལ་ག་འདྲས་སྟེར་གི་འདུག་ད། ཁྱིམ་པ་རྣམས་ལས་ཀྱང་ཐུ་བ། ཁྱིམ་པ་རྣམས་ལས་ཀྱང་སྡུག་པ་རེད་འདུག་གྲྭ་པ་བླ་མ་ཚོ། འདི་སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་སྟེ། འོ་དེ་སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་པའི་རྟགས་རེད་གསུངས་པ་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ། ཤ་ཟ་དང་སྲིན་པོ་མཆོད་གནས་སུ་བྱེད་པའི་སྐབས་ལ་བབ་པ་ཡིན། ཤ་ཟ་མཁན་ཤ་ཟ་ཟེར་ན་འདྲེ། འདྲེ་དང་སྲིན་པོ་ལ་སོགས་པ། འོ་དེ་ཚོ་མཆོད་གནས་ལ་སྐད་བཏང་བ་གཅིག་པ་རེད་འདུག་ཟེར། གྲྭ་པ་བླ་མ་དེ་འདྲས་ཞུ་དུས་གང་ལ་ཤ་ཟ་ཁང་ཆུ་མོ་ཆུ་གཅིག་འདུག་ན། གྲྭ་པ་བླ་མ་དེ་འདྲས་ཞུ་བ་འདྲ་བོ་མི་འདུག་གསུངས་ན་ག་རེ། འདྲེ་དང་སྲིན་པོ་དེ་འདྲས་ཞུ་བ་ནང་བཞིན་འདུག་གསུངས་ན་ཞབས་བརྟན་ལ། འོ་དེ་འདྲས་ཉེན་ཁ་ཚ་པོ་རེད་ཤག་ཟེར། ད་དེ་གཅིག་གཟིགས་དང་། ངས་གཅིག་དྲན་སོང་། དེ་ནི་ཡང་བརྩིས་པའི་ལོ་1400 500 600་ཅིག་ཡིན་པ་འདྲ། 1500 600 6th century AD དེ་བ། སུ་བོད་རྒྱ་གར་རྡོ་རྗེ་གདན། རྡོ་རྗེ་གདན་ནས་ཚུར་ཡོང་ནས་དེ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ལ་དེ་ནི་ནང་པའི་གི་པཎྜི་ཏ་ཆེན་པོ་སློབ་དཔོན་དབྱིག་གཉེན། རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་གཅིག་རེད། འཕགས་པ་ཐོགས་མེད་ཀྱི་སྐུ་མཆེད་ཆུང་བ་རེད། སློབ་དཔོན་དབྱིག་གཉེན་ཟེར་མཁན་དེ། འོ་དེ་འདྲ་བ་སློབ་དཔོན་དབྱིག་གཉེན་དེ་གིས་དེ་ནས་མངོན་པ་མཛོད་བསྟན་བཅོས་བརྩམས་མཁན་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་བཀའ་བདེན་པ་བཞི་གི་ཆོས་འཁོར་བསྐོར་བ་རེད། འོ་བདེན་པ་བཞི་གི་གནས་ལུགས་ཡོངས་རྫོགས་གཅིག་ཏུ་བསྡུས་པའི་བསྟན་བཅོས་ཀྱི་ཚུལ་དུ་བཞུགས་པ་དེ་དམ་ཆོས་མངོན་པ་མཛོད་རེད། མངོན་པ་མཛོད་དེ་བརྩམས་མཁན་དེ་སློབ་དཔོན་དབྱིག་གཉེན་རེད། སློབ་དཔོན་དབྱིག་གཉེན་གྱི་ཞལ་འདོན་ག་གི་རེད་ཟེར་དུས། འབུམ་རྒྱས་འབྲིང་བསྡུས་གསུམ་དེ་རེད་ཁོང་གི་ཞལ་འདོན། ང་ཚོའི་ཞལ་འདོན་ཏིང་ཙི་བྱས་ན་ཧ་ལས་ཞེ་པོ་བཀའ་སྐྱོ་དགོས་ས་ཆེ་རུ། འབུམ་རྒྱས་འབྲིང་བསྡུས་གསུམ་དེ་ཁོང་གི་ཞལ་འདོན་གནང་དགོས་བློ་ཐོག་ནས་སྐྱོར་གནང་། ཐེངས་གཅིག་འབུམ་པོད་16་དེ་གི་དེ་བློ་ཐོག་ནས་དང་ཉི་མ་10་ཙམ་འགོར་གི་ཡོད་ཟེར་འདུག་ཁོང་ལ། ཉི་མ་10་11་འདོན་འདོན་པ་བཞུགས་དང་། ད་འདོན་འདོན་པ་བཞུགས་ཟེར་དུས་གང་ན་ད་རྒྱུན་རིང་པོ་འདོན་བསྡད་ཚར་ན་རླུང་ལངས་ཏེ་རླུང་གི་ན་ཚ་དེ་ན་གི་རེད་བ། དེ་འདྲའི་ན་གི་མ་རེད་ཟེར་དུས་གང་ན་མཆོད་མེ་གི་ཟངས་ཆེན་པོ་དེ་འདྲའི་གི་ནང་ལོགས་ལ་ཁོ་རང་བཞུགས། དེ་ནི་སྣུམ་གང་བཀང་། དེ་མགོ་དེ་གཅིག་པོ་ཡར་ཐོན། གཞན་སྣུམ་གྱི་ནང་ལ་སྐུ་གཟུགས་དེ་འདུག་མ་བཞུགས་དེ། འོ་དེ་འདྲས་བྱས་ནས་དེ་ནི་འབུམ་པོད་16་དེ་གི་དེ་ཞལ་འདོན་སྐྱོར་དགོས་རེད་ཁོང་གིས། བློ་ཐོག་ནས་རེད་ད། འོ་དེ་འདྲས་ཀྱི་སློབ་དཔོན་སངས་རྒྱས་གཉིས་པ་སློབ་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན། སངས་རྒྱས་གཉིས་པའི་མིང་ཐོབ་མཁན་གཅིག་རེད་དེ། སློབ་དཔོན་དབྱིག་གཉེན་དེ། འོ་དེ་འདྲས་ཞལ་འདོན་གནང་བསྡད་མཁན་བསམ་གྱིས་མི་ཁྱབ་པ་མཁས་པ་ཆེན་པོ་རེད། དང་པོ་ཐེག་པ་དམན་པའི་སློབ་དཔོན་རེད། དེ་ནི་ཐེག་ཆེན་གྱི་སློབ་དཔོན་འཕགས་པ་ཐོགས་མེད་ལ་ཁ་བཏང་གི་ཡོད་རེད། ཨ་ཐེག་ཆེན་ག་རེ་ཡོད་རེད་ད། འཕགས་པ་ཐོགས་མེད་ལོ་12་ཕ་གི་སྒོམ་བརྒྱབ་བསྡད་པ་རེད། རི་བོ་བྱ་རྐང་ཟེར་ཏེ་སྒོམ་བརྒྱབ་པ་རེད་བ། འཕགས་པ་ཐོགས་མེད་ལོ་12་སྒོམ་བརྒྱབ་པ་རེད། ལོ་12་ཡས་ཀྱི་སྒོམ་བརྒྱབ་པ་རེད། ཁོ་ལོ་12་སྒོམ་བརྒྱབ་ནས་ག་རེ་ཧ་ལས་ཡོད་རེད། ངེད་ཀྱིས་དེ་གའི་ལོ་12་ང་སྒོམ་བརྒྱབ་མེད་དེ་རྒྱབ་ཀྱི་བསྟན་བཅོས་མང་པོ་བརྩམས་ཚར་ཡིན་གསུངས་པ་རེད་ཁོང་གིས། ང་རྒྱལ་ཆེན་ཐེག་པ་ཆེན་པོའི་ཆོས་ལ་ཁ་བཏང་། ཐེག་ཆེན་གྱི་གང་ཟག་ལ་ཁ་བཏང་། ཁ་བཏང་དུས་རྗེས་མ་ཁོང་གིས་ཧ་གོ་ནས་དེ་ནི་ག་རེ་ཟེར་སློབ་དཔོན་དབྱིག་གཉེན་གྱི་མདུན་ལ་འཕགས་པ་ཐོགས་མེད་ཀྱིས་ག་རེ་བྱས་པ་རེད། ད་འཕགས་པ་ཐོགས་མེད་རྗེས་ལ་དེ་ནི་བྱམས་ཆོས་སྡེ་ལྔ་བརྩམས། ཡ་གི་དགའ་ལྡན་གྱི་གནས་ལ་ཕེབས། དེ་ནི་མར་ཡོང་བྱམས་ཆོས་སྡེ་ལྔ་བརྩམས། ཁོ་རང་གི་སྤུན་ཀྱག་རྒན་པ་རེད་ད། སློབ་དཔོན་དབྱིག་གཉེན་དེ་ཐེག་པ་ཆེན་པོའི་གང་ཟག་རེད། ཁོ་རང་ཐེག་པ་དམན་པའི་གང་ཟག་རེད། དེ་ཡིན་དུས་གང་ལ་ད་ང་རྒྱལ་ཞེ་དྲག་ཡོད། ཐེག་པ་དམན་པའི་གང་གི་ཡོད་དུས་གང་ལ་དེ་བསྟན་བཅོས་ཀྱི་མང་པོ་བརྩམས་པ་རེད། མཁས་པ་ཡི་ཆེན་པོ་རེད་ཁོང་། ད་འཕགས་པ་ཐོགས་མེད་ལ་ཁ་བཏང་གི་ཡོད་རེད། འཕགས་པ་ཐོགས་མེད་ཀྱིས་དེ་ནི་གྲྭ་པ་ཡི་ཁོ་རང་གི་སློབ་ཕྲུག་གཉིས་གྲྭ་པ་གཉིས། གཅིག་ལ་མདོ་སྡེ་ས་བཅུ་པའི་གི་མདོ་དེ་བློ་ཐོག་ནས་སྐྱོར་བཅུག་གཅིག་ལ་བློ་གྲོས་མི་ཟད་པའི་མདོ། མདོ་གཉིས། བློ་གྲོས་མི་ཟད་པའི་མདོ། མདོ་སྡེ་ས་བཅུ་པའི། མདོ་སྡེ་ས་བཅུ་པ་མདོ་གཉིས་འདུག་བ། གྲྭ་པ་གཅིག་ལ་བློ་གྲོས་མི་ཟད་པའི་མདོ། ཁྱེད་རང་ཕ་གིར་སོང་། འཕགས་པ་ཐོགས་མེད་ཡོད་སའི་འགྲམ་ལ། འཕགས་པ་ཐོགས་མེད་བཞུགས་སའི་ཁང་པ་དེ་ཡིན་པ་ན་ཚུལ་འཆོས་ཁང་པ་དེ་ལ་ཁྱོད་རང་བསྡད། དེ་ནས་དགོང་དག་ཁྱོད་རང་གིས་འདི་སྐྱོར། བློ་གྲོས་མི་ཟད་པའི་མདོ་འདི་སྐྱོར། ཞལ་འདོན་ལ་འདི་སྐྱོར་ཤོག་ཨ། སྐད་བརྒྱབ་ནས་སྐྱོར་ཤོག་ཨ་གསུངས་པ། འཕགས་པ་ཐོགས་མེད་ཀྱིས། དེ་དགོང་དག་སུ་སླེབས་ནས་ཁོ་རང་གཅིག་པུ་བཞུགས་ནས་དེ་ནས་བློ་གྲོས་མི་ཟད་པའི་མདོ་དེ་བློ་ཐོག་ནས་སྐྱོར་ནས་སྐད་བརྒྱབ་ནས་འདོན་གྱི་འདུག་བ། དེ་འདོན་ཡོང་དུས་གང་སློབ་དཔོན་དབྱིག་གཉེན་གྱིས་འདི་གོ་གི་འདུག་བ། སློབ་དཔོན་དབྱིག་གཉེན་གྱིས་འདི་གསན་ཡོང་དུས་གང་ལ་ཨ་ཙི་མི་དེ་ག་རེ་སྐྱོར་འདུག་ཟེར་ཡག་པོ་གསན་ཡོང་དུས་གང་སློབ་དཔོན་དབྱིག་གཉེན་མཁས་པ་ཆེན་པོ་རེད་བ། ཐེག་པ་ཆེན་པོའི་ཆོས་དང་སྦྱངས་ཡོད་མ་རེད་དེ་ཡིན་ནའི། ཐེག་པ་དམན་ཆོས་ལ་བསམ་གྱིས་མི་ཁྱབ་པ་མཁས་པ་ཆེན་པོ་རེད། དེང་སང་ཁོང་གིས་འདི་འདྲའི་ཉན་ཡོང་དུས་གང་ལ། ཐེག་ཆེན་གྱི་ཆོས་གསུང་གི་ཡོད་པ་ཁོང་གིས་གོ་འདུག་བ། གོ་ཡོང་དུས་གང་ལ་བློ་གྲོས་མི་ཟད་པའི་མདོ་འདི་རྒྱུ་བཟང་པོ་རེད། དཔེ་མ་སྲིད་པའི་འབྲས་བུ་དེ་འདྲའི་རྒྱུ་དེ་འདྲའི་སྒྲུབ་དགོས་རེད་ཟེར་རྐྱང་རྐྱང་ཡོད། བློ་གྲོས་མི་ཟད་པའི་མདོ་ནང་རྒྱུ་དགེ་བ་སྒྲུབ་སྟངས་སྐོར་རྐྱང་རྐྱང་ཡོད་དེ། དེ་འདྲའི་མང་པོ་འདོན་ཡོང་དུས་གང་ལ་འཕགས་པ་སློབ་དཔོན་དབྱིག་གཉེན་ཧང་སངས་འདུག་བ། དེ་འདྲའི་ཆོས་ཡག་པོ་ཞིག་འདུག་དེ་རྒྱུ་དེ་འདྲའི་ཅིག་ཡག་པོ་ཡོད་དེ་གི་འབྲས་བུ་ག་འདྲས་ཅིག་ཐོབ་རྒྱུ་ཡོད་ན་བསམ་པ་རེད་ཟེར་ལམ་སང་། སློབ་དཔོན་དབྱིག་གཉེན་མཁས་པ་རེད་བ། འདི་ཡིན་དུས་གང་ལ། ད་དེ་འདྲའི་མཚན་གང་མཚན་བཏང་བསྡད་པ་རེད། ཁོས་ཞལ་འདོན་སྐྱོར་དུས་གང་ལ་ཨ་ཙི་དེ་འདྲའི་ཆོས་དེ་དེ་སྔ་ངས་ཁྱོན་ནས་གོ་མ་སོང་། རྒྱུ་བཟང་པོ་དེ་འདྲའི་ཞིག་ཡོང་འདུག་དེ་འབྲས་བུ་ག་འདྲས་ཅིག་ཐོབ་རྒྱུ་ཡོད་ན་བསམ་ནས་མཚན་གང་བསམ་བློ་བཏང་བ་རེད། དེ་ཧ་མ་གོ་རེད་ཟེར་འདུག་སང་ཉིན་ཞོགས་པའི་སྔ་པོ་དེ་འཕགས་པ་ཐོགས་མེད་ཀྱིས་བཏང་བཞག་པའི་མདོ་སྡེ་ས་བཅུ་པ་ཟེར་བ་འདི་སྐྱོར་མཁན་དེ་ཞོགས་པའི་སྐྱོར་གསུངས་ཏེ། ད་ཞོགས་པའི་སྔ་པོ་དེ་ནི་གྲྭ་པ་གཞན་དག་དེ་ཡར་སྔ་པོ་ལངས་ཏེ་ཁོ་མདོ་སྡེ་ས་བཅུ་པ་སྐྱོར་འདུག་བ། མདོ་སྡེ་ས་བཅུ་པ་དེ་འབྲས་བུ་རྐྱང་རྐྱང་རེད། ས་དང་པོ་ས་གཉིས་པ་ས་གསུམ་པ་ཟེར་ས་གི་སྐོར་རྐྱང་རྐྱང་རེད། དེ་ཚོ་འབྲས་བུ་རེད་བ། བྱང་ཆུབ་སེམས་དཔའི་འབྲས་བུ་མངོན་དུ་གྱུར་དུས་གང་ལ་འོ་དེ་འབྲས་བུ་གི་མདོ་རེད། དེ་ནས་གསུངས་ཡོང་དུས་ད་འདི་ཞོགས་པའི་འདི་སྐྱོར་ཡོང་དུས་གང་ལ་འཕགས་པ་ཐོགས་མེད་ཨ་ཙི་རྒྱུ་བཟང་པོ་འདི་འདྲས་ཅིག་ལ་འབྲས་བུ་བཟང་པོ་འདི་འདྲས་ཅིག་ཐོབ་རྒྱུ་འདུག་བསམ་ནས། དེ་ནས་ད་ཧང་སངས་ནས་ཐེག་ཆེན་ཆོས་འདི་སྡུག་ཅག་རེད་མི་འདུག་ངེད་ཀྱིས་ཐེག་པ་ཆེན་པོའི་ཆོས་ལ་ཁ་བཏང་བ་རེད། ཐེག་ཆེན་གང་ཟག་ལ་ངས་ཁ་བཏང་བས་ད་ང་ད་མ་ཟད་པའི་མི་སྡུག་ཅག་རེད་ཤག་ངས་དེ་ལྕེ་དེ་བྲིས་ཡོད་མ་རེད་ཟེར་ནས་ཁོང་དེ་གྲྭ་པ་དེ་འདྲ་སྐད་བཏང་ཅིག་བྲིས་ཀྱི་ཞུ་ཟེར། ཁར་ཅིག་བས་ལྕེ་བཅད་ཀྱི་ཟེར། ད་ངས་ཀྱི་སྡིག་པ་མང་པོ་བསགས་ཤག་ཟེར། སློབ་དཔོན་དབྱིག་གཉེན་ད། དེ་ནས་ཟེར་དུས་གང་ལ་དེ་ནི་གྲྭ་པ་གཅིག་གིས་ལམ་སང་ག་རེ་གསུངས། འདི་གྲྭ་པ་གཉིས་དེ་དེ་ཞལ་འདོན་སྐྱོང་གི་དེ། ཨ་དེ་ཁྱེད་ལྕེ་བཅད་ནས་ག་རེ་ཕན་ཐོགས་ཀྱི་རེད་ཟེར། དེ་ངས་སྡིག་པ་འདི་འདྲ་ཚབས་ཆེན་པོ་བསགས་ཤག་ངས་ཐེག་པ་ཆེན་པོའི་ཆོས་ལ་ཁ་བཏང་ཤག་ཐེག་ཆེན་གྱི་གང་ཟག་ལ་ངས་ཁ་བཏང་ཤག་དེང་སང་དེ་ལྕེ་དེ་སྡུག་ཅག་རེད། ང་ལྕེ་བཅད་ཀྱི་ཟེར་དུས་གང་ཁྱེད་རང་ལྕེ་བཅད་ནས་ཆོ་ཡོད་མ་རེད་ཟེར། དེ་ལས་དེ་འདི་སྡིག་པ་བཤགས་ཡས་ཡོད། འདི་བཤགས་སའི་ཡུལ་ཡོད་རེད། སུ་ཡོད་རེད་ཟེར། སློབ་དཔོན་དབྱིག་གཉེན་འཕགས་པ་ཐོགས་མེད་བཞུགས་ཡོད་རེད། འཕགས་པ་ཐོགས་མེད་ཁོ་རང་གི་ཅོ་ཅོ་རེད་ད། འཕགས་པ་ཐོགས་མེད་བཞུགས་ཡོད་རེད་ཟེར་དེ་འཕགས་པ་ཐོགས་མེད་སྐུ་མདུན་ལ་ཡར་བཅར་རེད། འཕགས་པ་ཐོགས་མེད་སྐུ་མདུན་བཅར་ཡོང་དུས་འཕགས་པ་ཐོགས་མེད་སྐུ་མདུན་དེ་ཆོས་ཐེག་པ་ཆེན་པོའི་ཆོས་གསུངས་པ་རེད་ཁོང་ལ། ཐེག་པ་ཆེན་པོའི་ཆོས་གསུངས་དུས་སྒང་ལ། འཕགས་པ་ཐོགས་མེད་དེ་ག་རེ་ཡོད་རེད་ཟེར་ན་དགོང་དག་ཟེར་སླེབས་དུས་སྒང་ལ། ཁང་པ་ཅིག་ནང་ལ་ཡར་འཛུལ་ཕེབས་ནས་རྗེ་བཙུན་བྱམས་པ་མགོན་པོ་མཉམ་དུ་ད་དགོང་བཀའ་མོལ་གནང་ནས་ཆོས་ཞུ་གི་རེད། འདི་སློབ་དཔོན་དབྱིག་གཉེན་གྱིས་མཁྱེན་འདུག་ག་ཨ་ཙི་དེ་ག་རེ་རྗེ་བཙུན་བྱམས་པ་མགོན་པོ་དེ་མ་འོངས་པའི་སངས་རྒྱས་རེད། བྱང་ཆུབ་སེམས་དཔའ་རེད་པ། དེ་ཁོང་དེ་འདྲའི་དེ་མ་འོངས་པའི་བྱང་ཆུབ་སེམས་དཔའ་རེད། སངས་རྒྱས་རེད། དེ་ཁོང་འཕགས་པ་ཐོགས་མེད་ལ་རྩ་ཆེན་པོ་བྱེད། ང་ལ་རྩ་ཆེན་པོ་བརྩི་མ་དགོས་རྒྱུ་མཚན་ཅི་རེད། སངས་རྒྱས་ལ་ཉེ་རིང་ཡོད་ན་ཡག་པོ་མ་རེད། ཁོ་ལ་བྱམས་པོ་བྱེད། ང་ལ་བྱམས་པོ་བྱེད་ཀྱི་མི་འདུག་ང་ག་རེ་བྱས་མཇལ་ཁ་འགྲོ་ཆོག་གི་མ་རེད། དེ་རྩོད་བརྒྱབ་ནས་འཕགས་པ་ཐོགས་མེད་ལ་ལབ་རེད་ཟེར་གྱི་འདུག་ཅོ་ཅོ་ལ། ང་ཡིས་འགྲོ་གི་ཟེར་རྗེ་བཙུན་བྱམས་པ་མགོན་པོ་མཇལ་ཁ། དེ་ནི་འཕགས་པ་ཐོགས་མེད་ག་རེ་གསུངས་རེད་པ། མ་རེད། ངས་གི་ད་ཁྱེད་རང་མཇལ་ཁ་འགྲོ་ནས་འགྲིག་གི་རེད། ཡིན་ན་ངས་དེ་རིང་ཞུ་གི་ཡིན། དེ་སང་ཉིན་ང་ཚོ་འགྲོ་ཆོག་གི་རེད། དེ་རིང་ཡང་ཞུས་འདུག་བ། དེ་ཁོང་ཡོང་གི་ཟེར་གྱི་འདུག་ཟེར་ནས་དེ་ནི་རྗེ་བཙུན་བྱམས་པ་མགོན་པོས་ག་རེ་གསུངས་རེད། ཨོ། དེ་འདྲ་བའི་གང་ཟག་དེ་གིས་དང་པོ་ཐེག་པ་ཆེན་པོའི་ཆོས་ལ་སྐུར་བ་བཏབ་པ་རེད། ཐེག་ཆེན་གྱི་གང་ཟག་ལ་སྐུར་བ་བཏབ་པ་རེད། ཚེ་འདི་ལ་ང་མཇལ་ཐུབ་ཀྱི་མ་རེད། ཚེ་ཕྱི་མ་ང་མཇལ་ཡོང་ཟེར་ལབ་སོང་། འོ་འདི་གསུངས་འདི་མར་ཞུས་རེད། འོ་ད་ཚེ་འདི་ལ་ཁྱོད་རང་མཇལ་ཐུབ་མ་རེད་གསུང་གི་འདུག་ཚེ་ཕྱི་མ་མཇལ་ཡོང་གསུང་གི་འདུག་དེང་སང་ད་ཐེག་པ་དེ་ལས་ཁྱེད་རང་ཐེག་པ་ཆེན་པོའི་ཆོས་རྩོམས་ཤིག་གསུངས། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱས་ཐེག་ཆེན་ཆོས་བརྩམས། དེ་བརྩམས་སོང་ན་དེ་ཐེག་པ་ཆེན་པོའི་ཆོས་ལ་འཛུལ་སོང་རྗེས་མ་ང་མཇལ་ཡོང་གསུངས་རེད། ཕྱིར་ནང་ལོགས་འཛུལ་ནས་མཇལ་ཐུབ་ཀྱི་ཡོད་ས་མ་རེད། འོ་དེ་འདྲས་ཡོད་དེ་གའི་སློབ་དཔོན་དབྱིག་གཉེན་འདི། བསམ་གྱིས་མི་ཁྱབ་པའི་ད་མཁས་པ་ཆེན་པོ་རེད། དེ་ནི་ཁོང་དངོས་གནས་འགྱོད་པ་སྐྱེས་ཆགས་ཚེ་ངས་སྡིག་པ་ཆེན་པོ་དེ་འདྲས་བསགས་ཤག་ད་ང་མ་འོངས་པ་ལ་ང་རྗེ་བཙུན་བྱམས་པ་མགོན་པོ་མཇལ་ཡས་ཆེད་དུ། ད་ངས་ཆོས་ཐེག་པ་ཆེན་པོའི་ཆོས་བརྩམས་ན་མ་གཏོགས་འགྲིག་ས་མ་རེད་བསམ་ནས་དེ་ནི་ཐེག་ཆེན་གྱི་ཆོས་བརྩམས་སོང་བ་རེད། སེམས་ཙམ་པའི་གི་ཁུངས་གཏུགས་སའི་གི་བསྟན་བཅོས་དེ་སློབ་དཔོན་དབྱིག་གཉེན་གྱིས་བརྩམས་སོང་བ་རེད། 20པ་དང་30པ་ཟེར་བསྟན་བཅོས་གཉིས་ཡོད་རེད། གྲ་མ་མ་རེད་ད་འདི་30པ་དེ་ཡང་། འདི་30པ་ཤོ་ལོ་ཀ་30ཡོད་དེ་འགན། འོ་འདི་ཐེག་པ་ཆེན་པོ་སེམས་ཙམ་པའི་ལྟ་བ་ཡོད་དེ་འགན། འོ་ང་ཚོ་ཝཱ་ར་ཎ་སི་ལ་ནི་འདི་སློབ་ཚན་ཡོད་དེ། འོ་འདི་བསྟན་བཅོས་འདི་བརྩམས་ནས་སེམས་ཙམ་པའི་གི་ཁུངས་གཏུགས་ས་གི་བསྟན་བཅོས་ཆགས་སོང་རེད། ཟེར་དུས་སྒང་ལ་ཕྱིས་སུ་སློབ་དཔོན་དབྱིག་གཉེན་འདི་ཐེག་པ་ཆེན་པོའི་གང་ཟག་ཆགས་སོང་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། དེ་ནི་སྐབས་འགའ་ལ་སློབ་དཔོན་དབྱིག་གཉེན་འདི་ག་པར་ཕེབས་ཀྱི་ཡོད་རེད། བལ་ཡུལ་ལ་ཕེབས་ཀྱི་ཡོད་རེད། བལ་ཡུལ་ལ་ཕེབས་ཕ་གི་མཆོད་རྟེན་བྱ་རུང་ཁ་ཤོར་ཡོད་རེད། འཕགས་པ་ཤིང་ཀུན་ཡོད་རེད། མཆོད་རྟེན་བྱ་རུང་ཁ་ཤོར་ལ་སྐོར་ར་བསྐྱོན། འཕགས་པ་ཤིང་ཀུན་ལ་སྐོར་ར་བསྐྱོན། དེ་ནས་ཤུགས་ཕ་གི་ལ་དེ་མི་མང་ལ་ཆོས་གསུངས་དེ་འདྲས་གནང་གི་ཡོད་ཟེར་ར་སློབ་དཔོན་དབྱིག་གཉེན་དེ། དེ་ནས་ཕྱིས་སུ་སློབ་དཔོན་དབྱིག་གཉེན་དགུང་ལོ་བགྲེས་པོ་ཆགས་ཡོད་དུས་སྒང་ལ་བལ་ཡུལ་ལ་ཁོང་དགོངས་པ་རྫོགས་ས་གྲོངས་ས་དེ་བལ་ཡུལ་ལ་དགོངས་པ་རྫོགས་པ་རེད། སློབ་དཔོན་དབྱིག་གཉེན་དེ། ཕ་གི་བལ་ཡུལ་གྱི་འཕགས་པ་ཤིང་ཀུན་གྱི་རྒྱབ་ལོགས་དེ་ལ་མཆོད་རྟེན་མང་པོ་མ་ནི་ཡང་ག་རི་འདུག་སེ་འགྲོ་སོང་ནས་བོད་པའི་དགོན་པ་ཞིག་ཡོད་དེ། བོད་པའི་དགོན་པ་དེ་སྒང་ལ་ཡང་འདུག་སེ་ག་རི་མང་པོ་བཀག་ས་ཞིག་དེ་ནི་ཡར་སྒང་ལ་ཞིག་སོང་ན་མཆོད་རྟེན་མང་པོ་ཅིག་ཡོད། དེའི་ནང་ནས་མཆོད་རྟེན་ཆེ་ཤོས་དེ་སློབ་དཔོན་དབྱིག་གཉེན་གྱི་མཆོད་རྟེན་རེད། རྗེས་མ་ཁྱེད་རང་ཚོ་བལ་ཡུལ་ལ་འགྲོ་བ་ཡིན་ན་འོ་དེ་མཇལ་དགོས་ཏེ། སློབ་དཔོན་དབྱིག་གཉེན་དགོངས་པ་རྫོགས་ས་དེ་ས་ཆ་དེ་འདི་རེད། ག་རེ་བྱས་ནས་དགོངས་པ་རྫོགས་པ་རེད་ངས་ལབ་ཡས་དེ་དེ་ཡིན་འདུག་ད་ལྟ་ཅིག་ལོ་རྒྱུས་བཤད་པ་རེད་མ་གཏོགས་རྡོག་རྡོག་ངོ་མ་དེ། ག་རེ་བྱས་ནས་དགོངས་པ་རྫོགས་པ་རེད་ཟེར་དུས་སྒང་ལ། སློབ་དཔོན་དབྱིག་གཉེན་གྱིས་དེ་འདྲའི་སེམས་ཆོས་གསུངས་དེ་འདྲ་ཞིག་ཉི་མ་གཅིག་ཕྱི་ལོགས་ལ་ཕར་འཆམ་འཆམ་འདྲ་མཆོད་རྟེན་ལ་སྐོར་ར་བརྒྱབ་དེ་འདྲའི་ཕེབས་དུས་སྒང་ལ། ཕྱི་ལོགས་ལ་མི་དེ་འདྲས། སྟོད་ལ། སྟོད་ཐུང་སེར་པོ་ར་ཞིག་གྲྭ་པའི་སྟོད་ཐུང་སོང་འདྲ། དངོས་ལེན་སོང་འདྲ། སྨད་ལ། མཐོ་དམའ་དཀར་པོ། དེ་འདྲའི་གོན་ནས་ཞིང་ཁ་རྨོ་གླང་རྨོ་བསྡད་ཡོད་རེད། དེ་མཐོང་ཡོང་དུས་སྒང་ལ་སློབ་དཔོན་དབྱིག་གཉེན་དང་ཧང་སངས་སོང་། ཨ་ཙི་ད་སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་ཤག་སོང་ད། གྲྭ་པ་བླ་མ་ཚོ་ད་ཐོག་ཐུག་ཧབ་ལྟ་དུས་སྒང་གྲྭ་པ་བླ་མ་ཡིན་འདྲ་བོ་ཅིག་ཡང་འོང་ལྟ་གི་ན་མི་སྐྱ་ཡིན་འདྲ་བོ་འདུག་དེང་སང་ཅིག་དུག་ལོག་དཀར་པོ་དང་སེར་པོ་དེ་ཚོ་དམར་པོ་དེ་གྲྭ་པའི་གི་ཆས་དེ་གཞན་དག་མི་སྐྱའི་ཆས་མཉམ་དུ་མ་སྤྲད་ཟེར་དེ་རྒྱུ་མཚན་དེ་རེད་དེ། དེ་འདྲའི་སྤྲད་སོང་ན་བསྟན་པ་ལ་ཞེ་དྲག་ཉམས་སྨད་ནས་བསྟན་པ་ལ་གྱོང་རྒྱག་གི་ཡོད་དེ། སངས་རྒྱས་བསྟན་པ་ཉམས་པའི་རྟགས་རེད། སློབ་དཔོན་དབྱིག་གཉེན་གྱིས་འདི་གཟིགས་པ་རེད། འདི་གཟིགས་དུས་སྒང་ལ་རྡོ་རྗེ་རྣམ་འཇོམས་པའི་གི་ང་ཚོ་ཞལ་འདོན་སྐྱོར་ཡས་བརྗོད་པ། འདི་ཡི་གེ་སྒང་ནས་མར་མ་སྐྱོར་བ་བྱས་མ་གི་འོག་ནས་མགོ་གཞུག་ནས་ཡར་ཅིག་སྐྱོར་ནས་ཡི་གེ་ཁྲག་བཞག་ནས་དགོངས་པ་མྱ་ངན་རྫོགས་སོང་། ད་ང་བསྡད་ཀྱི་མེད་སོང་། རྡོ་རྗེ་རྣམ་འཇོམས་པའི་གཟུངས་འདི་ཁྲུས་ཀྱི་མ་གི་མཇུག་ནས་ཡར་སྐྱོར་ནས་ཡི་གེ་མགོ་དང་ལ་དེ་ནི་དགོངས་པ་མྱ་ངན་རྫོགས་སོང་། འོ་དེ་ནི་གང་ལྟར་སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་བཞག་ད་ལས་ངན་པ། གྲྭ་པ་བླ་མ་ཆོས་པ་འདྲ་བོ་རེ་ཅིག་འདུག་དེ་ཡིན་ན་ལ་ཞིང་ཁ་རྨོ་དགོས་ད། གྲྭ་པ་བླ་མ་ཚོ་ཞིང་ཁའི་ནང་ལས་ཀ་བྱེད་ཆོག་མ་རེད། གཅིག་གཅིག་སྒང་ལ་སྟོད་ཐུང་སེར་པོ་དང་དམར་པོ་གི་འོག་ལ་དཀར་པོ་དང་ལྗང་གུ་དང་ནག་པོ་དེ་འདྲའི་གོན་ཡོད་མ་རེད། འོ་དེ་འདྲའི་སྤྲད་ན་ཡག་པོ་ཡོད་མ་རེད། གཅིག་གྲྭ་པ་ཡིན་མདོག་མདོག་མི་སྐྱ་ཡིན་མདོག་མདོག་འདི་ཡག་པོ་མ་རེད་གསུངས་རེད། དེང་སང་དཀར་པོ་གོས་ཟེར་དུས་སྒང་ལ་དེ་འདོན་ཆུང་ལ་དེ་གོན་གི་འདུག་བ། དེ་ཚིག་དེ་ལོ་རྒྱུས་ལ་ནི་དེ་ཡོད་རེད། དེ་ལབ་ཡོང་དུས་ཁོང་ཚོ་ལ་ཕོག་གི་རེད་བ། ངས་ཟེར་ཕོག་ཡ་ཆེད་དུ་ལབ་གི་ཡོད་དེ་ངས། གང་ཡིན་ཟེར་ན་དེ་ཡག་པོ་རེད་མི་འདུག་བ། སློབ་དཔོན་དབྱིག་གཉེན་དེ་འདྲ་ཞིག་དགོངས་པ་རྫོགས་སོང་། ཧང་སང་ནས་ཨ་ཙི་སངས་རྒྱས་བསྟན་པ་མཐའ་ལ་ཐུག་ཚར་ཤག་ཟེར་ད། འུ་ཐུག་ནས་དེ་ཁོང་ཐུགས་ཕམ་ནས་དགོངས་པ་མྱ་ངན་རྫོགས་སོང་། འོ་དགོངས་པ་མྱ་ངན་རྫོགས་ནས་ཁོང་གི་སྐུ་གདུང་འདི་ཕ་གིར་ཕྱིན་ཕ་གིར་མཆོད་རྟེན་བརྒྱབ་པ་ཟེར་ཏེ་མཆོད་རྟེན་འདི་སློབ་དཔོན་དབྱིག་གཉེན་གྱི་ད་མཆོད་རྟེན་རེད། རྩ་ཆེན་པོ་རེད་དེ། འོ་འདི་ཡིན་དུས་སྒང་ལ་བོད་གངས་ཅན་ལྗོངས་ལ་ཡང་བླ་མ་གྲྭ་པ་ཚོ་དེའི་ནང་ནས་ད་བླ་མ་སེར་མོ་བ་ཚོ་ཞབས་བརྟན་ལ་གདན་འདྲེན་ཞུས། གདན་འདྲེན་ཞུ་དུས་སྒང་ནང་ལོགས་ལ་ཞབས་བརྟན་སྐྱོར་གི་སྐྱོར་གི་ལ་དེ་ནི་ཤ་ཚོན་པོ་ཁོ་ན་ཟ་བ་ཞིམ་ཐག་ཆོད་ཟ་ནས་སྙིང་རྗེ་སྤུ་ཙམ་ཡང་སྐྱེ་མེད་པ་ཁྱིམ་པ་མི་ན་བ་ལས་སྡུག་པ་ཐུག་སོང་། ང་ཏུ་རྫ་དཔལ་སྤྲུལ་རིན་པོ་ཆེ་དེ་གསུང་གི་འདུག་བ་དེ། ད་དེ་ཚོ་གྲྭ་པ་བླ་མ་ལ་བཀའ་བཀྱོན་རེད་འདུག་བསམ་སྟངས་དེ་གང་། འོ་དེ་ཡིན་ཙང་། ཤ་ཟ་ཡས་དེ་ཉེན་ཁ་ཚ་པོ་རེད་འདུག་བ། ཤ་ཟ་དང་སྲིན་པོ་མཆོད་གནས་སུ་བྱེད་པའི་སྐབས་ལ་བབ་པ་ཡིན། མདོར་ན་སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་པ་རེད་གསུངས་པ་ད། སངས་རྒྱས་ལ་མཐའ་ལ་ཐུག་པ་དེ་ཤ་ཟ་དང་སྲིན་པོ་མཆོད་གནས་སུ་བྱེད་པའི་སྐབས་ལ་བབ་པ་ཡིན། སྔོན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡང་འཁོར་ལོས་སྒྱུར་བའི་རྒྱལ་སྲིད་མཆིལ་མའི་ཐལ་བ་བཞིན་དུ་བོར་ཏེ་རབ་ཏུ་བྱུང་། སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ལ་བསམ་བཏང་གི་ཡིན་ན་ཁོང་འཁོར་ལོས་སྒྱུར་བའི་རྒྱལ་པོའི་གི་སྲས་རེད། ད་བསམ་བཏང་ཤོག་འཁོར་ལོས་སྒྱུར་བའི་རྒྱལ་པོ་ཅཀྲ་ཝརྟི་རཱ་ཛ། ད་དེ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་གང་ད་རྒྱལ་པོ་ད་ག་ཆུང་ཆུང་དེ་འདྲ་མ་རེད། དཔེར་ན་རྒྱ་གར་རྒྱལ་ཡོངས་ཀྱི་བདག་པོ་ཨ་ཤོ་ཀ་ལྟ་བུ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་ལ་ལབ་དགོས་རེད། ལུང་ཁུག་ཅིག་གི་རྒྱལ་པོ་ལ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་མིང་ཐོགས་ཀྱི་མ་རེད། དེ་ཚོ་ལ་རྒྱལ་པོ་རྒྱལ་པོ་ཟེར་གྱི་རེད་མ་གཏོགས། འོ་དེ་ཙང་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲའི་ཆོས་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ། ཁོ་རང་གི་ཡབ་དེ་ཤུ་དྷོ་ད་ན་ཟས་གཙང་མ་ཟེར་དོ། ཡབ་རྒྱལ་པོ་ཟས་གཙང་མ། ཟས་གཙང་མ་གི་སྲས་རེད་བ། འཁོར་ལོས་སྒྱུར་བའི་རྒྱལ་པོ་གི་རྒྱལ་སྲིད་དེ་འདྲའི་སྟོབས་ཆེན་པོ་ཡོད་རེད་དེ། རྒྱལ་སྲིད་དེ་གས་དེ་ཐམས་ཅད་མཆིལ་ལྷམ་ཕུད་པ་ནང་བཞིན་ཟེར་དུས་གང་ཇུས་ད་དུག་སུ་ཕུད་ནས་ཕར་གཡུག་པ་ནང་བཞིན་བྱས་ནས་རྒྱལ་སྲིད་ཐམས་ཅད་དེ་སྤངས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཕེབས་པ་རེད་བ་གསུངས་པ་དེ། འོ་དེ་འདྲས་རེད་མ་གཏོགས་དེ་ནི་ཁྱིམ་ལ་ཆགས་ནས་དེ་ནི་ག་ཟུག་རེད། ད་ག་རང་བསྡད་ཟ་ཡས་བཏུང་ཡས་དེ་ཚོ་ཡག་པོ་བསྡད་ས་དེ་ཚོ་ཡག་པོ་དེ་དེ་འདྲས་བྱས་གསུངས་མི་འདུག་བ་དེ། འོ་དེ་ཡིན་ཙང་དེ་བསམ་བཏང་དུས་གང་ལ་ཐལ་བ་བཞིན་དུ་བོར་ཏེ་རབ་ཏུ་བྱུང་། འཁོར་དགྲ་བཅོམ་པའི་ཚོགས་དང་བཅས་པ་ཐམས་ཅད་ལྷུང་བཟེད་དང་འཁར་གསིལ་བསྣམས་ཏེ་ཞབས་ཐང་དུ་བསོད་སྙོམས་ལ་ཕེབས་པ་ལས་ཏེ། སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་དགྲ་བཅོམ་པ་དང་། ཉན་ཐོས་པ་ལ་སོགས་པ་དེ་འདྲས་ཞབས་ཐང་ལ་ཕེབས་ནས་བསོད་སྙོམས་ལ་ཕེབས་ཀྱི་ཡོད་རེད་མ་གཏོགས། རྫིག་པོ་དེ་འདྲ་བྱས་ནས་ཤ་ཚོན་པོ་ཟ་དེ་ནི་ག་ཟུག་རེད། སྲིན་པོ་མཆོད་གནས་དེ་འདྲ་ཞུས་པ་ནང་བཞིན་རེད་མི་འདུག་ག་གསུངས་པ་དེ། བསོད་སྙོམས་ལ་ཕེབས་པ་ལས་རྟ་ཁལ་དང་དྲེའུ་སོགས་ཡོད་པ་ལྟ་ཅི། རྟ་ལ་ཁལ་བཀལ། རྟ་ཡི་སྒང་ལ་ཞོན། དྲེལ་སྒང་ལ་ཞོན། ཕར་ཚུར་འགྲོ་བ་དེ་འདྲའི་ག་བ་ལུགས་སྲོལ་ཡོད་མ་རེད་གསུངས། ད་སངས་རྒྱས་ཤཱཀྱ་ཐུབ་པ་ཁོང་འཁོར་དང་བཅས་པ་དེ་གའི་ཐམས་ཅད་ཞབས་ཐང་ལ་ཕེབས་ཀྱི་ཡོད། ཇུ་ཏ་ཡི་བཞེས་ཀྱི་ཡོད་མ་རེད། དོན་དག་དེ་རེད། ད་ང་ཚོ་ད་ཇུ་ཏ་གོན་དགོས་ར་མ་གོན་ན་ངའི་རྐང་པ་ལ་ཅིག་ཟུག་གི་རེད་བ། ཟུག་གི་རེད་བ་ད་འདུག་ཡོད་པ་ལྟ་ཅི། བཅོམ་ལྡན་འདས་ཉིད་ལ་ཆིབས་པ་ཞིག་ཀྱང་ཆིབས་རྒྱུ་མེད་པ་དེ་ཟེར། སངས་རྒྱས་བཅོམ་ལྡན་འདས་ཕར་ཚུར་ཞབས་ཐང་ལ་ཕེབས་དགོས་རྒྱུ་མཚན་ཅི་རེད། ཟེར་དུས་སྒང་ལ་ཨ་ཙི་སངས་རྒྱས་བཅོམ་ལྡན་འདས་སྐྱོ་བ་ལ་རྟ་ཅི་ཡང་ཞོན་ཡ་མི་འདུག་ཟེར། འདི་འདྲའི་ཐབས་སྐྱོ་པོ་དེ་འདྲས་མ་རེད། རྟ་ཞོན་ཡ་མེད་པ་འདི་ཐབས་སྐྱོ་དྲགས་ནས་རྟ་ཞོན་ཡ་མེད་པ་མ་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་རྒྱལ་སྲིད་ཐམས་ཅད་སྤངས་ནས་འགྲོ་བ་རེད། དེ་ལ་ཐབས་སྐྱོ་བ་ག་རེ་ཡོད་རེད། འོ་དེ་འདྲའི་ཐབས་སྐྱོ་ཙང་ནས་རྟ་ཅི་ལས་ཞོན་ཡས་མེད་པ་ཟེར་གི་དེ་འདྲའི་ཐབས་སྐྱོ་པོ་དེ་འདྲ་མ་རེད་ཟེར་བ་པས། བཅོམ་ལྡན་འདས་ཉིད་ལ་ཆིབས་པ་ཞིག་ཀྱང་ཆིབས་རྒྱུ་མེད་པ་དེ་སེམས་ཅན་སྡུག་ལ་གཏད་པ་ནང་པ་སངས་རྒྱས་པའི་ཆོས་ལུགས་མིན། སེམས་ཅན་ལ་ལྟོ་ཕོག་བཏང་ནས་རྟ་སྒང་ལ་ཞོན། ཕར་ཚུར་རྟ་གི་སྣ་ཁུག་ལ་དེ་ཐག་པ་བཏགས། དེ་རྟ་ཁ་ལ་ཐག་པ་བཏགས་གི་འདུག་དེ་ཕར་འཐེན་ཚུར་འཐེན་བྱེད་དུས་སྒང་ལ་ཁོ་ལ་དཀའ་ངལ་ག་ཚོད་ཡོད་ཀྱི་རེད། ཡར་མར་འཐེན་ནས་དེ་བ་ལ་རྨ་བཟོ་གི་ཀྱི་རེད་བ། འོ་དེ་འདྲས་ཡོད་དེ་གི་ཆོས་ལུགས་འོ་དེ་འདྲས་སྡུག་པོ་བཏང་གི་སེམས་ཅན་ལ་སྡུག་པོ་བཏང་ནས་རྟའི་སྒང་ལ་ཞོན་ནས་དེ་འདྲས་བཏང་གི་དེ་ནང་པ་སངས་རྒྱས་ཆོས་ལུགས་མ་རེད་གསུངས་རེད། མིན་པར་དགོངས་ནས་མ་ཆིབས་པར་ཡིན་གྱི། འོ་དེ་འདྲས་རྒྱུ་མཚན་དེ་ལ་ལྟོས་ནས་རྟ་སྒང་ལ་མ་ཞོན་པ་རེད་གསུངས་ད། ད་མེད་པ་མ་རེད་བ། གོང་མའི་རྒྱལ་སྲིད་པ་སྤངས་ནས་ཕེབས་པ། བཅོམ་ལྡན་འདས་ཐབས་སྡུག་ནས་རྟ་རྒན་ཞིག་ཆིབས་རྒྱུ་མ་རྙེད་པ་ག་ལ་ཡིན་ཟེར་ནས། ད་བཅོམ་ལྡན་འདས་ཐབས་སྐྱོ་པོ། དཔེ་མ་སྲིད་པའི་རྒྱུ་སྐྱོ་པོ། རྟ་རྒན་པོ་གཅིག་ལ་ཡང་ཞོན་རྒྱུ་མེད་དེ་འགས་དེ་འདྲའི་ཐབས་སྐྱོ་པོ་དེ་འདྲ་མ་རེད་བ་ཟེར་བ་དེ་ནི། མེད་ནས་ག་རེ་ཟེར་ན་དེ་ཚོ་ལ་སྡུག་པོ་མྱང་གི་འདུག་དེ་ཚོ་ལ་དཀའ་ངལ་དེ་ཡག་པོ་མ་རེད། དེ་ནང་པ་སངས་རྒྱས་ཆོས་ལུགས་དང་འགལ་བ་རེད་གསུངས། དེའི་རྒྱུ་མཚན་དེ་ལ་ལྟོས་ནས་རྟ་སྒང་ལ་མ་ཆིབས་པ་རེད་གསུངས་ཏེ། ད་ལྟ་རང་རེ་སེར་མོ་བ་རྣམས་གྲོང་ཆོག་སོགས་ལ་བྱོན་སྐབས་སུ། ད་ལྟ་ང་ཚོ་བླ་མ་སེར་མོ་བ་ཚོ་དེ་གྲོང་ཆོག་ལ་ཕེབས་དུས་སྒང་ལ། གྲོང་ཆོག་ཟེར་དུས་སྒང་ལ་གྲོང་པ་དེ་ཚོ་ལ་ད་ཞབས་བརྟན་ཕེབས་ཀྱི་འདུག་བ། དེ་འདྲའི་ཕེབས་པའི་སྐབས་ལ་བྱོན་སྐབས་སུ་གཡག་རྒན་རེ་རེ་སྣ་ཨ་ཡུ་ སྣ་ཨ་ལུང་བཞིན་དུ་ཕུག་ནས། དེར་སྔ་མའི་ཐག་པ་རྩུབ་ངེས་པ་རེ་དྲངས། འོ་དེར་ད་ང་ཚོ་བླ་མ་གྲྭ་པ་ཚོ་ཕར་ཚུར་གདན་འདྲེན་ཞུ་དུས་སྒང་ལ་བོད་ལ་ཡིན་ན། གཡག་གི་སྒང་ལ་ཞོན་ནས་ཕེབས་ཀྱི་ཡོད་རེད་བ། གཡག་སྒང་ལ་ཞོན་དུས་སྒང་ལ་གཡག་གི་སྣ་ཁུག་ལ་ཨི་ཁུང་ཕུག་དེ་ཐག་པ་བཏང་ནས་འཐེན་འགྲོ་གི་ཡོད་རེད་གསུངས་ད། དེ་འདྲས་ཁྲིད་ནས་དེ་སྡུག་པོ་བཏང་ནས་འགྲོ་གི་ཡོད། ད་གཡག་སྒང་ལ་ཞོན་ཕེབས་ཀྱི་ཡོད་རེད་གསུངས་ཏེ། འདིའི་ནང་ལ་སྣ་ཁུག་ནང་ལ་ཨི་ཁུང་ཕུག་ནས་ཐག་པ་དེ་ག་འདྲས་བསྡམ་དགོས་རེད། གཡག་གི་རྩེ་ཕུག་དེ་འདྲས་ཐག་པ་ང་ཚོའི་ལག་པ་དེ་འདྲས་བྱས་ན་སྡུག་ཆེ་ད་མ་བཟོ་བར་ལག་པ་ལ། འོ་དེ་འདྲས་རྩུབ་པོ་དེ་འདྲས་དེ་སྣ་ཁུག་ལ་བཏང་ནས་དེ་ནི་ཁྲིད་འགྲོ་གི་ཡོད་རེད། དེ་འདྲས་ད་འཐེན་གྱི་ཡོད་རེད་གསུངས་ཏེ། ཐག་པ་རྩུབ་ངེས་པ་རེ་དྲངས། དེའི་རྒྱབ་ཏུ་ཞོན་ནས་ཕྱག་གཉིས་ཀྱིས་ཤེད་ཕྱུང་སྟེ་ཐག་པ་འཐེན་རེས་ཀྱིས་ཟེར། འོ་ད་དེ་གཡག་དེའི་སྟེང་དུ་ཞོན། སྣ་ཁུག་ལ་དེ་ནི་ཐག་པ་བཏགས། ཐག་པ་དེ་རྩུབ་པོ་བྱས། འོ་དེ་འདྲས་ད་ནི་གཡག་དེའི་སྒང་ལ་འདུག་ཞོན་ཚར་བ་དང་ལག་པ་གཉིས་ཀྱིས་ཐག་པ་རེ་རེ་ཟིན། སྐབས་འགར་ཚུར་འགྲོ་གི་ན་ཚུར་འཐེན་གྱི་ཡོད་རེད། ཡང་ཕར་འཐེན་ན་ཕར་འཐེན་གྱི་ཡོད་རེད། དེ་རེས་ཁོའི་སྣ་ཁུག་ལ་ག་ཚོད་དཀའ་ངལ་འཕྲད་ཀྱི་རེད། ད་སོ་སོ་ལ་དེ་འདྲས་བྱས་ན་ག་ཚོད་ཡོང་ས་རེད། འདི་བསམ་བློ་བཏང་ནས་སྒོམ། སྙིང་རྗེ་སྒོམ་གསུང་ཡ་དོན་དག་དེ་རེད་དེ། འོ་ཡ། དེའི་རྒྱབ་ཏུ་ཞོན་ནས་ཕྱག་གཉིས་ཀྱིས་ཤེད་ཕྱུང་སྟེ་ཐག་པ་འཐེན་རེས་ཀྱིས། སྣ་ནང་དུ་དྲུད་པས་གཡག་རྒན་སྣ་ཡི་ན་ཚ་མ་བཟོད་པར་སྐོར་ལིང་བྱས་པ་ན་ཟེར། སྙིང་རྗེ། དེ་ནི་ཐག་པ་དེ་ཡར་མར་འཐེན་ཡོང་དུས་སྒང་ལ་སྣ་ཡི་ནང་ལོགས་ལ་ཐག་པ་རྩུབ་པོ་དེ་ཕར་ཚུར་འཐེན་ཡོང་དུས་སྒང་ལ་ད་གཡག་དེ་ལ་ཅིག་དཀའ་ངལ་ཆེ། ད་ན་ཚ་དཔག་ཏུ་མེད་པ་ཅིག་ཡོང་། དེ་བཟོད་མ་ཐུབ་ནས་ཚུར་འཐེན་ཡོང་དུས་སྒང་ལ་སྐོར་ར་ཡི་འདུག་སེ་ཕར་འགྲོ། དེ་ནི་ཁོ་མཉམ་དུ་ཐག་པ་འཐེན་ནས་ཚུར་སྐོར་ར་འགྲོ་མཁན་དེ་འདྲ་ཡོད་ས་རེད་དེ། འོ་དེ་འདྲས་ཡོང་གི་ཡོད་རེད། གཡག་རྒན་སྣ་ཡི་ན་ཚ་མ་བཟོད་པར་སྐོར་ལིང་བྱས་པ་ན། དེ་འདྲས་ད་ཚུར་ཏིས་འཐེན་པར་དེ་ནི་པུ་ར་སྐོར་ར་རྒྱག་ཡ་མ་རེད་དེ། མགྱོགས་པོ་མགྱོགས་པོ་ཐག་པ་དེ་མཉམ་དུ་སྐོར་ར་རྒྱབ་འགྲོ་གི་རེད། སྙིང་རྗེ། དེ་འདི་མ་བྱས་ན་ཁོ་ད་དུང་ཁོ་རང་ཕར་འཐེན་ག་ཞིག་ད་སྣ་ཁུག་ལ་མ་བཟོད་ཀྱི་རེད་བ། འོ་དེ་འདྲས་ཡོད་ནས་སྣ་ཡི་ན་ཚ་མ་བཟོད་པར་སྐོར་ལིང་བྱས་པ་ན་ཤེད་ཕྱུང་སྟེ་ལྕགས་རྒྱུན་གྱིས་བྲབས། དེ་འདྲས་སྐོར་ར་རྒྱབ་ཡོད་དུས་སྒང་ལ་ལམ་སང་ཁོ་རང་ཡང་ད་གཡག་དེ་ལ་ཁོ་ཡང་སྐོར་ར་རྒྱབ་སོང་། ངས་སྐོར་ར་རྒྱབ་ཡས་མེད། ང་ཁ་ཐུག་ཕར་འཐེན་ཡོད་ཚུལ་ཡང་རྡུང་གི་རེད་གསུངས་པ་རེད། འོ་དེ་འདྲས་རྡུང་། ལྕགས་རྒྱུན་གྱིས་བྲབས་ཟེར་དུས་ལྕགས་གཞུ་རེད་བ། ལྕགས་གཞུ་དེ་འདྲས་རྒྱུན་ཟེར་དེ། རྒྱུན་ཟེར་དེ་དེ་རེད་པ། པགས་པའི་གི་སྐུད་པ་དེ་འདྲས། ད་ཅིང་འབྲིང་པ་ལབ་སོང་ང་། འོ་དེ་འདྲས་པགས་པའི་སྐུད་པ་སོང་དེ་འདྲས། འོ་དེ་འདྲས་ཀྱིས་བྲབས་གཏོང་གི་རེད། དེར་འཕངས་ལ་ལྕགས་ཀྱིས་བྲབས་པའི་ན་ཚ་མ་བཟོད་པར་རྒྱུག་ཙ་ན་ཡང་སྣ་ནས་འཐེན། འོ་ད་དེ་འདྲས་པ་དེ་ཅིག་གར་སོང་རེད། དེར་འཕངས་ལ་ལྕགས་ཀྱིས་བྲབས་པའི་ན་ཚ་མ་བཟོད་པར། ད་དེ་འདྲས་རེ་རྡུང་ཡོང་དུས་སྒང་ལ་ད་ལྕགས་དེ་ལྕགས་ཀྱིས་ཅིག་རྒྱག་པ་སོགས་འདྲ་བྱས་བྱས་འདི་ལ་ཕར་ཐག་པ་དེ་ཚོ་བརྒྱུས། པགས་པའི་གི་ཐག་པ་བརྒྱུས་པ་དེ་འདྲས། འོ་དེ་འདྲས་བྱས་འབྲིང་པ་ཟེར་འདུག་དེ་འདྲས་རེ་རྡུང་ཡོང་དུས་སྒང་ལ་གཡག་དེ་ལ་ཡང་ན་ཚ་དཔག་ཏུ་མེད་པ་ཅིག་ཡོང་གི་ཡོད་ཀྱི་རེད་བ། དེ་ཡོང་དུས་སྒང་ལ་ཡང་ཏོག་ཙམ་ཤུགས་ཆེ་ཙམ་ཕར་རྒྱུག་འགྲོ་དགོས་རེད། མགྱོགས་སུ་རྒྱུག་གི་རེད། མགྱོགས་སུ་འགྲོ་ཡོང་དུས་སྒང་ལ་ཡང་མགྱོགས་སྣ་ཁུག་ཚུར་འཐེན་གྱི་ཡོད་རེད་གསུངས་རེད། ཕར་རྒྱུག་འགྲོ་དུས་སྒང་ལ། འོ་དེ་འདྲས། བྲབས་པའི་ན་ཚ་མ་བཟོད་པར་རྒྱུག་ཙ་ན་སྣ་ནས་འཐེན་ཟེར་ཏེ། ཕར་དེ་གཏོང་ཡོང་དུས་སྒང་ལ་ཏོག་ཙམ་མགྱོགས་པར་མགྱོགས་དུ་ཕྱིན་ནས་ཡར་འགྲོ་གི་རེད་བ། འགྲོ་ཡོང་དུས་ཡང་སྣ་ཁུག་དེ་ཚུར་འཐེན་ཡོང་གི་རེད། ད་ག་ཚོད་ཚ་གི་རེད་ད། ད་སོ་སོ་ལ་དེ་ག་ཚོད་བྱས་སོང་ན་དཀའ་ངལ་ག་ཚོད་ཡོང་གི་རེད། དེ་ལྟར་ཁོ་ལ་དཀའ་ངལ་འདུག་བསམ་པའི་སྣང་བ་ཙམ་ཡང་ཤར་གི་ཡོད་མ་རེད་གསུངས་ད། ཡར་སྣ་ཡི་ན་ཚ་མ་བཟོད་པར་བསྡད་ཙ་ན་ལྕགས་ཀྱིས་བྲབས། ཡར་འགྲོ་དུས་སྒང་ལ་ནི་སྣ་ཡི་ན་ཚ་དཔག་ཏུ་མེད་པ་ཡོད་རེད། བསྡད་སོང་ན་ཡང་ལྕགས་ཀྱིས་རྡུང་གི་ཡོད་རེད། འགྲོ་སོང་ན་ཡང་ལྕགས་ཀྱིས་རྡུང་གི་ཡོད་རེད། ད་ག་རེ་བྱེད་དགོས་ད། འོ་དེ་འདྲས་ད་ཁ་ནས་ནས་ལབ་ཐུབ་ཀྱི་ཡོད་མ་རེད། ང་ལ་མ་རྡུང་ད་ཟེར་ལབ་ཉེ་འདོད་པ་ཡོད་རེད། ལབ་ཤེས་ཀྱི་ཡོད་མ་རེད། ད་གཡག་གིས་ག་པར་ལབ་ཐུབ་རེད། དེ་གཉིས་རེས་མོས་ཀྱིས་སོང་སོང་བས་ལུས་ངལ་དུབ་དང་སྡུག་བསྔལ་དུ་གྱུར་སོ། ད་དེ་འདྲས་ད་གཉིས་སྐབས་འགའ་ལ་ཡར་ཤུགས་ཆེན་པོ་འགྲོ་དུས་སྒང་ལ་གཏོང་གི་ཡོད་རེད། སྣ་དེ་ཚུར་འཐེན་གྱི་ཡོད་རེད། མ་འགྲོ་ན་འདི་གཏོང་གི་ཡོད་རེད། དེ་གཉིས་ཀྱི་སྡུག་པོ་དེ་འདྲས་དཔག་ཏུ་མེད་པ་ཡོང་ནས་གཟུགས་པོ་ཐམས་ཅད་ཕར་ཐང་ཆད་ཆད་བར་དུ་ད་གཡག་དེ་དེ་འདྲས་འགྲོ་གི་རེད་གསུངས་རེད། ད་དེ་འདྲས་འགྲོ་ཡོང་དུས་སྒང་ལ། སྤུ་ཉག་མ་རེ་ནས་རྔུལ་ཐིགས་པ་རེ་བབས། ད་གཡག་གི་སྤུ་རེ་རེ་སྟེང་དུ་རྔུལ་ནག་གི་ཐིགས་པ་རེ་མར་ཟག་ཆོག་ཆོག་ཐིགས་རེ་ཟག་གི། ད་ཐང་ག་ཚོད་ཆད་ཡོད་ཀྱི་རེད། དེ་རྡུང་བཞག་པ་ལ་མ་རེད། དེ་ནི་སྣ་འཐེན་བཞག་པ་ལ་མ་རེད། ད་དེ་འདྲའི་སྡུག་པོ་བཏང་དགོས་རེད། རྐང་པས་ཀྱིས་རྡུང་བ་ལ་མ་རེད། ད་དེ་འདྲའི་སྡུག་པོ་དཔག་ཏུ་མེད་པ་མྱོང་ནས་གཟུགས་པོ་ཐམས་ཅད་ཐང་ཆད་ཆད་བར་དུ་གཡག་དེ་རྒྱུག་གི་ཡོད་རེད། སྤུ་ཐམས་ཅད་ཀྱི་སྟེང་དུ་རྔུལ་ནག་གི་ཐིགས་པ་རེ་རེ་མར་ཟག་གི་ཡོད། ད་དེ་འདྲའི་སྡུག་པོ་མྱོང་གི་ཡོད། ད་རྔུལ་ཐིགས་པ་རེ་ལྕེ་དོས་ཆར་ཙམ་དྲུད་དེ། ལྕེ་དོས་ཆར་ཙམ་ འཁྲུལ་ཏེ་འགྲོ་མི་ནུས་པར་དབུགས་ཧར་དྲག་འདོན་པའི་ཚེ། ལྕེ་དོའི་ཆར་ཙམ་བྲུས་ཏེ། ཡང་རེད་ད་ཁ་ནང་ལོགས་ལ་འདི་གར་བ་ལྕེ་ཡོད་སའི་ཁ་ཐུག་དེ་བ་ལ་ཡང་ད་ཐག་པ་འདི་བཏགས་གི་མེད་འགྲོ། འོ་དེ་འདྲ་ཡོད་པ་ཡིན་ན་ཡང་ད་དེ་ཚོ་གི་རྐྱེན་བྱས་ནས་དེ་ནི་ཕར་ཚུར་དབུགས་བཏང་མ་ཐུབ་པར་དཀའ་ངལ་དེ་ནི་འཕྲད་ཀྱི་ཡོད་རེད། དེ་འདྲའི་བར་ནི་དབུགས་ཤུགས་ཆེན་པོ་བཏང་ཡོང་དུས་གང་ན་ཁོས་དཀའ་ངལ་སོང་ནས་འཆི་གི་ཡོད་ས་རེད། འགྲོ་མི་ཐུབ་པར་དབུགས་ཧར་དྲག་འདོན་པའི་ཚེ། དབུགས་དེ་ཤུགས་ཆེན་དེ་འདྲའི་ཐང་ཆད་འདུག་ད་ཡག་དེ་དེ་འདྲའི་འགྲོ་གི་ཡོད་ཀྱི་རེད་བ། དེ་འདྲའི་འགྲོ་བའི་དགེ་རྩ་ལ་ད་དུང་ཡང་འདི་ལེགས་པར་མི་འགྲོ་བ་ཅི་ཡིན་སྙམ། ད་ཐང་ཆད་ནས་འགྲོ་ཐུབ་ཀྱི་ཡོད་མ་རེད། འུ་ཐུག་གི་ཡོད་རེད། གཟུགས་པོ་ཐམས་ཅད་རྔུལ་ནག་འཛག་གི་ཡོད་རེད། ཐང་ཆད་པ་རེད། ད་དབུགས་དེ། འདི་ཁ་ནས་མར་དབུགས་ཡར་མར་བཏང་དུས་གང་ལ་ངར་སྒྲ་ཅིག་ཤུགས་ཆེན་པོ་ཅིག་བྱས་ཡོང་དུས་གང་ལ་ཡང་ཁོ་འགྲོ་གི་མི་འདུག་བསམ་ནས་ཡང་རྡུང་གི་ཡོད་རེད་གསུངས་པ་རེད། ཡང་ཁོ་དེ་ཡང་འགྲོ་གི་མི་འདུག་བསམ་ནས་ཁོ་དེ་ལས་ངན་པ་འཁྲབ་གི་འདུག་བསམ་གི་ཡོད་རེད། འགྲོ་བ། མི་འགྲོ་བ་ཅི་ཡིན་སྙམ་སྟེ་ཞེ་སྡང་ལངས་ནས་ལྕགས་དབྱུག་པ་དེ་འཕངས་པ་འཕངས་ལ་བྲབས་ཟེར་ཏེ། ལྕགས་ཀྱི་དེ་ནི་ལྕགས་གཞུ་ཡོད་ར་འོ་དེ་ཐག་པ་དང་བཅས་པ་ཅིག་ཡང་གཏོང་གི་ཡོད་རེད་གསུངས་ཏེ། བརྡུངས་ནས་དེ་ཡང་ཞེ་སྡང་གི་ཤས་ཅུང་ཆེ་བས་དབྱུག་པ་དེ་དུམ་བུ་གཉིས་བྱས། ད་ཁོང་ཁྲོ་དཔེ་མ་སྲིད་ལངས་ནས་མི་དེ་ད་ཁོང་ཁྲོ་ལངས་ནས་བརྡུངས་ཡོང་དུས་གང་སྐབས་འགའ་ལ་ཁོ་རང་གི་ལྕགས་གཞུ་དེ་ཐག་པ་དེ་ཤིང་གིས་བཟོས་པ་ཡིན་ན་དེ་ཚོ་ཆག་འགྲོ་གི་རེད། ཆག་འགྲོ་དུས་གང་ད་རྩིག་པ་ཟ་ནས་རྡུང་གི་ཡོད་ཀྱི་རེད། དེ་འདྲའི་རྡུང་དེ་འདྲའི་ཆག་འགྲོ་གི་རེད། ཆག་འགྲོ་ད་ད་ཤིང་ལག་པ་ལ་འཁྱེར། དེ་ནི་བཙུགས་དགོས་རེད་ཡང་། གཡག་གང་མ་འགྲོ་ཡའི་ཆེད་དུ། དེ་འདྲ་བཙུགས་ཀྱི་ཡོད་རེད། དུམ་བུ་གཉིས་བྱས། དུམ་བུ་གཉིས་བྱས་པའི་ཆག་འཕྲོ་དེ་སྐེ་གསེབ་ཏུ་དྲངས། འོ་ད་ཆག་དེ་ཤིང་དང་ལྕགས་ཡིན་ན་ཁོ་ཆག་འགྲོ་དུས་གང་ཡང་སྐེད་པའི་གི་ཁ་ཐུག་དེ་བ་ལ་བཙུགས་ཀྱི་ཡོད་རེད་ཡང་། མ་འགྲོ་དུས་གང་ལ་མགྱོགས་པོ་འགྲོ་ཡའི་ཆེད་དུ་བཙུགས་ཀྱི་ཡོད་རེད། དྲངས་པས། རྡོ་དུང་ཞིག་བླངས། སྐེ་གསེབ་ཏུ་དྲངས། རྡོ་དུང་ཞིག་བླངས། སྒ་ཐོག་ནས་ཕྱིར་ལ་འཁོར་ཏེ་གཡག་རྒན་གྱི་ཚང་རལ་ལ་རྡུང་གིན་འགྲོ་བ་དེ་སྙིང་རྗེ་ཅུང་ཟད་ཀྱང་རྒྱུད་ལ་མ་སྐྱེས་པས་ལན་སོ། ད་འདི་རེད། རྡོ་དུང་ཞིག་བླངས་སོ། ད་འདི་རེད། ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཤིང་རིང་པོ་དེ་འདྲས་ད་ཁོ་ལག་པ་ལ་ཁའི་མདུང་གསུམ་དེ་འདྲས་ཡོད་ན་ཨོ་དེ་འདྲས་ཀྱིས་བླངས། དེ་ནི་དེའི་རྡུང་གི་ཡོད་རེད། ལག་པ་ལ་ཤིང་དེ་ཚོ་ཡོད་པ་དེ་ཁོའི་སྐེད་པ་དེ་བ་ལ་བཙུགས་ཀྱི་ཡོད་རེད། ཚང་རལ་ཟེར་དུས་གང་རྐུབ་ཡོད་ས་དེ་ཁ་ཐུག་ཏུ་བ་ལ་དེ་ནི་གཞུ་གི་ཡོད་རེད། རྒྱུག་པ་དེ། ཨོ་སྒོ་ཐོག་ནས་སྒ་ཐོག་ནས་སྒའི་སྟེང་དུ་ཁོ་རང་སྒའི་སྟེང་དུ་ཞོན་ཡོད་རེད། སྒ་ཐོག་ནས་ཕྱིར་ལ་འཁོར་ཏེ། ཕྱིར་ལ་འཁོར་ཏེ་གཡག་རྒན་གྱི་ཚང་རལ་ལ་རྡུང་གིན་འགྲོ་བ་དེ། ད་ཁྱེད་ཚང་མ་རང་། མི་སྤྱོད་པ་ངན་པ་དེ་འདྲ་རེད་དོ། གཡག་སྒང་འདུག་ཞོན་ཏེ་མདུན་ལ་ཕར་ཁ་མ་བལྟ་བ་བྱས་མར་རྒྱབ་ལ་ཕར་བལྟ་ནས་སྒ་ཐོག་ནས་ཕྱིར་ལ་འཁོར་ཏེ་ཟེར་འདུག་བ། འདུག་མར་ཁ་གྱེས་ཀྱི་མ་གི་རྐུབ་ཡོད་ས་དེ་ཁ་ཐུག་ལ་དེ་ནི་ཤིང་གིས་རྡུང་གི་ཡོད་རེད་ཡང་། འོ་དེ་འདྲས་རྡུང་ཡོང་དུས་གང་ལ་ཚང་རལ་རྡུང་གིན་འགྲོ་བ་དེ་སྙིང་རྗེ་ཅུང་ཟད་ཀྱང་རྒྱུད་ལ་མ་སྐྱེས་པས་ལན་ཡིན། འོ་དེ་འདྲས་རྡུང་སྟངས་དེ་ལ་ལྟ་གི་ཡིན་ན་ཁོའི་རྒྱུད་ལ་སྙིང་རྗེ་སྤུ་ཙམ་སྐྱེ་གི་མེད་པའི་རྟགས་རེད་འདུག་ཨ། ད་དེ་ཙ་ན་གཡག་རྒན་དེ་ལ་རང་ཡིན་པའི་བློ་ཞིག་ཤར། ད་འདུག་ས་ད་དངོས་གནས་སྒོམ་རྒྱབ་དུས་གང་ལ་གཡག་རྒན་དེ་སྡུག་པོ་ག་ཚོད་མྱང་གི་འདུག་དེའི་ས་ཆ་དེ་སྟེང་དུ་སོ་སོ་ཡོད་ན་ག་རེ་བྱེད་ཀྱི་ཡིན་པ། སྣ་ཁུག་ལ་ཐག་པ་བཀག་ན་ག་རེ་བྱེད་ཀྱི་ཡིན་པ། རྡུང་ན་རྒྱུག་པ་དེ་བཙུགས་ན་ག་འདྲས་བྱེད་ཀྱི་ཡིན་པ། ག་ཚོད་ཚ་གི་འདུག་འོ་འདི་སེམས་ལ་བཞག་ནས་ལྟ་ཟེར་བ་རེད། རང་ཡིན་པའི་བློ་ཞིག་ཤར། རང་གི་རྒྱབ་ཏུ་མི་ཐེག་པའི་ཁུར་ཆེན་པོ་ཞིག་ཁུར། སོ་སོའི་གི་ཁུར་མ་ཐུབ་ཡ་བཀྱག་མ་ཐུབ་ཡ་གི་དོ་པོ་ཆེན་པོ་ཅིག་སོ་སོའི་འདི་སྒང་ལ་སོ་སོའི་སྒང་ལ་བཀལ་བ་ནང་བཞིན་བསམ་བློ་ཅིག་གཏོང་དང་ཟེར་བ་རེད། སྣ་ཐག་པས་དྲངས། སྣ་ཁུག་ལ་ཐག་པ་ཅིག་བཏགས་དང་ཟེར། འཕང་ལྕག་གིས་བྲབས་ཟེར་དུས་སྒང་ལ་དེ་ནི་ལྕགས་ཀྱི་ཐག་པ་ཡོད་རེད་བ། ང་ཚོ་ལྕགས་གཞུ་ཡོད་རེད་བ། ལྕགས་གཞུ་དེ་འདྲའི་སོ་སོ་ལ་གཟུགས་པོ་ལ་དེ་འདྲའི་འཕངས་ཏེ་གཞུས་ཟེར་ཡོད་ད། དེ་འདྲའི་གཞུས་པ་དེ་འདྲའི་སོ་སོ་ལ་དེ་འདྲའི་བསམ་བློ་བཏང་། སོ་སོ་ཡིན་པ་དེ་སོ་སོ་ལ་མིས་དེ་འདྲའི་གཞུས་ན་ག་འདྲའི་ཡོང་ས་རེད་ལྟོས་དང་ཟེར། རྩིབ་མ་ཡོབ་ཆེན་གྱིས་བཅོམ་པའི་མདུན་རྒྱབ་དང་གཡས་གཡོན་ཐམས་ཅད་ན་ཟུག་ཚ་ཟུག་གི་ངང་ལ་སྐད་ཅིག་ཙམ་ཡང་ངལ་གསོ་ལོང་མེད་པའི་གྱེན་མཐོན་པོ་ལ་འཛེགས། འོ་ད་རྩིབ་མ་ཡོབ་ཆེན་ཟེར། ད་རྩིབ་མ་ཡོབ་ཆེན་ཟེར་དུས་ག་ན་དེ་རེད། དེ་ད་གཡག་གི་འདིའི་ཁ་ཐུག་དེ་གྲོད་ཁོག་ཁ་ཐུག་དེ་ལ་རྩིབ་མ་ཡོད་རེད་བ། རྩིབ་མ་ཁ་ཐུག་ལ་ཡ་གི་སྒ་དེ་བཏགས་ཡོད། སྒ་དེ་ཡ་ནི་མ་བྱས་ནས་མ་གི་གྲོད་ཁོག་མཉམ་དུ་ལ་སྒ་དེ་གཏུགས་སུ་བསྡམས་བཞག་སྟེ། ཡོབ་ཆེན་ཟེར་འདིར་ཏེ། དེ་འོག་དེ་ལ་རྐང་པ་སྤོ་ས་གི་དེ་ནི་གཅིག་ཡོང་གི་འདུག་བ་དེ་ལ། འོ་དེ་འདྲས་བཞག་དུས་གང་དེ་ནི་སྐབས་འགའ་ལ་ཡར་མར་འཐེན་ཡོང་དུས་གང་ལ་སྒ་དེ། ཏོག་ཙམ་འཐེན་ཡོང་དུས་གང་ལ་འདིའི་ཁ་ཐུག་དེ་ལ་འདི་ཡར་མར་སོང་ནས་དེ་ལ་རྨ་བཟོ་དགོས་ད། རྩིབ་མ་དེ་ཁ་ཐུག་ལ་འོ་འདི་ཟེར་གྱི་ཡོད་དེ། ད་དེ་འདྲའི་བསམ་བློ་བཏང་ན་ད་ཧང་སང་ཡ་རེད་བ། རྩིབ་མ་ཡོབ་ཆེན་གྱིས་བཅོམ་པས། མདུན་རྒྱབ་དང་གཡས་གཡོན་ཐམས་ཅད་ན་ཟུག་དང་ཚ་ཟུག་གི་ངང་ལ། མདུན་དང་རྒྱབ་དང་མདུན་ལ་ནི་གཏོང་གི་ཡོད་སྣ་ཁུག་ཡོད་རེད་བ། རྒྱབ་ལ་ནི་ཁོ་གི་དེ་འདྲའི་ལྕགས་གཞུ་གཞུ་གི་ཡོད་རེད། རྒྱབ་ལོགས་དེ་ལ་སྒ་སྒང་ལ་ཞོན་བསྡད་ཡོད་རེད། འོ་འདི་ཁ་ཐུག་འདུག་བ་ལ་གྲོད་ཁོག་འདི་ཁ་ཐུག་འདུག་བ་ལ་པགས་པ་ཡར་མར་པགས་ཐག་པ་དེ་ཡར་མར་འཐེན་ཡོང་དུས་སྒང་དེ་རྨ་བཟོ་གི་ཡོད་རེད། གཡས་གཡོན་ཐམས་ཅད་ནས་ན་ཟུག་དང་ཚ་ཟུག་གི་ངང་ལ་སྐད་ཅིག་ཙམ་ཡང་ངལ་གསོ་ལོང་མེད་པ། སྐར་མ་གཅིག་ཙམ་ངལ་གསོ་ལོང་ཡོད་མ་རེད། སོ་སོ་དེ་འདྲའི་འགྲོ་འགྲོ་བ་དེ་ན་ཐང་ཆད་ཀྱི་རེད་བ་དེ་ནི། ཡང་དེ་ལ་ནི་སྐར་མ་གཅིག་གི་ངལ་གསོ་ལོང་ཡོད་མ་རེད། འོ་དེ་ནི་ཡར་འགྲོ་ནས་གྱེན་མཐོན་པོ་ལ་ཡར་འཛེགས་ཐུར་ཟབ་མོ་ལ་བབས། སྐབས་འགའ་ལ་གྱེན་མཐོན་པོ་ལ་ཡར་འཛེགས་སྐབས་འགའ་ལ་མར་བབས་འགྲོ་གི་རེད། ཆུ་ཆེན་པོ་ལ་འབོག་ཐང་ཆེན་པོ་ལ་བགྲོད། འོ་ཐང་ཆེན་པོ་དེ་ནི་གི་ཟས་ཁམ་གཅིག་ཀྱང་ཟ་ལོང་མེད་པར། ད་ནང་ནམ་ལངས་ནས་དོ་དགོང་ཉི་མ་དམར་ཐག་མ་ཆད་བར་དུ་མི་སྡོད་བཞིན་དུ་འགྲོ་དགོས་བྱུང་། ད་རུང་ཞོགས་པའི་ནམ་ལངས་ནས་དགོང་མོ་ས་མ་རུབ་ཀྱི་བར་དུ་འོ་འགྲོ་འགྲོ་བ་དེ་གར་ཁོ་རང་དེ་ཡ་གི་སྒང་ལ་ཟ་གི་རེད། འོ་ད་གཡག་དེ་ལ་ནི་དེ་འདྲ་སྤྲད་ཀྱི་ཡོད་མ་རེད། ད་དེ་ལ་ནི་སྤྲད་ཀྱི་ཡོད་མ་རེད། འོ་དེ་འདྲའི་སྡུག་པོ་མྱངས་རེད། དེ་ལ་དཀའ་ཚེགས་དང་ངལ་དུབ་ཅི་ལྟ་བུ་ཞིག་ཡོད། ན་ཚ་དང་བཀྲེས་སྐོམ་ཅི་ལྟ་བུ་ཞིག་མྱོང་སྙམ་ནས་སྡུག་བསྔལ་རང་ཐོག་ཏུ་བླངས། འོ་དེང་སང་ཁོ་ལ་ངལ་དུབ་དཀའ་ངལ་ག་ཚོད་འདུག་ན་ཚ་ག་ཚོད་མྱོང་གི་འདུག་འོ་གྲོད་ཁོག་ག་ཚོད་ལྟོགས་ཀྱི་ཡོད་རེད། འོ་དེ་འདྲས་ལ་བསམ་བློ་བཏང་ནས་འདི་སོ་སོའི་སྟེང་དུ་ཡོང་ན་ག་འདྲས་འདུག་སྡུག་བསྔལ་དེ་ལ་བསམ་བློ་གཏོང་ད་ཟེར་བ། སྙིང་རྗེ་དྲག་པོ་ཤས་མི་བཟོད་པ་ཞིག་མི་སྐྱེ་བའི་ཐབས་མེད། འོ་ད་དེ་འདྲས་ལ་དངོས་གནས་ད་སྙིང་རྗེ་མི་སྐྱེ་བའི་ཐབས་ཡོད་མ་རེད། སྙིང་རྗེ་སྐྱེ་ཐག་ཆོད་སྐྱེ་གི་རེད། སོ་སོ་དེའི་སྟེང་དུ་ཡོད་ན་ག་ཚོད་ཡོང་ས་རེད། འདི་བསམ་བློ་གཏོང་ཟེར། དེ་བཞིན་དུ་སྤྱིར་བླ་མ་དང་སེར་མོ་བ་ཞེས་བྱ་བ་རིས་མེད་པའི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་ཡིན་པ་ལ་ཟེར། བླ་མ་སེར་མོ་བ་དེ་ཚོ་ནི་སེམས་ཅན་ཐམས་ཅད་ཀྱི་སྐྱབས་མགོན་དཔུང་། འོ་རྟེན་འབྲེལ་རོགས་པ་བྱེད་མཁན་རེད། ང་ཚོ་ལ་བྱིན་རླབས་སྩལ་མཁན་དེ་རེད་བ། འོ་དེ་འདྲས་ཡིན་རེད་དེ། རང་ལ་བཟའ་བཏུང་དང་འབུལ་བ་བྱས་པའི་ཡོན་བདག་དེ་རང་ཕྱོགས་སུ་སོང་ནས་དེ་ལ་སྲུངས་ཤིག་དང་སྐྱོབས་ཤིག་ཟེར་ཞིང་དབང་བསྐུར་དང་བྱིན་རླབས་བྱས། ད་བླ་མ་ཚོ་ག་རེ་ཡོད་རེད། ཟ་ཡས་བཏུང་ཡས། རྒྱུ་ནོར་ལོངས་སྤྱོད་འབུལ་མཁན་ཚོ་སྦྱིན་བདག་ཚོ་རེད་བ་ཟེར་བ་རེད། སྦྱིན་བདག་ཚོ་དེ་འདྲས་ཕུལ་ཡོང་དུས་སྒང་ལ་དེ་ནི་སོ་སོ་ལ་སྦྱིན་བདག་ཡག་པོ་སྤྲད་མཁན་དེ་འདྲས་ཡོད་ན་ད་ཁོ་ལ་སྲུང་སྐྱོབ་བྱེད། ཁོ་ལ་རོགས་པ་བྱེད། ཁོ་ལ་སྲུང་སྐྱོབ་བྱེད། འོ་དེ་འདྲས་ཤུགས་ཆེན་པོ་གནང་གི་རེད་བ་ཟེར། ད་སོ་སོ་ལ་འབུལ་བ་མ་རྒྱག་མཁན་དེ་ལ་དེ་ནི་ཁོ་ལ་སྲུང་སྐྱོབ་བྱེད་ཡ་ཅིག་ད་ག་བ་ག་བ་སྲིད་པ་རེད་ད། ཡོན་བདག་དེ་རང་ཕྱོགས་སུ་སོང་། ཡོན་བདག་སོ་སོ་ལ་སྦྱིན་བདག་ཡག་པོ་དེ་ནི་སོ་སོའི་ཕྱོགས་ཡིན་བསམ། དེ་ལ་སྲུངས་ཤིག་དང་སྐྱོབས་ཤིག་ཟེར་ཞིང་དབང་བསྐུར་དང་བྱིན་རླབས་བྱས། ཁོ་ལ་སྲུང་དགོས་ཀྱི་འདུག་ཁོ་སྐྱོབ་དགོས་ཀྱི་འདུག་ཟེར་ནས་དབང་བསྐུར་དགོས་ཡོད་རེད། བྱིན་རླབས་གནང་གི་ཡོད་རེད། ལས་ངན་གྱི་རྒྱུས་འཕངས་པའི་ལུས་ངན་བླངས་པའི་ཡི་དྭགས་དང་འབྱུང་པོ་གདོན་བྱེད་ཀྱི་འདྲེ། འདྲེ་དེ་གཤེད་ཕྱོགས་བཟུང་སོང་། ད་ལས་ངན་པ་བསགས་བསྡད་མཁན་ལས་ངན་པའི་གི་དབང་དུ་ཤོར་བསྡད་མཁན་སེམས་ཅན་ཡི་དྭགས་དེ་འདྲ་ཡོད་རེད། འབྱུང་པོ་དེ་འདྲ་ཡོད་རེད། འདྲེ་ཡོད་རེད། གནོད་པ་སྐྱེལ་མཁན་དེ་འདྲ་ཡོད་རེད། དེ་ཚོ་ནི་གཞན་གྱི་ཕྱོགས་ཡིན་བསམ་ནས་ཁོང་ཚོ་ལ་སྡུག་རུས་ངན་ཚད་གནང་གི་ཡོད་རེད་ད། གཞན་ངོ་མ་བྱས་ན་སེམས་ཅན་ཐམས་ཅད་གཅིག་རེད་བ་གསུངས་པ་རེད། གཤེད་ཕྱོགས་བཟུང་སོང་། དེ་ལ་ཞེ་སྡང་སྐྱེས་ཏེ་སོད་སོད་དང་རྒྱོབ་རྒྱོབ་ཟེར་ནས་རྡུང་རྡེག་གི་སྟངས་ཀ་སྟངས་ཀ་བྱས་ཟེར། འོ་དེ་ཚོ་རྡུང་ག་སོ་རེད། སོད་སོད་དང་རྒྱོབ་རྒྱོབ་ལ་སོགས་པ་ཁོང་ཚོ་གནོད་པ་སྐྱེལ་ཡ་རྐྱང་རྐྱང་མ་གཏོགས་གཞན་གང་ཡང་གནང་གི་མི་འདུག་ཟེར་གོ་རེད། ལྷ་འདྲེ་གནོད་བྱེད་དེ་གསོད་རྒྱུ་དང་རྡུང་རྒྱུ་ཞིག་ཏུ་འཛིན་པ་དེ་ཡང་རང་རྒྱུད་ཆགས་སྡང་གི་དབང་དུ་ཤོར་ནས་ས། སྙམ་པའི་སྙིང་རྗེ་ཆེན་པོ་མ་སྐྱེས་པས་ལན་ཟེར། འོ་དེར་ད་ལྷ་དང་འདྲེ་གནོད་བྱེད་དེ་ཚོ་ཐམས་ཅད་དེ་གསོད་རྒྱུ་དང་རྡུང་རྒྱུ་ཞིག་ཏུ་འཛིན། འདི་གའི་ཐམས་ཅད་དེ་ཕར་མེད་པ་བཟོ་ཡ་རྩ་མེད་དུ་བཏང་ཡ་ཡིན་པ་འདྲ་བོ་དེ་བསམ་བློ་བཏང་། འོ་དེ་འདྲས་བཏང་ནས་ཁོང་ཚོ་ལ་དེ་ནི་ག་སོ་རང་རྒྱུད་ལ་ཆགས་སྡང་གི་དབང་དུ་ཤོར་ཏེ་སོ་སོའི་རྒྱུད་ལ་འདོད་ཆགས་ཞེ་སྡང་གི་དབང་དུ་ཤོར། འདིའི་དབང་དུ་ཤོར་ནས་སོ་སོའི་ཕྱོགས་དེ་ལ་ཆགས་གཞན་གྱི་ཕྱོགས་ལ་སྡང་། འོ་དེ་འདྲའི་སྙམ་པའི་དེ་སྙིང་རྗེ་མི་སྐྱེ་བའི་རྟགས་རེད་གསུངས་ཏེ། དེ་ལེགས་པར་བརྟགས་ན་ཡོན་བདག་ལས་ཀྱང་གནོད་བྱེད་དེ་སྙིང་རྗེ་སྐྱེ་ཟེར། འོ་དེ་ཙང་ཡག་པོ་བསམ་བློ་བཏང་གིན་ན་ཡོན་བདག་སོ་སོ་ལ་རོགས་པ་བྱེད་མཁན་སྦྱིན་བདག་ལས། འོ་ལྷ་འདྲེ་མི་སྡུག་པ་སྡུག་པོ་ཅན་འོ་དེ་ཚོ་ལ་དེ་ནི་སྙིང་རྗེ་སྐྱེ་སའི་ཡུལ་ངོ་མ་དེ་ཚོ་རེད་བ། འོ་ཚོ་དེ་འདྲའི་སྐྱེ་གི་ཡོད་མ་རེད། སོ་སོ་ལ་ཡག་པོ་བྱེད་མཁན་དེ་ཚོ་ལ་སྙིང་རྗེ་སྐྱེ་གི་ཡོད་རེད། སོ་སོ་ལ་སྡུག་ཅག་བྱེད་མཁན་ཚོ་ལ་ཁོང་ཁྲོ་ལངས་ཀྱི་ཡོད་རེད། འོ་དེ་ཡིན་ཙང་དཔེ་དེ་ག་ཆོས་གོ་ནོར་ཐེབས་པ་རེད། གོ་བ་ལོག་པ་ནང་བཞིན་གནང་གི་ཡོད་རེད། འོ་དེ་འདྲས་བྱེད་ཀྱི་འདུག་ཟེར། ད་དེ་རིང་སང་སེར་མོ་བ་དང་གྲྭ་པ་བླ་མ་ཚོ་དེ་འདྲས་གནང་མཁན་མང་པོ་འདུག་གསུངས། ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ང་ཚོ་གྲྭ་པ་བླ་མ་ལ་བཀའ་བཀྱོན་གནང་གི་ཡོད་རེད། འོ་ཡ། ལེགས་པར་བརྟགས་ན་ཡོན་བདག་ལས་ཀྱང་གནོད་བྱེད་དེ་སྙིང་རྗེ་སྟེ། གནོད་བྱེད་ཀྱི་ལྷ་འདྲེ་དེ་ལས་ངན་གྱི་རྒྱུས་འཕངས། ལུས་ངན་གྱི་ཡི་དྭགས་སུ་སྐྱེས་ཟེར། གནོད་པ་སྐྱེལ་མཁན་གྱི་ལྷ་འདྲེ་དུག་གསུམ་དེ་གས། བདུད་ལ་སོགས་པ་དེ་ཚོ་ནི་ལས་ངན་པའི་དབང་གིས་རྒྱུ་གཅིག་བསགས། དེའི་རྐྱེན་བྱས་ནས་འཕངས་བཞག་པའི་གི་འབྲས་བུ་རེད། ཡི་དྭགས་དེ་ཚོ་ལུས་ངན་པ་བླང་ཡ་དེ་ཚོ་ཡི་དྭགས་སུ་སྐྱེ་གི་འདུག་འདི་ཡང་སྐྱེ་བ་སྔོན་མ་སེར་སྣ་བྱས་པའི་རྒྱུ་རྐྱེན་ལ་ལྟོས་ནས་དེ་ལ་སྐྱེས་པ་རེད། ན་ཚ་དང་འཇིགས་སྐྲག་གི་སྣང་བ་དཔག་ཏུ་མེད། ཁོ་ཚོ་ལ་ན་ཚ་ཡོད་རེད། འཇིགས་སྐྲག་དུས་དང་རྣམ་པ་ཀུན་ཏུ་འཇིགས་སྐྲག་གི་ངང་དུ་བསྡད་དགོས་ཐུག་གི་ཡོད་རེད། རྟག་ཏུ་བཀྲེས་སྐོམ་དང་ངལ་དུབ་ཁོ་ན་ལ་སྤྱོད། འོ་ད་ཟ་ཡས་བཏུང་ཡས་ཁྱོན་ནས་མེད་པ་ཁ། བཀྲེས་པ་དང་སྐོམ་པའི་སྡུག་བསྔལ་ཁོ་ན་ལ་སྤྱད་ནས་ག་དུས་ཡིན་ནའི་དཀའ་ལས་བརྒྱབ་བསྡད་མཁན་ཞིག་རེད། སྣང་བ་ཐམས་ཅད་དོག་པར་འཆར་རྒྱུ། ཞེ་སྡང་དང་གདུག་རྩུབ་ཆེ་བས་ཤི་མང་དང་དམྱལ་བར་འགྲོ་བ་མང་བས་དེ་ལ་སྙིང་རྗེ་བ་སུ་ཡོད་ཟེར། དེང་སང་ཡི་དྭགས་དང་ལྷ་འདྲེ། དེ་ཚོ་ལས་ངན་པ་དེ་ཚོ་ཚང་མ་ལས་ངན་པའི་དབང་གིས་དེ་ཚོ་ལ་སྐྱེ་བ་ལེན་པ་རེད་བ། ཁོ་ཚོ་ད་ལྟོ་ལས་ངན་པ་རྐྱང་རྐྱང་བསགས་ཀྱི་ཡོད་རེད། ཤི་མ་ཐག་ཏུ་དམྱལ་བ་ལ་མར་འགྲོ་མཁན་མང་ཆེ་བ་འདི་འདྲས་རེད། དེ་ཁོ་ཚོ་ལ་སྙིང་རྗེ་སྐྱེ་དགོས་མི་འདུག་གས་གསུངས་པ་དང་། ཡོན་བདག་དེ་ལ་ན་ཚ་དང་ཟུག་རྔུ་སྐྱེས་ཀྱང་དེ་ལས་ངན་མཛད་པ་མ་གཏོགས་ལས་ངན་མི་གསོག་གནོད་བྱེད་ཀྱི་བསམ་ངན་གྱིས། གནོད་བྱེད་ཀྱི་བསམ་ངན་གྱིས། མནན་ལ་གནོད་པ་བྱེད་པའི་ལས་ངན་གྱི་རྒྱུས་ངན་སོང་གི་གཏིང་དུ་འཕེན་པ་ཡིན། ཡང་རེད། ད་ཡོན་བདག་དེ་ལ་ན་ཚ་དང་ཟུག་རྔུ་སྐྱེས་ཀྱང་དེས་ལས་ངན་མཛད་པ་མ་གཏོགས། དཔེར་ན་ཡོན་བདག་སྦྱིན་བདག་དེ་འདྲ་ཡོད་རེད་བ། སྦྱིན་བདག་དེ་ཚོ་ལ་སྐབས་འགའ་ལ་ན་ཚ་དང་ཟུག་རྔུ་དེ་འདྲ་ཡོང་དུས་གང་ན་ཁོ་ཚོས་ག་རེ་ཟེར། ལས་ངན་པ་ངན་པ་བསགས་བཞག་པ་དེའི་རྐྱེན་བྱས་ནས་ད་ལྟ་མི་ལུས་རིན་པོ་ཆེ་འདི་སྐབས་སུ་ཁོས་ཆོས་བྱེད་ཀྱི་ཡོད་རེད། སྦྱིན་བདག་ཅིག་བྱས་ནས་དེ་ནི་ཡག་པོ་རོགས་པ་བྱེད་ཀྱི་ཡོད་རེད། དེའི་རྐྱེན་བྱས་ནས་སྔན་མ་གི་ལས་ངན་པ་བསགས་པ་དེ་ཚོ་ཟད་འགྲོ་གི་ཡོད་རེད། ཟད་འགྲོ་གི་ཡོད་རེད། ཡག་པོ་རེད་བ་གསུངས། ད་སྙིང་རྗེ་སྐྱེ་སའི་ཡུལ་ངོ་མ་དེ་འདི་རེད་མི་འདུག་བ། སྙིང་རྗེ་སྐྱེ་སའི་ཡུལ་ངོ་མ་དེ་ཚོ་ལྷ་འདྲེ་ཡི་དྭགས་འདི་ཚོ་རེད་འདུག་བ། འོ་ཁོ་ཚོ་སྡུག་པོ་མང་ང་མྱང་གི་འདུག་བ། ལས་ངན་པ་ཡི་བསགས་གི་འདུག་བ། ད་དུང་དེ་བསགས་ནས་དམྱལ་བ་ལ་མར་ལྷུང་ཡའི་རྒྱུ་བྱེད་ཀྱི་འདུག་བ། སྦྱིན་བདག་དེ་ཚོ་ཡིན་ན། ད་ལས་ངན་པ། སྐྱེ་བ་སྔོན་མ་ལས་ངན་པ་བྱས་བཞག་པ་དེ་གིས་ད་ལྟ་ཁོས་སྦྱིན་བདག་མཛད་ཀྱི་ཡོད་རེད། ཡག་པོ་རེད་བ། ཡག་པོ་བྱས་ནས་ད་ལས་ངན་པ་ན་ཚ་སྡུག་བསྔལ་དེ་འདྲ་བྱུང་བ་ཡིན་ན་ལས་ཟད་འགྲོ་གི་ཡོད་རེད། ཡག་པོ་རེད་དེ། འོ་འདི་གསུང་གི་ཡོད་དེ། ལས་ངན་མཛད་པ་མ་གཏོགས། ལས་ངན་མི་གསོག་གནོད་བྱེད་དེ་བསམ་ངན་གྱིས་མནན་ལ་གནོད་པ་བྱེད་པ་ལས་ངན་གྱི་རྒྱུས་ངན་སོང་གི་གཏིང་དུ་འཕེན་པ་ཡིན། འོ་ད་ལས་ངན་པ་བསགས་ཀྱི་ཡོད་མ་རེད་དེ། ད་ལས་ངན་པ་བསགས་མཁན་དེ་སུ་རེད་འདུག་ཟེར་དུས་གང་ན་གཞན་ལ་གནོད་པ་སྐྱེལ་གྱི་ཀུན་སློང་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་ཤོར་ནས་གཞན་ལ་གནོད་པ་སྐྱེལ་བསམ་བློ་དེ་འདྲའི་འཁོར་གྱི་འདུག་ན་ནི་དེ་ལས་ངན་པ་བྱེད་ཀྱི་ཡོད་རེད། འོ་དེ་འདྲའི་ལས་ངན་པ་བྱེད་མཁན་དེ་འདྲ་ཡོད་ན་ནི་ངན་སོང་གི་གཏིང་དུ་མར་བྱས་ནས་ངན་སོང་ལ་ལྷུང་ཡས་ཀྱི་རྒྱུ་དེ་འདྲ་བསགས་ཀྱི་ཡོད་རེད། འདི་མིན་པ་བྱས་ལས་དེ་སེམས་རྣམ་དག་གི་སྒོ་ནས་དེ་ནི་རྒྱུ་དགེ་བ་སྒྲུབ་ཀྱི་ཡིན་ན་ནི་དེ་ཚོ་གི་ག་རེ་ཟེར་ངན་སོང་གི་གཏིང་དུ་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་གསུངས། དེས་ན། ཨ་ཡ་ད་ངས་དེ་མཚམས་ཅིག་བཞག་དགོས་འདུག་འོ་ད་དེ་བཞག་ན་ཡང་འགྲིག་ས་རེད། དེས་ན་རྒྱལ་པོ་ཐབས་ལ་མཁས་པའི་སྙིང་རྗེ་དྲག་ཤུལ་དང་མངོན་རྗེས་འོ་ད་ཁྱིམ་དུ་འདི་གང་ལ་ངན་སོང་གི་གཏིང་དུ་འཕེན་པ་ཡིན། དེ་བཞག་ན་ད། ཨ་ཡ་ད་དེ་ལྟར་དགེ་བའི་རྩ་བ་བསགས་བྱ་གང་པོ་དེ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།